རེ་ད་ད་ལྟ་ཁྱེད་རང་ཚོ་གསན་མཁན་རྣམ་པ་ཚོ་ལ་ངས་དེ་གནས་ཚུལ་ཕུལ་ཞིག་ཞུ་ཡས་འདོད་པ་རེ་བྱུང་། དེ་ག་རེ་ཡིན་ཞུས་ན། ད་ལྟ་འདིའི་ནང་ལ་ཡོད་པའི་ད་ལྟ་ག་རེ་ཟེར་ངས་རྣམ་འགྲེལ་ཐོག་ནས་ཅིག་བཤད་བཞག་བཞག་རོགས་དེའི་ཐོག་ལ་ཐོག་མའི་ཡོང་རྐྱེན་འདྲ་པོ་བསྟན་ཚུལ་ཞུས་ན་བསམ་ས་དྲན་སོང་། འདི་ག་རེ་ཟེར་ན་ཐོག་མ་ད་ག་རེ་ཞུ་དགོས་རེད། ང་ཚོ་དེ་དཔེ་ཁྲིད་ཡིན་ན་སྲིད་དུ་གང་ཅི་ངས་དཔེ་ཆ་རེ་ཀློག་ག་བྱས་ཨ་ནི་ངོ་མ་ཆོད་པ་བྱས་ཅིག་ཀློག་ག་ཀློག་ག་བྱེད་ཀྱི་ཡོད་རེད། འོ་དེའི་སྐབས་ལ་ཁོ་ཚོ་དེ་འདྲའི་ཁ་ཤས་ཡིན་ད་ང་ཚོ་དེ་སྒྲ་འཛིན་འཁོར་ལོ་དེ་འདྲ་འཁྱེར་བྱས་བཅུག་མཁན་དེ་འདྲ་བྱུང་སོང་། དེའི་སྒང་ལ་ནི་ང་རང་བསམ་བློའི་ནང་རྩ་ནས་ད་ལོ་ཁ་ཤས་སྔོན་ལ་རེད། དེ་འདྲའི་བཟོ་གི་ཡོད་འགྲོ་བསམ་པའི་བསམ་བློ་ཡང་གང་ཡང་མ་བྱུང་། ཁྱོན་གཞན་དོ་སྣང་ཁོ་རང་མ་བྱུང་། ག་རེ་རེད། ང་རའི་བསམ་བློའི་ནང་ལ་ད་ཕལ་ཆེར་ཁོ་རང་ཚོ་ཕ་གི་ཤག་ལ་ཕྱིན་སོང་ཉན་ཡན་ཡིན་པ་རེད་བསམ། དེ་རང་རང་མ་གཏོགས་ག་གེ་དོ་སྣང་མ་བྱུང་། ཡིན་ན་ཡང་ད་ཁོ་ངའི་རྣམ་འགྲེལ་ཐོག་ལ་ཅིག་ཀློག་ཡ་རེད་དེ་ལོ་ཁ་ཤས་རེད་འདུག་སེ་ཀློག་པ་རེད། ཡིན་ན་དེ་བར་སྐབས་ཅིག་ནས་ལོ་ཕལ་ཆེར་གཉིས་གསུམ་ཅིག་སྔོན་ཙམ་ཞིག་ལ་ཡིན་པ་འདྲ། འདི་ཅིག་ལ་ནི་ངས་སྔ་མ་ཚར་རེ་ཚར་རེ་ལབ་ཤག་མང་པོ་ཞིག་དཔེ་མཛོད་ཅིག་ནང་ནས་ནི་དེ་ཚུར་རུག་རུག་བཟོས་བྱས་དེ་ང་ཚོ་དེ་སྒྲ་འཛིན་ཐག་པའི་ནང་ལ་བཅུག་ནས་ད་ག་རེ་བཟོ་རེད། ཅིག་ཚོང་སྒྱུར་ཡིན་ན་ཚོར་བ་དེ་འདྲ་བྱས་ཡོད་ས་རེད། དེ་ནི་བར་སྐབས་ཅིག་ལ་ད་ལྟ་ང་ཚོ་དེ་ད་ག་རེ་ཟེར་སི་ཌི་ཡིན་ན་ཅེས་ཟེར་འདུག་ད་དོན་དག་ལ་འོད་སྡེར་སི་ཌི་འོ་དེ་འདྲས་ཅིག་ནང་ལ་བཅུག་བྱས་གང་བྱས་ཡང་བསྐྱར་ཕ་གིའི་ཕར་ཚུར་ཚོང་སྒྱུར་ཟེར་བ་རེད་ག་རེ་ཟེར་དེ་འདྲས་རེ་བྱས་བྱས་ནས་ཅིག་བྱས་པ་ཡིན་པ་འདྲ། དེ་ང་རང་དེའི་སྐབས་དེ་ལ་ནི་ཁྱོད་བཞིན་ཤེས་ཡ་མ་བྱུང་། བར་སྐབས་ཅིག་ནས་ནི་ངས་ཅིག་ག་རེ་ཟེར་ལབ་བཞག་དེ་ཚོ་མང་པོ་ཅིག་ལ་ཁྱབ་ཡོད་རེད། ས་ཆ་མང་པོ་ཅིག་ལ་སླེབས་ཡོད་རེད་ཟེར་ཞིག་སྐད་ཆ་ཅིག་གནས་ཚུལ་ཅིག་གོ་སོང་། ཨ་ནི་ཕར་ཚུར་དྲི་ཞིབ་བྱེད་དུས་ཙང་ཕལ་ཆེར་ད་ག་རང་ཅིག་བྱུང་བ་ཡིན་པ་འདྲ། འདི་ངའི་བསམ་པ་ལ་ད་གང་འདྲ་ད་དེ་ངས་དེ་ཕན་ཐོགས་ཡོད་པ་རྩ་ནས་བྱུང་ཡོད་མ་དོན་དག་མེད་པའི་མ་དག་རྒྱུན་འབྱམས་སོར་ཞིག་མ་གཏོགས་ཕན་ཐོགས་རྩ་ནས་བྱུང་ཡོད་མ་རེད་བསམ་ཞིག་སེམས་ཀྱི་ནང་ལ་སེམས་འཚབ་རེ་བྱུང་། དེ་ཁོ་ནི་ང་ཚོ་ཁོ་ཚོ་ཁ་ཤས་ལ་ད་ཚུར་རུག་རུག་བྱས་ཚུར་བསྡུ་ཡས་རེད་ཐབས་ཤེས་ཨ་རེ་བྱས་པའི་གོ་བ་ཡོད་རེད་ཡོང་ཡས་ཁོ་རང་ཡོད་མ་རེད། ས་ཆ་ཁ་ཤས་ལ་ཕར་ཁྱབ་ཚར་རེད། དེ་འདྲས་ཟེར་ཡོད། དེ་ཡིན་དུས་དེ་བསམ་བློའི་ནང་ལ་མ་ཁོ་མ་བསྡད་ཞིབ་བྱུང་། དེ་བྱུང་། ཨ་ནི་ཐ་མ་ཐ་མ་ཐ་མ་གོ་ལ་ད་གང་བྱས་ཁོ་རང་ཚོ་ལ་ད་སྐུ་རྒྱག་ན་དེ་འདྲ་ཡིན་ན་ད་གང་བྱས་སྔ་མའི་སྐོར་བྱུང་ན་ཚུར་བསྡུ་ཐུབ་ན་ཡག་པོ་འདུག་ད་མི་མ་བྱུང་ན་སྐུ་མཁྱེན་ད་ད་ལྟ་བསྡད་ཡོད་པ་དེ་ཚོ་གཅིག་ཕར་ཚུར་ཡང་བསྐྱར་ཕར་གཅིག་རེ་གཙང་མ་བཟོ་ཡས་དང་ནོར་དེ་ཚོ་ལ་ནོར་བཅོས་རེ་བྱེད་ཡས་འདུག་ན་ཅིག་ལྟ་རོགས་བྱེད་ད་ཟེར་ཨོ་ཐུག་སེ་ལབ་པ་ཡིན། ག་རེ་རེད་ཟེར་ན་ངས་གོ་ལ་ད་གིན་ཞུས་ཞུས་རེད། སྤྱིར་བཏང་ང་རང་ལབ་ཡས་ཟེར་ཞེ་དྲག་ཡོད་མ་རེད་ན་སོ་སོའི་ཤེས་ཚད་ཁོ་ཏག་ཏག་མེད་ཙང་། གཅིག་ནས་དེ་རེད། གཉིས་ནས་ད་ག་རེ་ཟེར་རེད། ཨ་ནི་རྐང་ཆད་གོ་ལ་ངའི་གོ་ལ་སྡུག་ཤོས་གོ་ལ་ག་རེ་ཡོད་རེད་ཟེར་ན། འཛིན་གྲྭའི་ནང་ལ་དཔེ་ཁྲིད་བྱས་ན་མ་བྱུང་དཔེ་ཆ་ཀློག་ག་བྱེད་དུས་ཙང་ཨ་ནི་འཛིན་གྲྭའི་ནང་ནས་ཅིག་རྟགས་གསལ་ཁྱབ་སྐོར་ཅིག་ཟེར་བཏང་ག་བྱས་ན། ཨ་ནི་ཁོ་ལ་ལན་རྒྱག་མཁན་སུ་འདྲ་ཅིག་ཡོད་ན་དེ་ཁོ་ལ་དེ་གང་ག་ལ་ཁ་གཏད་དང་མ་སོང་བཙན་གྱིས་ལབ་ཀྱི་དོན་དག་རྡོག་རྡོག་གོ་ལ་དོན་དག་གཅིག་གྱུར་ཅིག་ཆུ་ཚོད་1་ཟེར་དེ་ནི་དོན་དག་གཅིག་གྱུར་ཅིག་སྒང་ལ་སྐྱེལ། ཐ་མ་ཐ་མ་གོ་ལ་ནི་ཆུ་ཚོད་1་གི་ནང་ལ་ནི་དོན་དག་གྲུབ་འབྲས་རེད་པ་རྡོག་རྡོག་འདི་རེད་ཟེར་ཡ་རེད་པ། གཞུང་གི་དགོངས་པ་འདི་འདྲ་རེད་ཟེར་ལན་ཡོད་རྩ་ནས་མེད་པ་དེ་འདྲའི་སོར་མང་ཆེ་བ་ཅིག་ཆགས་བསྡད་ཡ་རེད། དེ་ཡིན་དུས་ཚོད་དེའི་ནང་ལ་ང་རང་སེམས་འཚབ་ཆེ་ཤོས་དེ་རང་བྱུང་། ཡང་ད་ཁ་སང་ཁོ་རང་ཚོ་ལ་ད་སྐུ་མཁྱེན་ད་དེ་འདྲ་ཡིན། དེ་ཚོའི་རིགས་དེ་ཚོ་ཅིག་སྟོན་ཐབས་རེ་བྱེད་ན་སྐུ་མཁྱེན་གང་ཐུབ་ན་ཅིག་བྱེད་རོགས་བྱེད། ཨ་ནི་ཅིག་ཕ་གི་ཁ་ཤོར་རེད། ཅིག་བལྟས་ཚོད་པའི་གོང་འོག་རོ་འབྲེལ་ཆགས་པའི་ཐབས་ཤེས་ཅིག་བཟོ་ཡ་ཨ་ཡོད་མེད་ཅིག་ལྟ་རོགས་བྱེད། དེ་ཁོ་ཚོར་ཐུགས་ལབ་ཡིན་ན་ཁོ་ཚོ་ཁ་ཤས་ཅིག་དཀའ་ལས་རེ་རྒྱབ་བྱས་གཙང་མར་བལྟས་བཟོ་བྱས་ཅིག་བྱེད་ག་བྱས་འདུག་དེ་བྱས་ན་ཡང་དེ་འདྲ་དེར་ཏག་ཏག་རང་མི་འདུག་ད་ནས་ལྡབ་སྐྱོར་ཡོད་བསྡད་པ་མང་པོ་ཡོད་འདུག་ཨ་ནི་ནོར་བསྡད་པ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་སོང་ཙང་ད་ངས་འདི་འདྲ་རྡོག་རྡོག་ཞུ་ཡས་སྐོར་ཁྱེད་རང་གསན་མཁན་རྣམ་པ་ཚོ་ལ་ཁྱེད་རང་ཚོ་དཔེ་ག་རེ་ཚོ་གསན་བཞེས་རེ་གནང་བྱས་ནས་ད་འདིའི་ནང་ནས་ཅིག་གསར་པ་ཅིག་རག་ཡས་ཅིག་དང་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པ་ཅིག་རག་ཡས་རེད་ཟེར་དགོངས་པ་དེ་འདྲ་བཞེས་བྱས་ཨ་ནི་འདི་གསན་བྱས་ན་དེ་གང་ཅི་ངས་འདི་ལ་ནི་རྩ་ནས་སྤྱིར་བཏང་ང་རང་ལ་ཤེས་ཡོན་ཡོད་མ་རེད། ཨ་ནི་ད་ལྟ་ཞུས་ཞུས་དེ་ལབ་པ་དེ་ཚོ་ཕལ་ཆེ་བ་ཅིག་ནི་ཕལ་ཆེར་ཕྱོགས་ལོག་རེད། མང་ཆེ་བ་ནི་ཕྱོགས་ལོག་རོ་རྐྱང་རྐྱང་ཅིག་སྒང་སླེབས་བསྡད་རེད། དེ་འདྲའི་རེད། གལ་སྲིད་མཐའ་མའི་ཚིག་གཅིག་གཉིས་ཕན་ཐོགས་ཡོད་ན་ཡང་གཞི་ནས་རྟགས་རིགས་ཐ་སྙད་དེ་ཚོ་ད་ལྟ་ཁྱབ་ཁོངས་གཅིག་ཙམ་རེད། ཕན་ཐོགས་ཡོད་སྲིད་ཀྱི་ཡོད་ཤས་ཆེ་མ་གཏོགས་ཟེར་ན་དེ་ཡ་ཐབས་ལ་ནི་ད་ཁྱོད་ཀྱི་ཐུགས་ཕན་གསོས་ཡ་རུ་ཡོད་མ་རེད། དེ་ཡིན་དུས་ངས་རེ་འདྲའི་གནས་ཚུལ་དེ་ཐོག་མ་ནས་ཞུས་བཞག་ན་འདི་ཐོག་མ་གསན་སོང་ན་དེ་ནི་གཞུག་གུ་ལ་ད་ཕལ་ཆེར་ཁོའི་གནས་ཚུལ་དེ་བཤད་པ་དེ་ནང་བཞིན་ད་ག་རང་ཡིན་གྱི་དགོངས་བྱས་ན་ཡང་ཅིག་ག་རེ་ཞུ་རེད། ཐུགས་བསམ་བཞེས་ཁྱད་པར་ཡོང་གི་རེད་བསམ་གི་གཞན་ཡང་ཨ་ལེ་གཅིག་གསན་ག་བྱས་ཨ་ནི་ཁོ་དེའི་གཤམ་དེ་གཅིག་མེད་འགྲོ་མེད་འགྲོ་གོང་གོང་གོང་བྱས་ཐ་མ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 ་ཆུ་ཚོད་1་ཙམ་གསན་ག་བྱས་ན་གང་བྱས་ཆུ་ཚོད་1་དེ་དུས་ཚོད་འཕྲོ་བརླག་གཏོང་ཡ་སོ་རེད་མ་གཏོགས་ནི་དེ་ཁྱེད་རང་ཚོ་ཐུགས་ཕན་གསོས་པ་རྩ་ནས་རག་ཡ་ནི་ཡོད་མ་རེད། དེ་འདྲ་སོང་ཙང་ཐོག་མར་ཞུ་ཡ་དེ་ཡིན། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་འཇགས་རེད། ཁྱེད་རང་གསན་བཞེས་གནང་མཁན་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། ཐུགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚད་མ་རྣམ་ངེས་ཀྱི་ལེའུ་བཅུ་པའི་རྣམ་བཤད་ཐར་ལམ་གསལ་བྱེད། ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ། ཞེས་བྱ་བ་བཞུགས་སོ། ད་གང་ཡིན་ན་གང་གི་ཞབས་རྡུལ་གཙུག་གིས་གུས་མནོས་པས། རྒྱལ་བའི་ཡོན་ཏན་མ་ལུས་རབ་རྫོགས་ཤིང་། ཆགས་སོགས་ཉེས་པའི་ཚོགས་ཀུན་གཏན་བཅོམ་པ། རྗེ་བཙུན་བླ་མ་རྣམས་ལ་གུས་ཕྱག་འཚལ། དེ་ཡིན་པ་འདྲ། ད་རྒྱལ་ཚབ་རིན་པོ་ཆེ་ཁོང་རང་གི་རྩ་བའི་བླ་མ་ལ་ཕྱག་འཚལ་ཡིན་མིན་འགྲོ། རྒྱལ་བའི་མཁྱེན་བརྩེ་མ་ལུས་གཅིག་བསྡུས་པ། གང་ཞིག་རིང་ནས་ལྷག་པའི་ལྷར་བསྟེན་པས། ཟབ་མོའི་གནས་ལ་བློ་གྲོས་རྒྱས་མཛད་པ། འཇམ་དབྱངས་དམ་པའི་ཞབས་ལ་སྤྱི་བོས་འདུད། ཅེས་ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ཡིན་པ་འདྲ། རེད་བ། ལྷར་བཅས་འགྲོ་བའི་གཙུག་ན་ལྷམ་མེ་བ། རྒྱལ་བའི་བསྟན་དང་སྟོན་པ་རྒྱལ་བ་དག། དངོས་སྟོབས་རིགས་པས་ཀུན་ནས་གསལ་མཛད་པའི། རིགས་པའི་དབང་ཕྱུག་རྣམ་གཉིས་རྒྱལ་གྱུར་ཅིག། རིགས་པའི་དབང་ཕྱུག་རྣམ་གཉིས་ཟེར་ན་སློབ་དཔོན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་གཉིས་པོ་དེ་ལ་དེ་ནི་དེ་ཟེར་ཡ་རེད། རིགས་པའི་དབང་ཕྱུག་རྣམ་གཉིས་ཟེར་ཡ་རེད་བ། དོན་དམ་བདེན་པས་ཀུན་རྫོབ་འགོག་བྱེད་ཅིང་། ཀུན་རྫོབ་སྨྲ་ཚེ་དོན་དམ་ཉམས་གྱུར་པས། རྟག་ཆད་མཐའ་དེའི་གཞན་དབང་གྱུར་པ་ཡི། སློབ་མའི་རིག་པའི་སྣང་བ་རྒྱས་ཕྱིར་དང་། ཅེས་ད་དོན་དག་རུ་གསུང་གི་རེད། རྣམ་འགྲེལ་ཐར་ལམ་གསལ་བྱེད་དེ་རྩོམ་དགོས་རྒྱུ་མཚན་ག་པར་ཐུག་གི་འདུག་གསུངས་ན། ད་འདི་འདྲ་ཞིག་འདུག་ཟེར། ཡ་གི་འདི་ན་སྐྱོན་གཉིས་འདུག་གཅིག་རྟག་མཐའ་ལ་ལྷུང་བསྡད་མཁན་གཅིག་དང་གཅིག་དེ་ཆད་ལྟ་ལ་ལྷུང་བསྡད་མཁན་ཞིག་འདུག་ཟེར། ག་རེ་རེད་ཟེར་ན། ད་འདི་ཡིན་པ་རེད། དོན་དམ་བདེན་པས་ཀུན་རྫོབ་འགོག་བྱེད་ཅིང་། ད་འདི་དོན་དམ་བདེན་པ་ཟེར་ཡས་དེ་དང་ཀུན་རྫོབ་བདེན་པ་ཟེར་ནི་སྤྱིར་བཏང་མིང་ད་ང་རང་ཚོ་ཕར་ཕྱིན་ནང་ནས་བཤད་དེ་གཅིག་པ་རེད་བ། ཡིན་ན་འདི་ཡིན་ན་དེ་དངོས་པོ་རང་མཚན་དོན་དམ་བདེན་པ་དོན་གཅིག་རྟག་པ་སྤྱི་མཚན་ཀུན་རྫོབ་བདེན་པ་དོན་གཅིག་ལམ་ཁ་ཞིག་ཡོད་མ་རེད་པས། འོ་དེ་ལམ་ཁ་དེ་ལ་འགྲོ་དགོས་པ་རེད། བྱས་ཙང་ཀུན་རྫོབ་བདེན་པ་ཟེར་དུས་རྟག་པའི་རིགས་གང་ཡིན་པ་དེ་ལ་དེ་ནི་ཀུན་རྫོབ་བདེན་པ་ཟེར་འགྲོ་དགོས་པ་རེད། དོན་དམ་བདེན་པ་ཟེར་དུས་དེ་དངོས་པོ་གང་ཡིན་པ་དེ་ལ་འགྲོ་དགོས་པ་རེད། བྱས་ཙང་བུམ་པ་ལྟ་བུ་ལ་བྱས་སོང་ན་བུམ་པ་ཁོ་དོན་དམ་བདེན་པ་ཡིན་པ་ཁོ་ཚུར་བསམ་བློ་བཏང་ཡོང་དུས་ཙང་བུམ་པའི་དོན་སྤྱི་དེ་ཡང་མཉམ་པོ་ཡོང་སྟེ་བུམ་པའི་དོན་སྤྱི་དེ་དོན་དམ་བདེན་པ་རེད། དངོས་པོ་རེད་ནས་དེ་ཁ་ཁ་འཇོག་མི་ཤེས་གཅིག་ཡོད་ཡིན་པ་རེད། བྱས་ཙང་དོན་དམ་བདེན་པས་ཀུན་རྫོབ་འགོག་བྱེད་ཅིང་ཟེར། ངོ་མ་འཇོག་ཤེས་ན་ག་རེ་བྱེད་དགོས་རེད་ཟེར་ན། བུམ་པ་དེ་དོན་དམ་བདེན་པ་རེད། བུམ་པའི་དོན་སྤྱི་དེ་ཀུན་རྫོབ་བདེན་པ་རེད། བུམ་པ་དང་བུམ་པའི་དོན་སྤྱི་གཉིས་པོ་ནི་ཁ་ཁ་ཏག་ཏག་འཇོག་ཤེས་ཀྱི་དགོས་ཀྱི་ཡོད་རེད་བ། ཁོ་མི་འཇོག་པ་བྱས་བུམ་པ་དེ་དོན་དམ་བདེན་པ་ཡིན་པ་ཅིག་བཞག་ག་བྱས་སྐད་ཆ་བཤད་ག་བྱས་ཡོང་དུས་ཨ་ནི་བུམ་པའི་དོན་སྤྱི་ཁོ་ཡང་མཉམ་པོ་ཡོང་བྱས་ཨ་ནི་འོ་ཁོ་ཡང་དོན་དམ་བདེན་པ་ཡིན་པ་བྱས། བསམ་བློའི་ནང་ལ་དོན་དམ་བདེན་པ་ཡིན་པར་ཞིག་བསམ་བློ་འཁོར་འགྲོ་གི་ཡོད་ཡིན་པ་རེད་བ། ཀུན་རྫོབ་སྨྲ་ཚེ་དོན་དམ་ཉམས་གྱུར་པས། བུམ་པའི་དོན་སྤྱི་དེ་ཀུན་རྫོབ་བདེན་པ་རེད། རྟག་པ་རེད་ཟེར་ནས་སྐད་ཆ་དེ་བཤད་ག་འགྲོ་དུས་ཡང་བུམ་པ་ཁོ་ཡང་ཕ་གི་རྟག་པའི་མཉམ་པོ་ཡོང་བྱས། དོན་དམ་བདེན་པ་ཡིན་པ་འཇོག་མ་ཐུབ་པ་ཞིག་ཉམས་པར་གྱུར་བ། འོ་ཡིན་དུས་ད་གང་ལྟར་ཀྱང་དེ་འདྲ་ཞིག་ལ་ཡོང་དུས་གཅིག་རྟག་མཐའ་དང་ཆད་ལྟ་ལ་ལྷུང་འགྲོ་བ་རེད། ཆད་ལྟ་ཟེར་དེ་ག་རེ་ཟེར་ན་ཁོ་བུམ་པ་ཁོ་ཀུན་རྫོབ་བདེན་པ་ཡིན་པ་ཅིག་བཀག་ཡོང་དུས་དེ་ནི་བུམ་པ་མེད་པ་ཆགས་འགྲོ་བ་རེད། ད་བུམ་པ་མེད་པ་ཡིན་ན་དེ་ནི་བུམ་པ་བློ་ངོའི་ནང་ལ་བུམ་པ་མི་འདུག་བསམ་ཡོང་དུས་ཨ་ནི་ཆད་ལྟ་ལ་ལྷུང་འགྲོ་མཁན་ཆགས་འགྲོ་བ་ཡིན་པ་རེད། རྟག་མཐའ་ཟེར་དུས་བུམ་པའི་དོན་སྤྱི་ཁོ་ངོ་མ་བྱས་ན་དོན་དམ་བདེན་པ་རེད་ཡོད་མ་རེད་དེ། ཁོ་དོན་དམ་བདེན་པ་རེད་ཟེར་ནས་བསམ་བློའི་ནང་ལ་འཁོར་ན། འོ་དེ་ནི་རྟག་མཐའ་ལ་ལྷུང་འགྲོ་བ་ཡིན་པ་རེད། བྱས་ཙང་གང་ལྟར་ཀྱང་དེ་འདྲས་འདུག་དེ་ནི་དེ་འདྲའི་བློ་དམན་པ་དེ་འདྲས་འཇོག་མི་ཤེས་མཁན་ཞིག་འདུག་འོ་དེའི་ཚེ་ཧ་གོ་ཡའི་ཆེད་དུ་ཨ་ནི་ད་ལྟ་འདི་ཐར་ལམ་གསལ་བྱེད་དེ་རྩོམ་གྱི་ཡིན། དགོས་པ་གཅིག་དེ་བཤད་ཡོད་ཡིན་པ་རེད་བ། ད་དགོས་པ་གཞན་དག་ཅིག་འདུག་གསུང་གི་ཡོད་ས་རེད། རྒྱས་ཕྱིར་དང་། དྲི་མེད་རིགས་པའི་རྣམ་དཔྱོད་དང་བྲལ་བས། ནི་ལུང་ཙམ་གཅིག་པུར་འཆེལ་བའི་འཆེལ་བ་རང་བྱུང་ལ་བློ་ཅན་དང་། གང་དག་རྐང་འཁྱམས་ཙམ་ལ་གནས་ནས་ཀྱང་། ཤེས་བྱའི་དེ་ཉིད་རྟོགས་འདོད་གཟུང་ཕྱིར་བཤད་ཟེར་བ་དང་། དོན་དག་གཉིས་དོན་དག་ལ་བཤད་ཡིན་ཟེར། དང་མ་དེ་དོན་དག་དགོས་པ་དུ་མ་སོང་ན་དགོས་པ་གཅིག་བཤད་སོང་ང་། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་ཁ་ཁ་ཞོག་མི་ཉན་ཞིག་འདུག་ཁོ་ཧ་གོ་ཡ་ཆེད་དུ་ཐར་ལམ་གསལ་བྱེད་གཅིག་རྩོམ་པ་ཡིན། གཅིག་དེ་འོ་ད་གང་བྱས་དེ་རེད་ཟེར། ལུང་གི་ནང་ལ་གཅིག་བཤད་ཡོང་དུས་སུ་ལུང་ནང་ལ་གཅིག་ཡོད་རེད་ཟེར་ན་ཡིན་རེད་ཟེར་ཆོག་ཁོ་རང་རང་རེད་ཟེར། ལུང་ཁོ་ལ་བཅོས་ཏེ་རྐང་པ་བརྐྱངས་ལག་པ་བརྐྱངས་བྱས་ན་སྐྱིབས་ཤང་ཞིག་བསྡད་བྱས་རིག་པས་ལྟ་ས་བཏང་ཆོས་རའི་ནང་ལ་ལྟ་ས་མ་བཏང་བྱས་མ་གི་རྒྱབ་ལོགས་དེ་བ་བསྡད་ནས་དེ་འདྲ་ཡོད་རེད་བ། ཡང་ཁ་ཤས་དེ་འདྲ་ཡང་རྒྱབ་ལོགས་དེ་མ་བང་ཁྲིད་ཅིག་བསྡད་མཁན་དེ་འདྲ་ཡོད་རེད་བ། ཞོགས་ཀའི་ཆུ་ཚོད་2་དང་དགོང་དག་ཆུ་ཚོད་3། འོ་དེ་ཚོ་ལ་གསུང་དགོས་རེད་ད། བློ་ཅན་རྣམས་ད་གང་དག་རྐང་འཁྱམས་ཙམ་ལ་གནས་ནས་ཀྱང་རྐང་པ་བརྐྱངས་ཨ་ནི་ཤེས་བྱའི་དེ་ཉིད་རྟོགས་འདོད་ཟེར། འོ་ད་དགེ་བཤེས་ལྷ་རམས་པ་གཏོང་འདོད་མཁན་ཅིག་ཡོད་རེད་བ། རེད་བ། དཀའ་ལས་རྩ་ནས་མ་བརྒྱབ་པ་བྱས། འོ་ཐུགས་ཟིན་ནས་འོ་དེ་འདྲའི་ཆེད་དུ་ལ་ད་དགེ་བཤེས་ལྷ་རམས་པ་གཏོང་ཐུབ་ཀྱི་མ་རེད། བྱས་ཙང་དེ་འདིའི་ནང་ལ་ཕ་གི་ལྟ་ས་ཡིན་པ་མིན་པ་ཆ་ཚང་བཤད་ཡོད་རེད། དེ་ཧ་གོ་དགོས་ཀྱི་རེད་ཟེར་ནས་འོ་ཁོ་ཚོ་བཟུང་བའི་ཆེད་དུ་ཡིན་བྱས་རེད་བ། འོ་ད་དེ་བཤད་དུས་ཚོ་གསུང་རབ་མཚོ་ཆེན་མདོ་སྡེའི་སྲོག་ཤིང་གི། ལེགས་པར་བསྲུབས་ལས་བྱུང་བའི་བདུད་རྩི་དེས། མ་རྟོགས་ལོག་རྟོག་ཐེ་ཚོམ་ནད་བཅོམ་ནས། བློ་ལྡན་འཆི་མེད་རྒྱལ་བའི་གནས་ཐོབ་བྱ། ད་དེའི་དགོས་པ་གཅིག་བཤད་ཡོང་བ་རེད། གསུང་རབ་མཚོ་ཆེན་ཅེས་རེད་པ། གསུང་རབ་ཀྱི་མཚོ་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་གང་ག་བཞག་ཆོག་གི་ཡིན་པ་རེད། རེད་པ། ད་ཁོ་དེ་ཡིན་པའི་སྐད་ཆ་ཡིན་པ་རེད། ང་རང་ཚོ་དེ་བོད་ལ་གཅིག་ཡོད་རེད་བ། འོ་ཞོ་བསྙལ་ཨ་ནི་དེ་ནས་གཞི་ནས་ཞོ་དེ་དཀྲུགས་ནས་དེ་ནས་མར་ཅིག་བཏོན་གྱི་རེད་པ། ཞོ་ཡི་སྙིང་ཁུ་ཅིག་ཡོད་རེད་པ། འོ་ཁོ་དང་དཔེ་སྦྱར་ཡིན་པ་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གང་ག་ལོ་ཨ་ནི་ཞོ་དང་འདྲ་པོ་ད་གང་བྱས་མཚོ་ལ་སྦྱར་རེད། ཡིན་རྒྱུ་ད་མཚོ་ཆེན་ཟེར་རྒྱ་མཚོ་ལ་ཟེར་ཡ་དེ་རེད་པ། ད་ང་རང་ཚོ་གོ་བདེ་བྱས་ན་ཞོ་ནང་བཞིན་བྱས། ད་ཁོ་ལ་སྲུབ་ཤིང་ཟེར་ཞོ་དེ་མར་འདུག་སེ་དཀྲུག་ཡས་ཅིག་ཡོད་རེད། ཤིང་ཅིག་དཀྲུག་དཀྲུག་བཏང་ཡས་ཡོད་རེད་པ། མར་བཏོན་ཡས་ཅིག་འོ་ཁོ་ལ་སྲུབ་ཤིང་ཁོ་ལ་ག་རེ་བྱས་ཟེར་ན་ཚད་མ་སྡེ་བདུན་དེ་བཞག་ཡིན་ཟེར་ཡ་རེད། རེད་པ། ཚད་མ་སྡེ་བདུན་ཟེར་དུས། ཨ་ནི་ག་རེ་རེད། གཙོ་བོ་ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཡོད་རེད་པ། གཙོ་བོ་ལུས་ལྟ་བུའི་བསྟན་བཅོས་གསུམ་པོ་དེ་ལ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། ཅུང་ཟད་བསྡུས་པ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་ཚད་མ་རིགས་ཐིགས་ཟེར་ནས་འོ་ཚད་མ་སྡེ། ཁ་སོ་ལུས་ལྟ་བུའི་བསྟན་བཅོས་གསུམ་བྱས་རེད་པ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ལ་གཏན་ཚིགས་ཐིགས་པ། འབྲེལ་བ་བརྟག་པ། རྒྱུ་གཞན་སྒྲུབ་པ། རྩོད་པའི་རིགས་པ་ཟེར་འོ་དེ་བཞིན་ད་དེ་ཡན་ལག་ལྟ་བུའི་བསྟན་བཅོས་འོ་དེ། དེ་ང་རང་ཚོ་ཤིང་འདི་འདུག་ཟེར་ཡས་ཀྱི་ཤིང་དང་དཔེ་བྱས་ནས་ད། ཁོའི་ནང་ལ་བཤད་པའི་རིགས་པ་དེ་དག་ཕར་ཚུར་ཡིན་པ་མིན་པ་ཟེར་རིགས་པ་ཅིག་མང་པོ་གསུངས་བཞག་ར། འོ་ཁོ་ཚོ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་དེ་ནི་མར་ཅིག་ཡོད་ར། འོ་ཁོ་ལེན་གྱི་ཡིན་གསུང་གི་བ་ཡིན་པ་རེད། འོ་སྲུབ་ཤིང་གིས་ལེགས་པར་བསྲུབས་སོ། བསྲུབས་པ་ཟེར་ན་ད་འདུག་སེ་མར་དཀྲུག་དཀྲུག་བཏང་ང་དེ་ཡིན་པ་རེད། འོ་འདུག་སེ་ཡང་ཀུན་གྱིས་ཚད་མ་སྡེ་བདུན་ལག་པ་འཁྱེར་བྱས་དཀྲུགས་པ་རེད་ཟེར་མ་ལབ་ལ། ཁྱེད་ཚོ་ཉེན་ཁ་ཡོད་རེད། ད་ཚད་མ་སྡེ་བདུན་འདི་འདྲས་དཀྲུགས་པ་རེད་ཟེར་དེ་ཟེར་མ་རེད། ཚད་མ་སྡེ་བདུན་ནང་ནས་བཤད་པའི་རིགས་པ་ཅིག་ཡོད་ར་བ། ཁོ་འཁྱེར་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་ནང་ལ་དོན་དག་ག་རེ་ཡོད་ན་ཚུར་ལེན་གྱི་ཡིན་གསུང་གི་བ་ཡིན་པ་རེད། སྲུབ་ཤིང་ལས་བྱུང་བའི་བདུད་རྩི་དེས་ཟེར་ནི། རེད་པ། ད་བདུད་རྩི་ཟེར་ན་མར་དང་འདྲ་པོ་ཁོ་ཆགས་འགྲོ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དོན་དག་ངོ་མ་ཅིག་ཡོད་རེད་པ། འོ་ཁོས་ག་རེ་བྱེད་དགོས་རེད་ཟེར་ན། ཧ་མ་གོ་བ་ཉན། ཁ་ཤས་མ་རྟོགས་པ་ཟེར། ཁ་ཤས་ནི་ཡིན་པ་ལ་མ་རེད་ཟེར། མ་ཡིན་པ་ལ་རེད་ཟེར་ནས་ཕྱིན་ཅི་ལོག་ཏུ་འཛིན་ཉན། ཁ་ཤས་ནི་ཡིན་ན་མེད་ན་ཟེར། ཡིན་པ་རེད་ཟེར་ན་གང་ཤ་གོ་མི་འདུག་མ་རེད་ཟེར་ན་ཧ་གོ་མི་འདུག་ཟེར། དེ་ཉིད་ཁྱི་ཕ་བོང་གོ་ལ་རྡོ་གཞུས་པའི་བཟོ་འདྲ་ཡོད་རེད་པ། འོ་ཁོ་ཚོ་ལ་ཧ་གོ་ཡས་ཆེད་དུ་ཨ་ནི་དེ་བཤད་ཀྱི་ཡིན་གསུང་གི་ཡ། དེ་མ་རྟོགས་ལོག་རྟོག་ཟེར་ཡོད་རེད་པ། གཉིས་བྱས། ཐེ་ཚོམ་གྱི་ནད་དེ་བཅོམ་ནས་བྱས། བདུད་རྩི་ཁོས། རེད་པ། བདུད་རྩི་ཟེར་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁོ་རང་རང་གསུང་གི་དོན་དག་དེ་རེད། ད་གསུང་གི་དོན་དག་ཁོ་ལ་བདུད་རྩི་ཟེར་མིང་ཅིག་བཏགས་པ་རེད། བདུད་རྩི་ཟེར་མིང་བཏགས་པ་རེད་མ་གཏོགས་དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དོན་དག་ཅིག་ཡོད་རེད་པ། འོ་ཁོ་ང་རང་ཚོ་ལྟ་བུ་མ་རྟོགས་པ་དང་ཕྱིན་ཅི་ལོག་ཏུ་འཛིན་མཁན་དང་ཁ་ཤས་ཐེ་ཚོམ་བསྡད་དེ་ཉིད། འོ་དེ་ཚོ་ནད་པ་ནང་བཞིན་བཞག་འོ་དེ་ཚོའི་ནད་པ་དེ་ལ་ཨ་ནི་སྟེར་གྱི་ཡིན་གསུང་གི་ཡོད་རེད། བློ་ལྡན་འཆི་མེད་རྒྱལ་བའི་གནས་ཐོབ་བྱ། ཐུབ་པའི་བསྟན་པ་ཀུན་ཏུ་རྒྱས་པ་དང་། ད་འདི་ནི་མ་ཁོང་རང་གི་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་དེ་རྒྱལ་ཚབ་རིན་པོ་ཆེས་རྩོམ་པ་གནང་བ་རེད་པ། རྣམ་འགྲེལ་ཐར་ལམ་གསལ་བྱེད་རྩོམ་པའི་དགོས་པ་དེ་བཤད་ཀྱི་ཡོད་རེད། ད་དགོས་པ་མང་པོ་ཞིག་འདུག་པ། ཐུབ་པའི་བསྟན་པ་ཀུན་ཏུ་རྒྱས་པ་དང་། གཞན་ལ་བརྩེ་བའི་བསམ་པས། འོ་འདིར་བཤད་ཀྱིས་ཟེར་ནི། ཆོས་སུ་འཛིན་པས་དཀྲུགས་པའི་ཡིད་བོར་ལ། རྩེ་གཅིག་གུས་པའི་སེམས་ཀྱིས་བསྒྲིམས་ཏེ་ཉོན། ཞེས་ད་ཡ་གི་དེ་ནི་རྩོམ་པ་དམ་བཅའ་ཡིན་པར་བཏང་མ་ཡིན། ཐུབ་པའི་བསྟན་པ་ཀུན་ཏུ་རྒྱས་པ་དང་། གཞན་ལ་བརྩེ་བའི་བསམ་པས་འདིར་བཤད་ཀྱིས་ཟེར། ང་བཤད་ཀྱི་ཡིན་ཟེར། རྩོམ་གྱི་ཡིན་ཟེར། རྩོམ་པ་དམ་བཅའ་ཡིན་པ་རེད། ད་གཤམ་མ་ཚིག་སྙན་མོ་དེ་སྣོད་ལྡན་ལ་ཉན་པ་བསྐུལ་བ་ཟེར། ད་ཨ་མཆོག་གཟབ་གཟབ་ཅིག་ཉན་ཤོག་བྱས་ད། རེད་པ། ཨ་མཆོག་གཟབ་གཟབ་བྱས་ཅིག་དེ་འདྲ་ཟེར་ཕྱི་དྲན་འདི་དྲན་གང་གང་མེད་པ་ཅིག་མ་བསྟན་གསུངས་པ། ད་གཟབ་གཟབ་ཅིག་ཉན་དགོས་རེད། ཆོས་སུ་འཛིན་པས་དཀྲུགས་པའི་ཡིད་བོར་ལ་བྱས། རྩེ་གཅིག་གུས་པའི་སེམས་ཀྱིས་བསྒྲིམས་ཏེ་ཉོན་ཟེར། འོ་ཐུགས་ཆེན་ཆོས་སུ་འཛིན་པ་ཟེར་དེ་ཁོས་དཔེར་ན་རྒྱལ་ཚབ་རིན་པོ་ཆེས་གསུངས་བཞག་པ་ནང་ལ་དངོས་གནས་དྲང་གནས་མ་ཡིན་པ་ད་ག་ནས་ཡོད། ཏག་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 གསུང་དགོས་རེད་པ། ཡིན་ན་ཡང་ཨ་ནི་ཁ་ཤས་རྒྱལ་ཚབ་རིན་པོ་ཆེ་ལ་མ་དགའ་བྱས་ནས་ཁོ་བཤད་ཐུབ་ཀྱི་མ་རེད་ཟེར་བྱས་ནས་དེ་འདྲས་རྩ་ནས་མ་བྱེད་ཟེར། ངས་བཤད་དེ། སྙིང་རྗེ་དང་བརྩེ་བས་ཀུན་ནས་བཤད་ཀྱི་ཡོད། གཟབ་གཟབ་བཤད་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ཆོས་སུ་འཛིན་པས། དཔེར་ན་ང་རང་ཚོ་ཆོས་སུ་འཛིན་པ་དེ་འདྲ་མི་འདྲ་ཡོད་རེད། དགེ་ལུགས་པ་ཡིན་དུས་ཙང་ཁོ་ཚོ་རྙིང་མའི་ཁ་ལ་ལྟ་ཡག་མ་རེད་ཟེར་ཡག་རེད། བཀའ་བརྒྱུད་ལྟ་ཡག་མ་རེད་ཟེར། ཡང་བཀའ་བརྒྱུད་པ་ཚོ་དགེ་ལུགས་པ་ཟེར་ཨ་ཅེ་བཤད་ཡག་མ་རེད། ཁོ་ཚོ་ཁ་ཏག་ཏག་བཤད་དེ་རེད་ཟེར། འོ་དེ་འདྲས་ཟེར། འོ་དེ་སྐད་ཆ་མ་ཤེས་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དོན་དག་ངོ་མ་བཤད་ཉན་འདུག་ན་སུའི་ནང་ལ་ཨ་མཆོག་ནས་ཉན་ནས་གཟབ་གཟབ་ཉན་དགོས་རེད་གསུང་གི་ཡོད་རེད། འོ་ཡི་རྩེ་གཅིག་གུས་པའི་སེམས་ཀྱིས། འོ་བསྒྲིམས་ཏེ་ཉོན་ཞེས་རེད་པ། སྣོད་ལྡན་ལ་ཉན་པ་བསྐུལ་བ་ཟེར་དུས་ད་གཟབ་གཟབ་ཉོན་ཤོག་ཨ་ཟེར་འདི་ང་རང་ཚོ་སྐད་ཆ་བཤད་ཡ་འདི་ཡིན་པ་རེད། འོ་ན་དེ་རེད་ཟེར། ད་འོ་ན་བཤད་ཀྱི་ཡིན་ན་ད་ཁྱོད་རང་ཏག་ཏག་བཤད་ཐུབ་དགོས་པས་ཟེར་ན་ད་དེ་ཡིན་པ་རེད། ང་རང་ཚོ་གི་དེ་འདྲ་འདུག་ག་ཡ་གི་དེ་ལ་ག་རེ་ཕར་ཕྱིན་མགོ་དེ་ཡོད་རེད་པ། ཁེངས་སྐྱུང་ཞིང་སྤྲོ་བ་སྐྱེ་ཚུལ་བཤད་པ། ཡི་དམ་ལྷ་ཡི་སྣང་བ་ཐོབ་པ་ཟེར། འོ་དེ་ཅིག་སྐད་ཆ་བཤད་ཡ་རེད། འོ་ཁོ་བཤད་བསྡད་ཡིན་པ་རེད། ཡི་དམ་ལྷ་ཡི་སྣང་བ་ཐོབ་པ་དང་། དེ་ནས་ག་རེ་བསྟན་བཅོས་རྩོམ་པའི་ཨ་ནི་རྒྱུ་གསུམ་ཟེར་གཅིག་བྱས། ཡང་ཁེངས་སྐྱུང་ཞིང་སྤྲོ་བ་སྐྱེད་པ་ཟེར། ཁེངས་སྐྱུང་པ་ཟེར་བྱས་པ། འོ་ཁོ་བཤད་བསྡད་ཡིན་པ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་ཚོའི་དོན་དག་དེ་དཔེ་མི་སྲིད་ཀ་མཁྲེགས་པོ་མཁྲེགས་པོ་མཁྲེགས་པོ་རེད་ཤག་གསུང་བ་རེད། འོ་ཟབ་ཅིང་ཤིན་ཏུ་ཕྲ་བ་རེད་ཤག་ད་རྒྱལ་ཚབ་རིན་པོ་ཆེ་ཁོ་རང་ག་གང་ཡང་མི་ཤེས་མཁན་ཡིན་ཞེས་པ་དང་། ག་གང་ཡང་བདག་ནི་ཐོས་ཉུང་སྦྱངས་པའི་སྟོབས་དམན་གྱིས་ཞེས་ཡིན་པས། ག་གང་མི་ཤེས་མཁན་ཡིན་ཞེས་ཁེངས་སྐྱུང་པ་དེ་རེད་པ། རྣམ་པ་ཀུན་བདག་ཡིད་ནི། སྤྱོད་ཡུལ་མི་ཡངས་ས་ཞེས་སློབ་དཔོན་སེང་གེ་བཟང་པོས་གཅིག་གསུངས་པ་རེད། ངས་རྩ་ནས་ཧ་གོ་གི་མེད་ཟེར། མི་ཡངས་ཟེར། ཡང་ཁོ་ནི་གཤམ་དེ་ནི་ཤེས་ད་ཤེས་ཀྱི་ད་མེད་དེ་ཞེས་ཡང་གཤམ་དེ་ནི་གཅིག་ལབ་པ་རེད། ཤེས་ཀྱི་ད་མེད་དེ་ཟེར་ལབ་ཡོང་དུས་ཙང་ཡང་གཞུག་གུ་ནི་གཅིག་བཤད་ཡིན་ཟེར། འོ་ཁོ་ནང་བཞིན་ཞིག་དེ། འོ་བདག་ནི་ཐོས་ཉུང་སྦྱངས་པའི་སྟོབས་དམན་ཡང་ས་ཞེས་སོང་། དེ་ཡོང་དུས་ཙང་ཡང་གཅིག་བཤད་ཡིན་ཟེར་ལབ་ས་ཡང་ཟེར་དུས་རེད་ད་རེད། འོ་དམ་པའི་བཤེས་དང་འཇམ་མགོན་བླ་མ་ཡི། དྲིན་ལས་རིགས་པའི་ལམ་བཟང་འབྱེད་པ་ལ་སྤྲོ་གི་འདུག་ཟེར། ད་ཡང་བཤད་ཡིན་ཟེར་སོང་ང་། བྱས་ཙང་དང་མ་དེ་ཁེངས་སྐྱུང་། གཤམ་མ་དེ་སྤྲོ་བ་སྐྱེད་པ་དེ་བཤད་པ་རེད། ཁེངས་སྐྱུང་ཞིང་སྤྲོ་བ་སྐྱེད་ཚུལ་ཟེར་ང་རང་ཚོ་གཅིག་བཤད་འདུག་བ། ད་དེ་འདྲ་ཡིན་པ་རེད་བ། འོ་ཐུགས་ཆེ། བདག་ནི་ཐོས་ཉུང་སྦྱངས་པའི་སྟོབས་དམན། སྤྱིར་བཏང་དེ་ཡིན་པ་རེད། ཁེངས་སྐྱུང་པ་ཟེར་དུས། ཁེངས་སྐྱུང་ནི་ཕན་ཐོགས་ག་རེ་ཡོད་རེད། རེད་བ། ང་རྒྱལ་བྱུང་ན་ང་རྒྱལ་སྐྱེས་སོང་ན་དེ་དགེ་རྩ་བཅོམ་འགྲོ་བ་རེད་བ། བྱས་ཙང་རང་སོ་སོ་ལ་ང་རྒྱལ་མི་ཡོང་ཆེད་དུ་རེད། ང་རྒྱལ་མི་ཡོང་ཆེད་དུ་ད་གང་ཤེས་ན་ངོ་མ་ཤེས་པ་རང་རེད། རེད་བ། ཤེས་ན་ང་རྒྱལ་བྱེད་འོང་མ་རེད། ཤེས་པ་ནི་ཤེས་པ། མ་ཤེས་ན་ང་རྒྱལ་བྱས་ན་ཕན་ཐོགས་མ་རེད། མ་ཤེས་ན་ང་རྒྱལ་མོ་ག་བྱས་ན་སུ་ཞིག་མི་གཅིག་ཆ་བཞག་རོགས་སོང་མ་རེད་བ། དེ་ཤེས་ན་ང་རྒྱལ་མ་བྱས་ན་ཤེས་པ་ནི་ཤེས་པ་རང་རེད། རེད་བ། བྱས་ཙང་ང་རྒྱལ་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་མ་རེད། ཡིན་ན་གཉིས་ཡོད་རེད། ད་ང་རྒྱལ་དེ་ལ་གཉིས་ཡོད་རེད། ད་ལྟ་ཁྱོད་རང་ཚོ་ཁྲ་ཏོག་ཙམ་ང་རྒྱལ་ཡོད་ན་ཕན་པ་ཡོད་རེད། ང་རྒྱལ་མེད་ན་དེ་རྒྱབ་ལོགས་དེ་བ་བསྡད་དེ་ཡོད་མ་བང་སྒྲིག་ཞིག་བསྡད་ཀྱི་རེད་མ། ཟིན་བྲིས་ནང་ལ་རྒྱབ་ལོགས་དེ་བ་ཕར་བང་སྒྲིག་ཉིན་དེ་ཡོད་རེད་བ། དེ་དགུན་ཁ་ཡག་པོ་ཡོད་རེད། དགུན་ཁ་ཁྱོད་རང་ཚོ་ག་རེ་རེད་ཟེར་ན་གནམ་གྲང་གནམ་གྲང་མོ་འདི་ལྷགས་པ་བཀག་བསྡད་ཀྱི་རེད་བ། ཁོ་ཚོས་གྲོད་ཁོག་ན་གི་མ་རེད། མདུན་བསྡད་ཉིན་དེ་ཚོ་རེད་བ། ཁོ་ཚོ་ཡང་བརྩེ་བ་ཆེན་པོ་ཡོད་རེད། རྒྱབ་ལོགས་བསྡད་ཉིན་དེ་ཚོ་ཁྱོད་རང་ཚོ་མདུན་དེར་བསྡད་ལྟ་ས་བཏང་ཉིན་དེ་ཚོ་ད་ན་གི་རེད་བསམ་བྱས་ནི་ཁོ་ཚོ་རྒྱབ་ལོགས་དེ་ནི་མ་བང་སྒྲིག་དེ་ཁྱོད་རང་ཚོར་སྐྱོབ་དགོས་ཡོད་རེད་དེ། འོ་བྱས་ཙང་ཤེས་དེ་རེད། ཏོག་ཙམ་ང་རྒྱལ་ཏོག་ཙམ་ཡོད་ན་དངོས་གནས་རེད། ཁ་གནས་སྐབས་རིང་ལ་ཁོ་ར་ག་རེ་བྱས་ན་ཡང་ཅིག་དཔེ་ཆ་ལྟ་བ་བསམ་ཚུལ་ཅིག་བྱས་ཁོ་ར་བསམ་ཚུལ་བྱུང་ན་ཁོ་ཡང་ག་ས་མཐུན་རྐྱེན་ཅིག་རེད་པ། ད་ཡང་ཁོ་རང་ནས་པས་ང་ཞེ་པོ་ཅིག་ཡིན་ཟེར་ཤེས་ཀྱི་མེད་ན་ཤེས་ཀྱི་འདུག་བྱས་མ་རེད། ཡིན་ན་ཡང་ཏོག་ཙམ་བྱུང་ན་ཁྱད་ཡོད་རེད། མ་ཤེས་ཤེས་མདོག་བྱས་ན་ཞེས་རེད། བཀའ་གདམས་མཁས་པ་དེ་གསུངས་ཡོད་ས་རེད་བ། མ་སྨྱོ་སྨྱོ་བ་བྱས་ན་སྨྱོན་པ་རེད་ཟེར། མ་སྨྱོ་ན་སྨྱོ་མདོག་མདོག་ཉི་མ་ཉི་མ་སྨྱོན་པ་རྩེ་གྲ་ཆགས་འགྲོ་ག་རེ་བྱས་རེད། མ་ཤེས་ཤེས་མདོག་བྱས་ན་མཁས་པ་རེད་ཟེར། མ་ཤེས་ན་ཅིག་ཤེས་དགོས་ཅེས་འཛིན་གྲྭའི་ནང་ལ་ཅིག་བཏང་དགོས་ཅེས་གང་ཚོད་ཅིག་ཁོ་ཡང་ཤེས་ཉེན་ཆགས་རྒྱུ་ཡོད་རེད། འོ་ད་དེ་རྒྱབ་ལོགས་དེ་བ་དེ་དེ་ཉིད་རོ་དེ་ཡོད་མ་རེད། རྒྱབ་ལོགས་དེ་ཉིད་དེ་ཚང་དེ་ཞེ་དྲག་ཡོད་མ་རེད། འོ་དེ་འདྲས་རེད། སྤྱི་བཏང་ད་ང་རང་ཚོ་ང་རྒྱལ་དེ་བྱས་ཆོག་མ་རེད་གསུང་དགོས་ཨ་རེད། རེད་བ། འོ་ཐུགས་ཆེ་རེད། ཐུགས་ཆེ། ཡིན་ན་ཡང་བྱས་རེད་ནི་དམ་པའི་བཤེས་དང་འཇམ་མགོན་བླ་མ་ཡིན་སུ་དམ་པའི་བཤེས་སུ་ཁོང་རང་གི་མིང་ཆོས་འབྲེལ་དངོས་སུ་ཐོབ་ཉེན་དེ་རེད། དེ་གཙོ་བོ་འཇམ་མགོན་བླ་མ་སུ་ཅི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི། བཀའ་དྲིན་ལ་བརྟེན་ནས་ནི་འོ་རིགས་པའི་ལམ་བཟང་པོ་འདི་ནི་འབྱེད་པ་ལ་ང་དགའ་པོ་ཞེ་དྲག་འདུག་ཟེར་སྤྲོ་བ་སྐྱེས་པ། དེ་ལ་འདིར་བདག་ཅག་གི་སྟོན་པ་ཆོས་ཐམས་ཅད་ལྐོག་ཏུ་མ་གྱུར་པའི་སྤྱན་མངའ་བ་ཅེས་རེད་བ། ལྐོག་ཏུ་མ་གྱུར་བ་ཟེར་དུས་ཙང་ཁོང་གིས་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ་ཡིན་ཙང་ནི་ལྐོག་ཏུ་མ་གྱུར་བ་ཆགས་འགྲོ་བ་རེད། ལྐོག་གྱུར་ཟེར་ཡ་ཁོ་མ་རྟོགས་པ་གཅིག་གི་ཆ་ནས་ལྐོག་གྱུར་ཟེར་གཅིག་དང་། རྟོགས་ན་ཡང་མངོན་སུམ་དུ་མ་རྟོགས་པ་བྱས་ནས་ནི་རྟགས་ལ་བརྟེན་ནས་རྟོགས་ཡོང་དུས་ལྐོག་ཏུ་གྱུར་བ་ཟེར། ལྐོག་ཏུ་གྱུར་བ་ཟེར་བསམ་བློ་གཉིས་ཡོད་པ་ཡིན་པ་རེད། འོ་འདུག་བྱས། སྤྱན་མངའ་བ། སྤྱན་ཟེར་དུས་ཙང་རྣམ་མཁྱེན་བཞག་རྒྱུ་རེད། ལྐོག་ཏུ་མ་གྱུར་སྤྱན་མངའ་ཟེར། སྤྱན་དེ་ཞོག་ཟེར་རྣམ་མཁྱེན་བཞག་རྒྱུ་རེད། སྤྱན་ཟེར་ངོ་མ་དེ་ང་རང་ཚོ་མིག་ལ་བཤད་བསྡད་ར། ང་རང་ཚོ་ཁ་ལོ་ལ་སངས་རྒྱས་བཅོམ་ལྡན་འདས་ལ་བྱས་སོང་ན་དེའི་སྤྱན་ཟེར་དེ། འོ་རྣམ་མཁྱེན་ལ་བཞག་རྒྱུ་རེད། མ་རིག་པའི་བག་ཆགས་མ་ལུས་པ་དྲུངས་ཕྱུང་བ། དེ་ག་རེ་ག་ཟེར་སྒྲིབ་པ་གང་ག་ཆ་ཚང་སྤངས་ཚར་ར་བ། ཡིན་ཙང་མ་ལུས་པའི་བག་ཆགས་དྲུངས་ཕྱུང་བ། སེམས་ཅན་མ་རིག་པའི་རབ་རིབ་ཀྱིས་བློ་གྲོས་ཀྱི་མིག་ཉམས་པར་གྱུར་བས་ཐོག་མ་མེད་པ་ནས་ཕྱིན་ཅི་ལོག་གི་ལྟ་བ་ལ་གོམས་པ། ད་ང་རང་ཚོ་ཡིན་པ་རེད། མ་རིག་པའི་རབ་རིབ་ཟེར། རབ་རིབ་ཟེར་ན་ད་རེད། ང་རང་ཚོ་མིག་ལ་གཅིག་ཡོད་རེད། མིག་འདི་པ་ཞིག་ལ་སྐྱོན་ཤོར་སོང་ན་དེ་ནི་གཟུགས་གསལ་པོ་མ་མཐོང་མཁན་ཅིག་ཡོད་རེད་བ། འོ་དེ་ལ་རབ་རིབ་ཅན་ཟེར། རབ་རིབ་ཅན་ཟེར་ཡོད་རེད་བ། མིག་དབང་ལ་སྐྱོན་ཤོར་བསྡད་མཁན་ཅིག་ཡོད་རེད་བ། སྐྱོན་ཤོར་ནས་མིག་གི་དབང་པོ་ལ་སྐྱོན་ཤོར་ནས་ཨ་ནི་མིག་མ་མཐོང་མཁན་ཅིག་དང་། ཡང་འགའ་ཞིག་ལ་འདི་འདྲ་ཟེར་མ་སྐྲ་ར་འདྲ་ཅིག་ཟ་ནི་ཅིག་ཡོད་རེད་བ། དེ་འདྲ་མ་སྐྲ་ར་ཅིག་མར་བབས་ཀྱི་ཡོད་བཟོ་འདྲ་ཅིག་མཐོང་གི་འདུག་བསམ་ཙང་འདི་འདྲ་དེ་ཡར་སྤུ་ཅིག་ཡར་འགྲོ་མ་རེད། འོ་དེ་ཡང་མིག་གི་དབང་པོ་དེ་ལ་ཏོག་ཙམ་སྐྱོན་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ། འོ་དེ་འདྲས་དང་འདྲ་བ་ཟེར། དེ་མིག་ལ་ཟེར་མ་ད་ང་རང་ཚོ་སེམས་ལ་སྦྱར་རྒྱུ་ཡོད་པ་རེད་དེ། མ་རིག་པའི་རབ་རིབ་ཀྱིས་བློ་གྲོས་ཀྱི་མིག་ཉམས་པར་གྱུར་བས་ཟེར་ཏེ་ང་རང་ཚོ་སེམས་ལ་བློ་ལ་སྦྱར་རྒྱུ། ང་རང་ཚོ་སེམས་ཡིད་ཀྱི་ཤེས་པ་བྱེད་པ་རེད་བ། ཁོ་ལ་སྦྱར་རྒྱུ་ཡིན་པ་རེད། ཡོད་བས། ཐོག་མ་མེད་པ་ནས་ཕྱིན་ཅི་ལོག་གི་ལྟ་བ་ལ་གོམས་ཏེ། ཕྱིན་ཅི་ལོག་གི་ལྟ་བ་གོམས་ཏེ་ང་རང་ཚོ་རྟག་པ་མ་ཡིན་པ་ལ་རྟག་པ་རེད་ཟེར་ན། བདེན་པར་གྲུབ་པ་མ་ཡིན་པ་ལ་བདེན་པར་གྲུབ་པ་རེད། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་རེད་བསམ་སྟེ་ག་དུས་ཡིན་ན་བསམ་གྱི་ཡོད་ཙང་ཁོ་ལ་བློ་གོམས་པ་ཆེན་པོ་ཡོང་ཡིན་པ་རེད། གོམས་པས་ཟེར། དེ་གོ་ཡིན་དུས་བདག་ཏུ་གྲུབ་པ་ལ་བློ་གོམས་པ་ཆེན་པོ་ཡོད་ན་དེ་བདག་མེད་རྟོགས་དགོས་བྱུང་ན་དེ་སེམས་བདག་རེད། རྟོགས་ཐུབ་ཀྱི་མ་རེད་བ། འོ་བདག་མེད་པ་ཕྱིན་ཅི་མ་ལོག་པ་མཐོང་བའི་ལམ་ཐར་པར་འགྲོ་བ་དང་མཐུན་པ། ཐར་པར་འགྲོ་བ་དང་མཐུན་པ་ལས་ཉམས་པ་སྐྱབས་མེད་པ་སྐྱོབ་པར་མཛད་པའི་སླད་དུ། འོ་སུ་རེད་ཟེར། སྐྱོབ་པར་མཛད་མཁན་སུ་ནི་སངས་རྒྱས་བཅོམ་ལྡན་འདས་བཞག་དགོས་རེད་བ། འོ་ཁོས་ད་ང་རང་ཚོའི་བདག་མེད་ལ་སོགས་པ་དང་མི་རྟག་པ་དང་དེ་ཚོའི་རིགས་དེ་རྩ་བ་ཉིད་ནས་ཤེས་ཡོད་མ་རེད་བ། ཧ་གོ་ཡོད་མ་རེད་བ། ཁོ་ཧ་ཡ་གོ་ཡའི་ཆེད་དུ། སླད་དུ་ཟེར་ན་དེའི་ཆེད་དུ། དེ་བདག་མེད་པ་ཕྱིན་ཅི་མ་ལོག་པ་ཉེ་བར་སྟོན་པ་ལྷུར་མཛད་པ། སུས་མཛད་ཀྱི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་ཀྱི་རེད། བདག་མེད་པ་ཕྱིན་ཅི་མ་ལོག་པ་ཉེ་བར་སྟོན་མཁན་ཁོ། ལྷུར་མཛད་པ་ཟེར་ན་དཔེ་ཆེད་དུ་གཉེར་ནས་སྟོན་པ་ཡིན་ཙང་ཁོང་གིས་དཔེ་ཁོ་རང་གི་ལས་ཀ་ངོ་མ་ཁོ་དེ་ར་མ་གནང་གི་མེད། སྤྱིར་བཏང་ལྷུར་མཛད་པ་ཟེར་དེ་ལྷུར་ལེན་པ་ཟེར་བ་གཅིག་པ་རེད། ལྷུར་ལེན་པ་དེ་གཙོ་བོ་བྱས་པའི་ཆ་ནས་ལྷུར་ལེན་པ་ཟེར་གཅིག་དང་ཡང་ཆེད་དུ་གཉེར་ནས་འོ་ལྷུར་ལེན་པ་ཟེར་གཉིས་ཡོང་གི་ཡོད་ས་རེད། ད་ད་ལྟ་དེ་གཙོ་བོ་མཛད་པ་བྱས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཆོས་གསུང་གི་ཡོད་རེད། དེ་དགེ་བ་སྒྲུབ་སྟངས་འདི་འདྲ་འདི་འདྲ་སྒྲུབ་དགོས་རེད། སྡིག་པ་སྤང་སྟངས་འདི་འདྲ་སྒྲུབ་དགོས་རེད་ཟེར། འོ་ཁོ་ཡིན་དུས་ཙང་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ཡིན་ན་གཅིག་མི་གཅིག་ལ་གཅིག་བཤད་ན་གཅིག་དང་པོ་གཅིག་བཤད་གཅིག་གཅིག་བྱེད་ཨ། སང་ཉིན་སང་གཅིག་གཅིག་ཁོ་བསླབ་བྱ་རྒྱག་སང་ཉིན་གནངས་ཉིན་གཅིག་བྱས་ན་ཁོས་ཁ་ལ་ཡང་ཁོ་ལ་ངས་རོགས་པ་བྱེད་རོགས་ཟེར་ན་ད་ཁོས་རོགས་པ་བྱེད་ཀྱི་རེད་བསམ་བྱས་ནི་བསླབ་བྱ་རྒྱབ་དེ་ཡིན་ཞོར་བ། དེ་ག་རེ་ལ་བསམ་བློ་བཏང་གི་ཕར་བསླབ་བྱ་རྒྱབ་ཁོ་ལ་གཅིག་བསླབ་ཡས་འདུག་དེ་ག་རེ་རེད། རོགས་པ་ལ་ལྟ་གི་འདུག་ཨ། ལན་ལ་རེ་གི་འདུག་ཨ། ཕར་ཡག་པོ་ཅིག་གཅིག་བྱས་ན་སང་ཉིན་གནངས་ཉིན་ཁོས་ལན་ཅིག་ང་ལ་ཚུར་ཡག་པོ་བྱེད་ཀྱི་རེད་བསམ་བྱས་ལན་ལ་རེ་ནས་ཕར་བསྟན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དང་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ག་ཚོད་གསུངས་ཚད་གང་ལ་ལན་ཟེར་དེ་ལ་རྩ་བ་ཉིད་ལྟ་གི་མ་རེད། ཁོས་སང་ཉིན་ནས་ང་ལ་ཕན་ཐོགས་ཡོང་གི་རེད་བསམ་བྱས་རྩ་བ་ཉིད་ནས་ལྟ་གི་ཡོད་མ་རེད་ཅེས་ལན་ལ་མ་གཟིགས་པ་རེད། ཨ་ནི་གྲགས་པ་ལྷ་མོ་ཟེར་ང་ཚོས་ཀྱི་དཔེ་ཆ་རེ་ཁྲིད་ཙང་ཨའོ་ད་ཁོ་དཔེ་ཆ་ཁྲིད་ཡོད་རེད། ད་རང་མཁས་པ་ཞེ་པོ་ཅིག་ལྟ་ཟེར་སྐད་གྲགས་ཞེ་པོ་ཅིག་ཡོང་གི་རེད་བསམ་ཡང་བསམ་བློའི་ངོས་ནས་ཅིག་ཡོད་རེད་བ། དཔེ་ཞེ་པོ་བཤད་དེ་ཉིན་ཨོ་དེ་ག་རེ་རེད། ག་རེ་ལ་རེ་གི་འདུག་གྲགས་པ་ལ་རེ་གི་འདུག་བ། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་རྩ་ནས་རེ་བ་སྐྱོན་གི་ཡོད་མ་རེད་ཅེས། ལན་ལ་ཡང་རེ་བ་སྐྱོན། སང་ཉིན་གནངས་ཉིན་ཚུར་ང་ལ་རོགས་པ་བྱེད། ང་ལ་ལས་བྱེད། ཁོས་ཚུར་ཡག་པོ་བྱེད་ཀྱི་རེད་བསམ་ལན་ལ་རེ་གི་ཡོད་མ་རེད། ང་དེ་འདྲ་བཤད་སོང་ན་སྐད་གྲགས་ཆེན་པོ་ཡོང་གི་རེད་བསམ་གྲགས་པ་ལ་གཟིགས་ཀྱི་ཡོད་མ་རེད། ལན་དང་གྲགས་པ་གང་ལ་ཡང་མ་གཟིགས་པ་བྱས། སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་མཐའ་གཅིག་ཏུ་གཞན་ལ་ཕན་པའི་ཆེད་དུ་གསུང་གི་ཡོད་རེད་ཅེས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚད་གང་ག་ད་གསུང་མཁན་ཁོ་སུ་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་བྱ་དགོས་རེད་བ། ལྷུར་མཛད་པ། ལན་དང་གྲགས་པ་སོགས་ལ་མི་ལྟ་བ། འོ། མཐའ་དག་སྡུག་བསྔལ་ལས་སྒྲོལ་བར་བཞེད་པའི་ཐུགས་རྗེ་ཆེན་པོ་མངའ་བ་ཟེར། མཐའ་དག་ཟེར་ཏེ་སེམས་ཅན་ཐམས་ཅད་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་བཞེད་པ། བཞེད་པ་ཟེར་ན་སྒྲོལ་བར་བསམ་དགོས་ཟེར། ཁོ་རང་ཐུགས་བསམ་བསམ་བློ་འཁོར་མཁན་ཡིན་ཙང་ནི་སྒྲོལ་བར་བཞེད་པའི་ཐུགས་རྗེ་ཆེན་པོ་མངའ་བ་ཟེར། ཐུགས་རྗེ་ཆེན་པོ་ཟེར་ན་བརྩེ་བ་སྙིང་རྗེ་ཆེན་པོ་དེ་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་བརྩེ་བ་སྙིང་རྗེ་ཆེན་པོ་དེ་བཞག་རྒྱུ་རེད། ད་དེ་འདྲའི་བརྩེ་བ་སྙིང་རྗེ་ཆེན་པོ་མངའ་བ་ཟེར་ཡོད་པ་ཅེས་པ་སུ་ལ་སུ་དེ་སུས་སུ་ལ་འདུག་ཟེར་ཞོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་བཞག་རྒྱུ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་ཁོ་ནང་བཞིན་ཁོ་དཔེ་ལེན་ས་ཅིག་ཁོ་སངས་རྒྱས་བཅོམ་ལྡན་ནང་བཞིན་མི་འདུག་བྱས་པ་རེད། འོ་ཁོ་དང་འགྲན་ཟླ་བྱེད་ཐུབ་མཁན་གྱི་འོ་གཞན་གང་ཟག་གཞན་མེད་པ་ཡིན་ཙང་དཔེ་མེད་པ་ཟླ་མེད་པ་འོ་ཐུག་བྱས་པ་རེད་ད། དེ་གིས་ད་ག་རེ་བྱེད་འདུག་ཟེར་ན་འགྲོ་བ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་པའི་སླད་དུ། ང་རང་ཚོ་མྱ་ངན་ལས་འདས་པ་ཟེར་ཐར་པ་ལས་འཁོར་བ་ལས་ཡར་ཐར་པའི་ཐར་པ་ཅིག་ཡོད་རེད་པ། འོ་ཁོ་ཐོབ་པའི་སླད་དུ། དྲང་བ་དང་ངེས་པའི་དོན་གྱི་གསུང་རབ་མཐའ་ཡས་པ་ཞིག་བཀའ་སྩལ་བཞག་ཅེས། དྲང་དོན་དང་ངེས་དོན་ཟེར། དྲང་དོན་གྱི་གསུང་རབ་དང་ངེས་དོན་གྱི་གསུང་རབ་ཟེར་ན་ད་ག་རེ་སངས་རྒྱས་ཀྱི་བཀའ་དེ་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ཞིག་ཡོད་རེད་པ། འོ་དེ་ཚོ་འདྲ་མི་འདྲ་མང་པོ་གསུང་བ་རེད་ཅེས། གསུང་ཡ་མཐའ་ཡས་བཀའ་ཞིག་སྩལ་ལ་ཞེས། དེ་ཡང་ཟེར། ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས་ཚད་མར་གྱུར་པའི་སྐྱེས་བུའི་དགོངས་པ་བཀྲལ་བ་ལ་མ་ལྟོས་པར་རང་དབང་དུ་རྟོགས་མི་ནུས་པའི་ཕྱིར། ཕྱི་རབས་ཀྱི་གདུལ་བྱ་ཟེར་ན་ད་ང་རང་ཚོ་འགྲོ། ང་རང་ཚོ་ཕྱི་རབས་ཀྱི་ནང་ནས་ཕྱི་རབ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 ས་ད་མ་ནུས་པ་ཕྱི་རབས་མང་པོ་ཞིག་སྒང་ལ་རེད་དེ་རེད་བ། དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དང་པོ་ཁོང་རང་འཇིག་རྟེན་གྱི་ཁམས་ང་རང་ཚོ་རྒྱ་གར་རྡོ་རྗེ་གདན་ལ་ཕེབས་བྱས་ཆོས་གསུངས་དུས་ཙང་གང་ཟག་དེ་ཚོས་ཡི་གེ་བྲིས་དགོས་པ་མ་རེད། དཔེ་ཆ་ཟིན་དགོས་པ་མ་རེད། ལྟ་དགོས་མ་རེད། ཆོས་གསུང་བ་དང་ཡར་ནས་གསུང་བ་དང་ལམ་སང་ཨམ་ཅོག་ནང་ལ་འཛུལ་བྱས་སེམས་ནང་ལ་ཏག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 ་འགྲོ་བ་རེད། དཔེ་ཆ་བྲིས་པ་རྩ་ཉིད་ནས་ཡོད་མ་རེད་བ། འདི་དཔེ་ཆ་བྲིས་ཏེ་མ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་མང་པོ་ཕྱིན་ནས་གཞི་ནས་ད་ཉེན་ཁ་འདུག་བསམ་སྟེ་དེ་ནས་གཞི་ནས་དཔེ་ཆ་ལ་བྲིས་ནས་དཔེ་ཆ་ཆགས་པ་རེད་མ་གཏོགས། དེའི་སྔོན་ལ་དགྲ་བཅོམ་པ་དེ་ཚོ་ལ་ཁོ་རང་ཡར་ནས་ཆོས་གསུང་བ་དང་ལམ་སང་ཨམ་ཅོག་ནང་ལ་ཆ་ཚང་འཛུལ། ད་ལྟ་ཆ་ཚང་ཚིག་དང་དོན་གཉིས་ཀ་བློ་ལ་ཡར་བསྐྱོན་མཁན་ཡོད་ས་རེད་བ། བྱས་ཙང་རིག་པ་ཡག་པོ་རེད། ད་ཁོ་ནི་མར་ཚུར་སླེབས་ཡོང་དུས་ཙང་གང་ཟག་གང་ལ་བལྟས་ཚེ་ཡང་རིག་པ་སྐྱོ་རུ་འགྲོ་དུས་ཙང་ཨ་ནི་གཞི་ནས་སངས་རྒྱས་ཀྱིས་གསུངས་པའི་གསུང་རབ་དཔེར་ན་ང་རང་ཚོ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཡིན་ན་ཁོ་རང་རང་ལ་ཁ་ཐུག་ལ་སློབ་སྦྱོང་བྱས་ན་ཡང་ཧ་མ་གོ་བ་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དེ་ཚོས་ཁོ་ཚོའི་དོན་དག་དེ་འདི་རེད་འདི་རེད་འདི་རེད་ཟེར་མ་ཅིག་བཤད་དགོས་བྱུང་བ་རེད་བ། དེ་ཡོང་དུས་ཙང་ཁོ་རིག་པ་སྡུག་རུ་ཕྱིན་པའི་རྟགས་རེད། ད་ང་རང་ཚོ་དེ་མ་ངར་མ་བྱེད་ད། རྗེ་ཡབ་སྲས་སུ་གསུམ་པོ་བར་དུ་ལས་རྗེ་ཡབ་སྲས་གསུམ་པོ་ནང་ནས་ཁོ་ལ་རྟོགས་ཐུབ་དགོས་པ་མ་རེད། ཡིག་ཆར་ཡིག་ཆའི་ནང་ལ་རྟོགས་ཐུབ་དགོས་པ་རེད། ཡང་གཅིག་ཟིན་བྲིས་ནང་ལ་གཅིག་རྩོད་ག་འགྲོ་དགོས་པ་རེད། ང་ཚོ་ཕྱི་རབས་ནང་ནས་རབས་དེ་ལ་གཉིས་ཡོད་རེད། རབས་ཟེར་དེ་ལ་རྩེ་གྲ་ཡིན་མཁན་ཅིག་དང་མ་གིའི་རབས་ཅིག་རབས་ཡ་གིའི་རབས་ཅིག་མ་གིའི་རབས་ཅིག་ཡོད་རེད། འོ་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས། ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས་ཚད་མར་གྱུར་པའི་སྐྱེས་བུའི་དགོངས་པ་བཀྲལ་བ་ལ་མ་ལྟོས་པར་རང་དབང་དུ་རྟོགས་མི་ནུས། ད་ང་རང་ཚོ་ལྟ་བུ་ཡིན་ན་དེ་ནི་སྔར་ཡིག་ཆ་འདྲ་པོ་དང་དེ་ནི་རྗེ་ཡབ་སྲས་གསུང་གསུང་འདྲ་པོ་དང་དེ་ནི་ཚད་མ་རྣམ་འགྲེལ་དང་གང་ལྟར་ཀྱང་དེ་འདྲ་ཅིག་ལ་མ་བརྟེན་པ་ལ་ཨ་ནི་དོན་མདོར་བསྡུས་ན་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་ཚོ་ལ་དོན་དག་ཅི་ཡང་རྟོགས་ཐུབ་ཀྱི་ཡོད་མ་རེད་པ་ཅེས་པ་རེད། འོ་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས། འོ་ཚད་མར་གྱུར་པའི་སྐྱེས་བུའི་དགོངས་པ་བཀྲལ་བ་ལ་མ་ལྟོས་པར་ཚད་མར་གྱུར་པའི་སྐྱེས་བུ་གཅིག་གིས་དེ་ནི་དགོངས་པ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་འདྲ་དེ་འདྲ་དེ་འདྲ་ཟེར་དཔེ་ཆ་ཁ་གསལ་རུ་བསྟན་ནས་ཨ་ནི་ཁ་གསལ་པོ་ཅིག་ལ་བསྟན་ན་དེ་ནི་ཡ་གི་དེ་དགོངས་པ་དེ་རྟོགས་ཐུབ་མཁན་མ་གཏོགས་དེ་ལ་མ་བརྟེན་པ་ལ་རྩ་ནས་རྟོགས་མི་ཐུབ་པ་ཡིན་ཙང་། འོ་སྐྱེས་བུའི་དགོངས་པ་བཀྲལ་བ་ལ་མ་ལྟོས་པར་རང་དབང་དུ་རྟོགས་མི་ནུས་ཞེས། དགོངས་པ་འགྲེལ་བ་ལ་ད་འོ་ན་ག་རེ་ཟེར་ན་དགོངས་པ་འགྲེལ་མཁན་ཅིག་གང་བྱུང་མང་བྱུང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་དགོངས་པ་གསུང་རབ་ཀྱི་དགོངས་པ་བཀྲལ་ལ་བཤད་པ་གང་བྱུང་མང་བྱུང་ལ་ཕྱིན་སོང་། དཔེར་ན་ང་རང་ཚོས་ནམ་ག་རེ་ཡོང་གོ། ཨོ་མགོ་དེ་ན་གཅིག་ཡོད་པ། ཕར་ཕྱིན་མགོ་དེ་ན་རྒྱ་གར་མ་གྲགས་པ་21བྱུང་བ་རེད་བ། དེ་ཡིན་དུས་ད་དགོངས་པ་འགྲེལ་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དགོངས་པ་འགྲེལ་མཁན་ཅིག་ཡིན་པ་གཅིག་པ་རེད་བ། ཡིན་དུས་དེ་འདི་ནང་ལ་ད་ག་རེ་འགྲོ་ཁོའི་རྗེས་སུ་འགྲོ་ཆོག་ས་ཞིག་དང་མི་ཆོག་ས་མང་པོ་ཞིག་འདུག་ག། དཔེར་ན་འཕགས་པ་ཐོགས་མ་རེད་ག་རེ་ཟེར་རེད་བ་ཡ་གི། ག་རེ་ཡོང་སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་གྲོལ་སྡེ་ཁོང་ཚོས་རྩོམ་བཤད་ཀྱི་སུ་དེ་ནི་དགོངས་པ་དེ་ཚོའི་གསུང་དཔེ་ཆ་དེ་ནང་ལ་ཁོ་ཞུགས་ན་ཏག་ཏག་ལམ་ཁ་དེ་ལ་འགྲོ་ན་འགྲིག་ཉེན་དེ་རེད་བ། དེ་མ་ཡིན་པ་གཞན་དག་དེ་ཚོ་ལ་དེ་ནི་སྐྱོན་འདུག་ཟེར་མང་པོ་ཞིག་གསུངས་བཞག་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་དགོངས་པ་བཀྲལ་བ་ལ་དགོངས་པ་བཀྲལ་བ་ཙམ་ལ་ཕན་ཁྱད་པར་ཡོད་མ་རེད། བཀྲལ་བ་ལ་ཕྱིན་ཅི་མ་ལོག་པ་བཀྲལ་ཏེ་ཏག་ཏག་བཀྲལ་ཐུབ་མཁན་ཅིག་དང་བཀྲལ་ན་ཡང་ཏག་ཏག་བཤད་མི་ཐུབ་མཁན་ཅིག་ཡོད་རེད། བྱས་ཙང་དགོངས་པ་བཀྲལ་བ་དེའི་ཚེ་ན་དགོངས་པ་བཀྲལ་བ་ཅིག་གི་རྗེས་སུ་འཇུག་དགོས་ཡིན་ཙང་འཇུག་པ་དེའི་ཚེ་ན་ཕྱིན་ཅི་མ་ལོག་པ་དགོངས་པ་བཀྲལ་ཐུབ་མཁན་ཅིག་གི་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་ཡ་རེད། ཕྱིན་ཅི་མ་ལོག་པ་བཀྲལ་ཏེ། འོ་ཐུགས་ཆེ། འདུག་བ། དགོངས་པ་འགྲེལ་བ་ལུང་ད། བཀྲལ་བ་ལ་མ་ལྟོས་པར་རང་དབང་རྟོགས་མི་ནུས། དགོངས་པ་འགྲེལ་བ་ལུང་བསྟན་པའི་ཤིང་རྟ་ཆེན་པོ་རྣམས་ཀྱིས་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བ་རེད། ད་ཕྱིན་ཤིང་རྟ་ཆེན་པོ་དེ་ལ་དུས་རྒྱུན་ང་རང་ཚོ་སྤྱི་བཏང་ཕྱིན་གཉིས་ལ་བཞག་གི་རེད་བ། བྱས་ཙང་ཁོ་གཉིས་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་དུས་ཙང་རང་ནས་འདི་ཉིན་མོ་འདི་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་སངས་རྒྱས་ཀྱིས་གསུངས་པའི་དོན་དག་གང་ག་ལ་ཆ་ཚང་བཤད་ཐུབ་མཁན་ཅིག་རེད་དོ་ཟེར་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་མ་བྱོན་གོང་དུ་ཨ་ནི་ཁོང་རང་ཚོ་ལུང་བསྟན་ཚར་རེད་བ། ཡིན་ཙང་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ཏག་ཏག་བཤད་ཐུབ་བཤད་ཚར་ཡོད་རེད་ཅེས། བཀྲལ་བ་ལ་མ་ཡོང་འདུག་ཅེས། དགོངས་པ་འགྲེལ་བ་ཤིང་རྟ་ཆེན་པོ་རྣམས་ཀྱིས་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་ཏེ། དེ་བཀྲལ་ཚར་རེད་ཅེས། དེ་ལ་བདག་ཉིད་ཆེན་པོ་ཡབ་སྲས་གཉིས་ཀྱིས་གསུང་རབ་ཀྱི་དགོངས་པ་ལ། ད་བདག་ཉིད་ཆེན་པོ་ཡབ་སྲས་གཉིས་ཟེར་ན་ཁོ་འཕགས་པ་ཐོགས་མེད་དང་ག་རེ་ཡིན་ག་རེ་ཟེར་མ་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ཆོས་ཀྱི་གྲགས་པ་གཉིས། ཁོ་ལ་ཡི་འཕགས་པ་ཡབ་སྲས་གཉིས་ཟེར། སློབ་དཔོན་ཕྱོགས་ཀྱི་གླང་པོ་དེ་ཁོང་རང་བླ་མ་རེད། སློབ་དཔོན་ཆོས་ཀྱི་ག་རེ་ཆོས་གྲགས་དེ་ཁོང་གི་སློབ་མ་རེད་དེ་ཡ་རེད་བ། འོ་ཡབ་སྲས་གཉིས་ཀྱིས་ཅེས། ག་རེ་བྱས་རེད་ཟེར་ན་གསུང་རབ་ཀྱི་དགོངས་པ་ལ་ཅེས་རེད་བ། གསུང་རབ་ཀྱི་ཡབ་སྲས་གཉིས་ཀྱིས་ལས་ཀ་ལས་བཤད་དེ་ཡ་རེད་བ། ཁོས་གསུང་རབ་ཀྱི་དགོངས་པ་ལ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེའི་དགོངས་པ་ཁོ་ལ་ག་རེ་འདུག་གོ་བསྟན་ཡོང་དུས་ཙ་གསུམ་ཡོད་པ་ཧ་གོ་བ་རེད་ཅེས་རེད། རེད་བ། གཞི་ལམ་འབྲས་བུ་གསུམ་གྱི་རྣམ་གཞག་དེ་ཡོད་པ་ཧ་གོ་བ་རེད་ཅེས་རེད། ད་ནི་གཞི་ཟེར་ཁོ་ལ་ག་རེ་བཤད་ཟེར་ན་གཞི་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། ལམ་ལ་ཐབས་དང་ཤེས་རབ་གཉིས། འབྲས་བུ་ལ་འོ་ས་ཆོས་ཀྱི་སྐུ་ཆོས་སྐུ་དང་གཟུགས་སྐུ་གཉིས་ཡོད་པ་དེ་ཧ་གོ་བ་རེད་ཅེས་ཁོང་ཚོས་གཟིགས་པ་རེད་ཅེས། དེ་བཞིན་སུས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་ཡི་དོན་དག་དེ་ལ་ག་ཚོད་ཡོད་པ་གཟིགས་འདུག་ཟེར་ན་གསུམ་ཡོད་པ་གཟིགས་པ་རེད་ཟེར། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གོ་ཏག་ཏག་ཡོད་པ་གཟིགས་པ་རེད་ཟེར། གཞི་ལ་བདེན་པ་གཉིས། ལམ་ལ་འབྲས། གཞི་ཟེར་དུས་ཙ་ག་རེ་གཞི་ལ་བདེན་པ་གཉིས་ཟེར། གཞི་ཟེར་དུས་ཙ་དང་པོ་མ་ནས་སློབ་སྦྱོང་བྱས་པ་ནས་བཟུང་སྟེ་འགོ་བཙུགས་པ་ནས་བཟུང་སྟེ་ལམ་རང་རྒྱུད་ལ་མ་སྐྱེས་བར་དེ་ལ་གཞི་ཟེར་ལབ་ཀྱི་རེད། དེའི་གནས་སྐབས་ཅིག་ཡོད་རེད་བ། འོ་དེའི་གནས་སྐབས་དེ་ལ་གཞིའི་སྐབས་སུ་ཟེར། ད་གཞིའི་སྐབས་སུ་ག་རེ་ཧ་གོ་དགོས་རེད་ཟེར་ན། བདེན་པ་གཉིས་པོ་དེ་ག་རེ་ག་རེ་རེད་འདུག་གཟབ་གཟབ་ཏག་ཏག་ཧ་གོ་དགོས་རེད། འོ་ཐུགས་སེ། གཞིའི་སྐབས་སུ་ད་ལྟ་ལམ་ལ་མ་ཞུགས་གོང་དུ་བདེན་པ་གཉིས་པོ་དེ་ཏག་ཏག་ཡག་པོ་ཞིག་ཧ་གོ་རོགས་བྱས་ན། ལམ་ལ་ཡར་ཞུགས་པ་དེ་ཟེར་ན་དེ་ནི་བདེན་པ་གཉིས་པོ་དེ་ཏག་ཏག་ཧ་གོ་མཁན་གྱི་དེ་ནི་ཐབས་དང་ཤེས་རབ་གཉིས་པོ་དེ་ཏག་ཏག་སླེབས་ཐུབ་པ་རེད་ཅེས་པ་རེད། གཞིའི་སྐབས་སུ་བདེན་པ་གཉིས་པོ་དེ་ཏག་ཏག་ག་རེ་ཡིན་ན་མ་འདྲེས་པ་ཏག་ཏག་འཇོག་ཐུབ་མཁན་གྱི་མི་དེ་ལ་ལམ་ལ་ཞུགས་དུས་ཙང་དེ་གཉིས་པོ་བདེན་པ་གཉིས་པོ་དེ་རྟོགས་མཁན་གྱི་ལམ་གཉིས་དེ་སླེབས་འགྲོ་བ་རེད། བདེན་པ་གཉིས་པོ་རྟོགས་མཁན་གྱི་ལམ་ཐབས་དང་ཤེས་རབ་གཉིས་པོ་དེ་སླེབས་ཐུབ་ན། འོ་ཁོ་ལ་བརྟེན་ནས་དེ་ནི་འབྲས་བུ་སངས་རྒྱས་ཀྱི་སྐུ་དེ་ལ་ཆོས་སྐུ་དང་གཟུགས་སྐུ་གཉིས་པོ་དེ་ཐོབ་རྒྱུ་ཐག་ཆོད་ཆོད་པ་རེད། འོ་སྤྱིར་བཏང་སེམས་ཅན་ཡིན་ན་སངས་རྒྱས་ངེས་མི་ཁྱབ་རེད། ཐབས་དང་ཆོས་རྒྱུད་མི་ཁྱབ་རེད། རེད་བ། ཡིན་ནའི་ང་རང་ཚོ་དེའི་ཁུངས་ལྟར་འགྲོ་དགོས་པ་དེ་ང་ཚོས་འདི་ཚོ་རྟོགས་ཐུབ་མཁན་མེད་རེད། འོ་ཐུགས་ཆེ། དེ་གཟིགས་ཤིག་གཞན་དག་སྟོན་པ་དང་བསྟན་པ་གཞན་དུ་ཡོད་པར་རྟོགས་པ་དང་ཟེར་དུས་ད་ཕྱི་རོལ་པས་བསྟན་པའི་སྟོན་པ་ཡོད་རེད། ཁོང་ཚོས་བཤད་བཤད་ཀྱི་ཡང་ལུང་གཅིག་བཤད་ལམ་འགྲོ་ལུགས་རེད་དང་ཅིག་ཁོ་རང་ཅིག་འོ་ཁོ་གཞན་དུ་ཡོད་པར་རྟོགས་པ་དང་ཟེར་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཁོ་ཕྱིན་ཅི་མ་ལོག་པ་མ་ཡིན་པ་བྱས། ཕྱིན་ཅི་ལོག་ཁོ་རང་ཚོས་ཡང་གཞི་ལམ་འབྲས་གསུམ་ཅིག་ད་བཤད་ད་བཤད་ཀྱི་རེད་བ། ཁོ་རང་ཚོས་འདོད་པ་ལྟར་གྱི་གཅིག་གཅིག་རེད་གཉིས་གཉིས་རེད་ཅེས་འདི་འདྲས་ཅིག་བསྒོམས་ན་ཕན་ཐོགས་ཅིག་ཡོང་གི་རེད། མཇུག་མ་འདི་འདྲ་ཅིག་ལ་ཕན་གྱི་རེད་ཟེར་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་བཤད་ཀྱི་ཡོད་རེད། ཁོ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ངོ་མ་ཅིག་ཆགས་ཀྱི་ཡོད་མ་རེད་བ། འོ་གཞན་དུ་ཡོད་པ་གཟིགས་པ་རེད་ཅེས། སུས་གཟིགས་པ་རེད་ཟེར་ན། སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་གྲགས་གཉིས་ཀྱིས། འོ་ཁོང་གཉིས་ཀྱིས་གཟིགས་ཤིང་གཞན་དག་སྟོན་པ་ཡོད་དུ་རྟོགས་པ་དང་། བློའི་ནོར་གྱིས་དབུལ་བ་དང་ཟེར་རེད། ད་བློའི་ནོར་གྱིས་དབུལ་བ་ཟེར་ན་བློའི་ནོར་གོ་ལ་ག་རེ་གོ་རེད། བློ་ཟེར་ན་ང་རང་ཚོ་ཡིད་ཀྱི་ཤེས་པ་རེད། བློའི་ནོར་གོ་ལ་ག་རེ་གོ་རེད་ཟེར་ན་ད་རེད་ད། དཔེ་ཆ་ཡག་པོ་ཤེས་དགོས་ཏེ། དཔེ་ཆའི་དོན་གཞུང་དེའི་དོན་དག་ཆ་ཚང་ཤེས་བསྡད་མཁན་ཡག་པོ་ཤེས་མཁན་ཅིག་དང་། འོ་དཔེ་ཆ་ཡག་པོ་ཤེས་ཡོན་ཏན་ཆེན་པོ་ཅིག་ཡོད་མཁན་ཡིན་ན་བློའི་ནོར་དང་ལྡན་མཁན་དེ་ཆགས་འགྲོ། དེ་འདྲའི་ཡོན་ཏན་ག་གང་མེད་མཁན་ཡིན་ན་དེ་ནི་སྐྱོ་པོ་དེ་བློ། སྤྱིར་བཏང་ཁོ་པད་ཤག་འབོལ་པོ་ཡིན་ན་བློ་ཡི་ནོར་ཁོ་ཕྱུག་པོ་ཆགས་ཡོད་མ་རེད། སྐྱོ་པོ་ཅིག་ཆགས་འགྲོ་བ་ཡིན་ཙང་། འོ་བློའི་ནོར་གྱིས་དབུལ་བ་དང་ཅེས། དབུལ་བ་དང་ལུང་ཙམ་སྒྲུབ་བྱེད་ཡིན་གྱི། ལུང་གི་གནོད་སྒྲུབ་ལ་མ་ལྟོས་པར་རིགས་པས་སྒྲུབ་མི་སྲིད་དོ་སྙམ་དུ་དོགས་པ་བཀག་ནས། དངོས་སྟོབས་ཀྱིས་ཞུགས་པའི་རིགས་པས་ཐུབ་པའི་བསྟན་པ་དང་སྟོན་པ་གཉིས་སྐྱོན་དང་བྲལ་བར་སྒྲུབ་པར་མཛད་པ་རེད་ཅེས་པ་རེད། ད་ཡིན་དུས་ཙང་ག་རེ་གསུངས་ཡོད་ཟེར་ན། བློ་ཡི་ནོར་གྱིས་དབུལ་བསྡད་མཁན་ད་གང་ལྟར་ཀྱང་དེ་འདྲའི་ག་རེ་ཡོན་ཏན་ཆེན་པོ་མེད་མཁན་དང་རིགས་པའི་འགྲོ་སྟངས་དེ་མི་ཤེས་མཁན་མི་དེ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལུང་ཁོ་རང་རང་ཁས་ལེན་རྒྱུ་རེད་ཟེར། ལུང་ལ་གཅིག་གསུངས་འདུག་ན་རེད་གསུངས་ཤག་ཡིན་པར་ད་གར་ཆ་བཞག་རྒྱུ་རེད་མ་གཏོགས་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་ཡ་ཡོད་མ་རེད། ལུང་གི་ནང་ལ་མ་རེད་གསུངས་འདུག་ན་མ་རེད་པ་ཁོ་རང་བཞག་བཞག་རྒྱུ་རེད་མ་གཏོགས་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད་ཟེར་ནས། འོ་དེ་ཟེར་མཁན་ཅིག་རེད་བསྡད་ཡ་རེད། ཁོ་ལབ་ན་ག་རེ་བྱས་འགྲོ་རེད་ཟེར་ན། ཁོ་ལབ་ནས་ཨ་ནི་ཡ་གིའི་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་དང་གཞུང་ག་རེ་གོ་དོན་དངོས་པོའི་གནས་ཚུལ་གྱི་དོན་དག་གོ་ཆ་ཚང་རྟོགས་ཐུབ་ཀྱི་མ་རེད་གསུང་ག་དེ་བློའི་ནོར་གྱིས་དབུལ་བ་དང་ལུང་ཙམ་སྒྲུབ་བྱེད་ཡིན་གྱི། ལུང་གི་གནོད་སྒྲུབ་ལ་མ་ལྟོས་པར་རིགས་པས་སྒྲུབ་མི་སྲིད་དོ་སྙམ་དུ་བསམ་མཁན་གྱི་མི་ཅིག་ཡོད་རེད་བ། འོ་ཁོ་ཚོས་དེ་བསམ་པ་ཡིན་ཙང་ཁོ་ཚོའི་བསམ་བློ་དེ་ཚུར་བཀག་ད་སུས་བཀག་རེད་ཟེར་ན། སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་གཉིས་ཀྱིས་ཁོ་ལ་ལྟ་ས་བཏང་ནས། ཁྱོད་ར་དེ་ལུང་ཙམ་སྐྱབས་སུ་ལུང་ཙམ་ལ་ཡིན་རེད་ཡིན་ན་ཡིན་པ་དང་མ་ཡིན་པ་ཐག་བཅད་ན་རྩ་བ་ཉིད་གྲ་འགྲིག་ཡོད་མ་རེད། ལྟ་ས་བཏང་། བཏང་ནས་ཐང་ངོ་མ་ག་རེ་བྱེད་ཟེར་ན། དངོས་པོའི་སྟོབས་ཀྱིས་ཞུགས་པའི་ཟེར། དངོས་པོའི་གནས་ཚོད་ཁོ་ཏག་ཏག་ག་རེ་རེད་འདུག་གོ། འོ་ཁོ་བལྟས་ནས་དངོས་པོའི་སྟོབས་ཀྱིས་ཞུགས་པ་ཁོ་ག་རེ་ཟེར་ན། དངོས་པོའི་གནས་ཚོད་ཁོ་ག་རེ་རེད་འདུག་ཁོ་དེ་ད་དངོས་པོའི་གནས་ཚོད་ཁོ་ངོ་མ་ག་རེ་རེད་འདུག་མི་འདུག་ཟེར་ན། ལུང་ལ་བལྟས་ནས་ལུང་རྐྱང་རྐྱང་ཅིག་ལ་བལྟས་ནས་ཕན་ཐོགས་ཡོད་རེད་པས། མ་རེད་བ། ལུང་རྐྱང་རྐྱང་ནང་ལ་ཕན་ལུང་རིགས་པ་ལ་རྩ་ནས་མ་བརྟེན་པ་ཅིག་ལུང་རྐྱང་རྐྱང་ལ་བརྟེན་ན་ད་གྲ་འགྲིག་ཡ་ཡོད་མ་རེད། སྤྱིར་བཏང་ལུང་ལ་ད་བརྟེན་དང་བརྟེན་དགོས་རེད་བ། ཡིན་ན་ཡང་ལུང་རྐྱང་པ་ལ་ལུང་ཁོ་ན་ལ་བརྟེན་ན་དེ་ནི་དངོས་པོའི་གནས་ཚུལ་ཁོ་ཏག་ཏག་རྟོགས་ཐུབ་དགོས། ད་དངོས་པོའི་གནས་ཚུལ་ཁོ་རྟོགས་པ་བྱེད་པ་ལ་གཙོ་ཆེ་བ་དེ་རིགས་པས་ག་རེ་ག་རེ་རེད་འདུག་གོ་བརྟག་དཔྱད་བྱས་ནས་རྟོགས་དགོས་ཀྱི་རེད། བྱས་ཙང་དངོས་པོའི་སྟོབས་ཀྱིས་ཞུགས་པའི་རིགས་པས་ཐུབ་པའི་བསྟན་པ་དང་སྟོན་པ་གཉིས། སྟོན་པ་ཉིད་སྐྱོན་དང་བྲལ་བར་སྒྲུབ་པར་མཛད་པ་རེད་ཟེར། འོ་དངོས་པོའི་སྟོབས་ཀྱིས་ཞུགས་པའི་རིགས་པས་སུས་ཟེར་ན། འཕགས་པ་མ་རེད། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་ལུང་ལ་གསུངས་པ་སྐོར། ལུང་གི་ནང་ལ་འདི་གསུངས་ཤག་ཟེར། ཁོ་རང་རང་ལ་ཐག་བཅད་ཤག་ལུང་གི་ནང་ལ་ཡིན་པ་དང་ཡིན་པ་ཐག་བཅད། མ་ཡིན་ན་མ་ཡིན་པ་ལ་ཐག་བཅད་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་བྱས་པ་རེད་ཟེར་ན། དངོས་པོའི་གནས་ཚུལ་ཁོ་ག་རེ་རེད་འདུག་གོ་བལྟས་ནས་རིགས་པས་བརྟག་དཔྱད་བྱས་ནས། འོ་འདུག་བྱས་ནས་རིགས་པའི་རྗེས་སུ་འབྲངས་ནས་འགྲོ་བ་རེད། འགྲོ་ནས་ལས་ཀ་ག་རེ་ལས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེས་སྟོན་པ་དངོས་གནས་དྲང་གནས་རྩེ་གྲ་འོ་ཚད་མའི་སྐྱེས་བུ་ཡིན་པ་ཅིག་སྒྲུབ་ཡོད་རེད་བྱས་རེད། ཁོས་བསྟན་བཞག་གི་མ་ལམ་ཀ་ཡོད་རེད། ལུང་གི་བསྟན་པ་ཟེར་ཅིག་དང་ནི། རྟོགས་པའི་བསྟན་པ་ཟེར། འོ་ཁོ་གཉིས་པོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚད་མའི་སྐྱེས་བུ་ཡིན་པ། ཁོས་བསྟན་བཞག་གི་ལུང་གི་བསྟན་པ་དང་། རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་གཉིས་པོ་དེ་བསྟན་པ་སྐྱོན་མེད་ཡིན་པ་དེ་སྒྲུབ་པ་གནང་ཡོད་རེད། སུས་ཟེར་ན་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་སྒྲུབ་པ་གནང་རེད། ལུང་ཙམ་ལ་སྤྱིར་བཏང་ལུང་ལ་བརྟེན་དགོས་རེད། ཡིན་ན་ལུང་རྐྱང་རྐྱང་ལ་བརྟེན་ན་ཕན་ཐོགས་ཡོད་མ་རེད། མེད་པ་ག་རེ་ཟེར་ན་ལུང་རྐྱང་རྐྱང་ལ་བརྟེན་ཟེར་ན་ལུང་རྐྱང་རྐྱང་ལ་བྱས་སོང་ན་དཔེར་ན། དངོས་པོ་བདེན་གྲུབ་ཡིན་ཟེར་ལུང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཀྱི་ཡོད་རེད་ཡོད་མ་རེད། དངོས་པོ་བདེན་མེད་རེད་གསུངས་ཡ་ཡོད་རེད་ཡོད་མ་རེད། ད་དེར་ད་ལུང་རྐྱང་རྐྱང་ལ་བརྟེན་ཟེར་ན་དངོས་པོ་དེ་བདེན་གྲུབ་ཡང་ཡིན་བདེན་མེད་ཡང་གཉིས་ཀ་ཡིན་ཟེར་བ་ག་རེ་ཟེར་ན། དཔེ་ཆ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁ་ཤས་ནང་ལ་བདེན་གྲུབ་ཡིན་གསུངས་ཡོད་རེད། ཁ་ཤས་ནང་ལ་བདེན་མེད་ཡིན་གསུངས་ཡོད། བྱས་ཙང་ལུང་རྐྱང་རྐྱང་ལ་བལྟས་སོང་གཉིས་ཀ་ཡིན་པ་ཁས་ལེན་དགོས་འདུག་གཉིས་ཀ་ཡིན་པ་ཁས་ལེན་དེ་རྩ་བ་ཉིད་འགྲིག་ཡ་ཡོད་མ་རེད་བ། འོ་དེ་རེད་འགྲོ། ཅི་བདེན་པ་མ་གྲུབ་པ་ཟེར་རྩ་བ་ཉིད་རྟོགས་ཡ་ཡོད་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁ་ཤས་ནང་ལ་གསུངས་ཡོད་རེད་བ། འོ་དེ་བྱེད་དུས་ཙང་དེ་ནི་གྲ་འགྲིག་ཡ་མ་རེད། ལུང་རྐྱང་རྐྱང་ལ་བརྟེན་ནས་འགྲིག་གི་ཡོད་མ་རེད། བྱས་ཙང་ཐོག་དངོས་པོའི་གནས་ལུགས་ག་རེ་རེད་འདུག་རིགས་པས་བརྟག་དཔྱད་བྱེད་དགོས་རེད། འོ་དེ་བྱས་ནས་ཁོང་གཉིས་ཀྱིས་རིགས་པས་བརྟག་དཔྱད་བྱས་ནས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་ག་རེ་ཡིན་པ་སྒྲུབ་ཤག་ཟེར། ཚད་མའི་སྐྱེས་བུ་ཡིན་པ་ཡིན་པར་གྲུབ། ཁོས་བསྟན་བཞག་གི་མ་ལམ་ཁ་དང་མ་སོང་ན་བསྟན་བཞག་གི་ལུང་གི་བསྟན་པ་གཅིག་དང་རྟོགས་པའི་བསྟན་པ་གཅིག་གཉིས་ཡོད་རེད། འོ་ཁོ་གཉིས་པོ་དེ་བསྟན་པ་དེ་སྐྱོན་མེད་ཡིན་པ་དེ་སྒྲུབ་པ་གནང་ཡོད་རེད་ཅེས། འོ་སྒྲུབ་པ་མཛད་ལ། དེ་ཡང་གཏན་ལ་འབེབས་བྱེད་ཀྱི་ཚད་མ་རྣམ་པར་དག་པའི་རྗེས་སུ་འབྲངས་ནས་ཅེས། འོ་དེ་གཏན་ལ་འབེབས་བྱེད་ཀྱི་ཚད་མ་རྣམ་པར་དག་པའི་རྗེས་སུ་འབྲངས་ནས་ཚད་མ་ཡང་དག་དང་། འོ་ལྟར་སྣང་ལེགས་པར་ཕྱེ་ཞིང་དེ་ཕྱེ་བ་ཉིད་ཀྱིས་བདེན་པ་གཉིས་ཀྱི་རྣམ་དབྱེ་ཡང་འབད་མེད་དུ་གྲུབ་པར་གཟིགས་ནས་སྤྱིར་གསུང་རབ་མཐའ་དག་འོ་ཐུག་ཟེར་རེད། དེའི་ཕྱིར་དེ་ད་དེའི་ཕྱིར་དེ་ད་ཡ་གི། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ཡིན་པ། ཁོས་བསྟན་བཞག་གི། བསྟན་པ་དེ་བསྟན་པ་སྐྱོན་མེད་ཡིན་པ་གོ་ག་རེ་ཧ་གོ་དགོས་རེད། ཧ་གོ་དུས། ཚད་མས་ཧ་གོ་དགོས་རེད། དང་པོ་དང་པོ་ཧ་གོ་དུས་ཚད་མས་རྟོགས་དགོས་རེད་བ། རྟོགས་དགོས་པ་ཡིན་ཙང་ཚད་མའི་རྣམ་གཞག་དེ་རྒྱས་པ་བཤད་བཞག་གསུང་བ་དེའི་ཚེ་ནས་འོ་ཁོ་རྟོགས་པའི་ཆེད་དུ་ལ་ནི་ཚད་མ་རྣམ་པར་དག་པའི་རྗེས་སུ་འབྲངས་ནས་ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་བ་རེད་ཅེས། འོ་ཐུགས་རྗེ། དེ་ཕྱེ་བ་ཉིད་ཀྱིས་ཟེར་ཚད་མ་ཡང་དག་དང་ལྟར་སྣང་གཉིས་པོ་དེ་ཏག་ཏག་ཡག་པོ་ཅིག་ཕྱེ་ཐུབ་ན་ཁ་ཁ་ཕྱེ་ཐུབ་པ་བྱུང་ན་བདེན་པ་གཉིས་ཀྱི་རྣམ་དབྱེ་གོ་ད་ག་རང་ནས་རང་རང་ཤུགས་ཁོས་ཞོར་ལ་ཤེས་ཡོང་གི་རེད་གསུང་བ་རེད། འོ་འབད་མེད་དུ་གྲུབ་པ་གཟིགས་ནས་ཨ་ནི་སངས་རྒྱས་སྤྱིར་གསུང་རབ་མཐའ་དག་གི་དགོངས་པ་འགྲེལ་ཞིང་ཞེས་སྤྱི་དང་དེ་རེད་བ། ང་རང་ཚོ་བཀའ་དེ་རྩོད་ཚར་ནས་བཀའ་བསྟན་བཅོས་དེ་འདུག་བ། ག་རེ་ཟེར་བཀའ་སྤྱིའི་དགོངས་འགྲེལ་དང་། བཀའ་སོ་སོའི་དགོངས་འགྲེལ་གཉིས་འདུག་བཀའ་སྤྱིའི་དགོངས་འགྲེལ་ལ་ག་རེ་བཞག་བཞག་རེད། འོ་བྱས་ཙང་ཚད་མ་སྡེ་བདུན་མདོ་དང་བཅས་པ་དེ་བཀའ་སྤྱིའི་དགོངས་འགྲེལ་བཞག་ས་དེ་རེད། དེ་ཡང་ཟེར་ནི། གསུང་རབ་མཐའ་དག་གི་དགོངས་པ་འགྲེལ་ཞིང་གསུང་གི་འདུག་བ་དེ། འདུག་བ་དེ། བྱས་ཙང་ཚད་མ་སྡེ་བདུན་པོ་དེ། ཚད་མ་སྡེ་བདུན་མདོ་དང་བཅས་པ་བཞག་རྒྱུ་རེད། ཚད་མ་སྡེ་བདུན་མདོ་དང་བཅས་པ་དེ་བཀའ་སོ་སོའི་དགོངས་འགྲེལ་རེད་ཡ་མ་རེད། བཀའ་སྤྱིའི་དགོངས་འགྲེལ་ཡིན་ཙང་ང་རང་ཚོ་ད་སྤྱི་དོན་ནང་ལ་འདུག་བ། བྱས་ཙང་གསུང་རབ་སྤྱིའི་དགོངས་པ་འགྲེལ་བ་རེད་ཅེས་མཐའ་དག་གི་དགོངས་པ་འགྲེལ་ཞིང་། ད་དེའི་ནང་ནས་ཀྱང་གསུང་རབ་ཀྱི་དགོངས་པ་འགྲེལ་བ་བྱེད་ས་ལ་བརྗོད་བྱ་ལ་ག་ཚོད་འགྲོ་བ་རེད། སངས་རྒྱས་ཀྱི་བཀའ་གང་ག་ལོ་ཚུར་བསྡུས་སོང་ན་ཁ་སང་ལབ་སོང་། སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་བསྡུ་ཡི་ཕྱིར་ན་ནི་རྒྱུ་ནི་འཁོར་འདོད་དོ་ཟེར་ལབ་ཚར། ཡིན་ཙང་སྡེ་སྣོད་གང་ག་ལོ་ཚུར་བསྡུས་སོང་ན་ཨ་ནི་བརྗོད་བྱ་ཡི་སྒོ་ནས་བསྡུས་ན་སྡེ་སྣོད་གསུམ་དུ་བསྡུས་ཀྱི་ཡོད་པ། སྡེ་སྣོད་གསུམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གསུང་རབ་གང་ག་ལོ་བརྗོད་བྱའི་སྒོ་ནས་ཕྱེ་སོང་ན་ཁུངས་རོ་པོ་ལ་གཅིག་རེད། ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བྱའི་གཙོ་བོ་བྱེད་མཁན། ཚུལ་ཁྲིམས་ཀྱི་བསླབ་པ་བསྟན། ཏིང་ངེ་འཛིན་གྱི་བསླབ་པ་བསྟན་བྱའི་གཙོ་བོ་བྱེད་མཁན་རིགས་གསུམ་དུ་འགྲོ་བ་རེད་མ་རེད། ཡིན་ཙང་ད་འོ་ན་ཚད་མ་སྡེ་བདུན་མདོ་དང་བཅས་པ་དེ་ཁུངས་དེ་ག་གི་གང་ལ་ཁུངས་ལ་འགྲོ་ཉེ་རེད་ཟེར་ན་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བྱའི་གཙོ་བོ་བྱས་ནས་སྟོན་མཁན་གྱི་དཔེ་ཆའི་ཁུངས་ལ་འགྲོ་རྒྱུ་རེད་ཟེར་རེད། འོ། ལྷག་པ་ཤེས་རབ་ཀྱི་བསླབ་པ་གཏན་ལ་འབེབས་པའི་མངོན་པའི་བསྟན་བཅོས་མང་དུ་མཛད་ལ། དེ་ལ་ཟེར་བདག་ཉིད་ཆེན་པོ་དཔལ་ཆོས་ཀྱི་གྲགས་པས་ལུས་ལྟ་བུ་དང་ཡན་ལག་ལྟ་བུའི་བསྟན་བཅོས་སྡེ་བདུན་མཛད་ལ། ལུས་ལ་རྒྱས་འབྲིང་བསྡུས་གསུམ་ད་ད་གིན་བཤད་ཁོ་རང་རང་བྱས། ཐོག་མ་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་དོ་ཟེར་རེད། བྱས་ཙང་ལུས་ལ་རྒྱས་འབྲིང་བསྡུས་གསུམ་ལས། ཐོག་མར་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་དོ་ཞེས་སྤྱི་བཏང་དེ་རེད་ཟེར། གཤམ་ཚུལ་དེ་བ་ཕྱེ་རེད། སྡེ་བདུན་ནི་ཚད་མ་སྡེ་བདུན་པོ་དེ་འགྲེལ་གཅིག་ལ་བརྩམས་པ་ཡིན་སོ། སྡེ་བདུན་འགྲེལ་གཅིག་ལ་བརྩམས་པ་ཡིན། འགྲེལ་གཅིག་ལ་ཟེར་ན་ཉི་མ་གཅིག་ལ་འགོ་བཙུགས་བྱས་ནས་མ་གཏོགས་འགྲེལ་གཅིག་ལ་ཟེར་དུས་ཉི་རྦད་དེ་གསུང་ཐེངས་གཅིག་ལ་ཚད་མ་སྡེ་བདུན་ཞལ་ནས་མ་གསུང་ཐེངས་གཅིག་ལ་གསུངས་པའི་སྐད་ཆ་མ་རེད་བ། ཉི་མ་གཅིག་ལ་འགོ་བཙུགས་ནས་འགོ་བཙུགས་ཡོང་དུས་ཉི་མ་གཅིག་ལ་འགོ་བཙུགས་ན། དང་པོ་ཞིག་དགོས་རེད་བ། ཁོས་བ་ས་ག་ལ་དེ་དང་པོ་འགོ་བཙུགས་ཏེ་ཁྱོད་རང་ཚོ་ཉི་མ་གཅིག་ལ་གྲྭ་ཆར་ཕྱིན་པ་རེད་བ། ཕྱིན་པ་ཚོས་གྲྭ་ཚང་འདུ་ཁང་ནང་ལ་ཉི་མ་གཅིག་ལ་དེ་ཁོ་རང་ཟིན་བྲིས་ཤེས་ཡག་འཛུལ་ཡོད་མ་རེད་བ། འགྲུལ་དུས་ཐར་གི་ཡོད་མ་རེད་བ། དེ་འདྲའི་ཐར་གི་ཡོད་མ་རེད། ཡིན་ན་ཡང་ངན་ཏིང་ཅིག་འགྲོ་དགོས་རེད་བ། བྱས་ཙང་སྡེ་བདུན་འགྲེལ་གཅིག་ལ་བརྩམས་ད་རེད་དེ། ཡིན་ན་ཡང་འགྲེལ་གཅིག་ལ་བརྩམས་སའི་ཉི་མ་གཅིག་ལ་འགོ་བཙུགས་ཡས་ཉི་མ་གཅིག་ལ་འགོ་བཙུགས། མཇུག་བསྡུ་དུས་སུ་ཉི་མ་གཅིག་ལ་འགོ་བསྡུས་པ་ཡིན་ཙང་ཨ་ནི་འགྲེལ་གཅིག་ལ་བརྩམས་ཟེར། ཁོ་མཉམ་པོ་བརྩམས་ཀྱི་བརྩམས་ཀྱི་བརྩམས་ཀྱི་འགྲོ་བ་ཡིན་ཙང་དེ་ནི་སྡེ་བདུན་འགྲེལ་གཅིག་ལ་བརྩམས་རེད། ཡིན་ན་ཡང་ཁོ་ལ་སྔ་རྟིང་ཅིག་དགོས་པ་ཡིན་ཙང་ཨ་ནི་ཚད་མ་རྣམ་འགྲེལ་འདི་གཙོ་དང་པོ་རྩོམ་པ་ཐོག་མར་འདི་ཡིན་ཟེར་རེད། བྱས་ཙང་འདི་ནས་བཤད་པའི་ད་ལྟ་མ་ཚུད་དེ་བ་དོན་ཡོང་དགོས་རེད། ཚད་མ་རྣམ་འགྲེལ་ནས་བཤད་པའི་ཚད་མ་རྣམ་འགྲེལ་རྩ་བ་རང་ནས་བཤད་པའི་ཅིག་འགྲོ་སྟངས་ཅིག་ཡོད་རེད་བ། ཚད་མའི་ཡ་དེ་མ་བྱས་ནི། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་འདུག་སེ་མ་བསྟན་པའི་རིམ་པ་ཅིག་ཡོད་རེད། འོ་དེ་གཟབ་གཟབ་ཧ་གོ་ན། དེ་ནི་ཚད་མ་རྣམ་ངེས་ལ་སོགས་པའི་སྐབས་སུ་ཡང་ཚད་མ་རྣམ་འགྲེལ་དང་མི་འདྲ་ཚུལ་བཤད་ཡོད་རེད། ཁོ་བཤད་ན་ཡང་སྐྱོན་ཡོད་མ་རེད་གསུངས་པ་རེད། འདི་ཡི་རིགས་གཙོ་བོ་དེ་འདི་ངེས་དགོས་པ་རེད་གསུངས་པ་རེད། གཤམ་དེ་ནས་དོན་ཡོང་དགོས་པ་རེད། ལུས་ལ་རྒྱས་འབྲིང་བསྡུས་གསུམ་ཡོད་པའི་ཐོག་མ་རྒྱས་པའི་བསྟན་བཅོས་རྣམ་འགྲེལ་འདི་མཛད་དོ། ད་འདི་ལ་གསུམ་བྱས། ར་བ་མཚན་གྱི་དོན་དང་འགྱུར་གྱི་ཕྱག་མཚན་ཅན་གྱི་གཞུང་དོན་བྱས། ད་དེར་འདི་རྣམ་འགྲེལ་རྩ་བ་ཡོངས་རྫོགས་ས་བཅད་རེད། མཚན་གྱི་དོན་ཟེར་དུས་མཚན་གྱི་དོན་ཟེར་དེ་ག་རེ་ཟེར་ན་བོད་སྐད་ལ་ཁོ་རང་ལ་ཚད་མ་རྣམ་འགྲེལ་ཟེར་མིང་ཅིག་བཏགས་པ་ཡིན་ཙང་དེའི་དོན་དག་དེ་བཤད་ཀྱི་ཡོད་ཙང་མཚན་གྱི་དོན་རེད། འགྱུར་གྱི་ཕྱག་ཟེར་དེ་ཁོ་བོད་སྐད་ལ་ཚུར་བསྒྱུར་ཙང་དེ་ནི་འགྱུར་གྱི་ཕྱག་བྱུང་བ་རེད་མ་གཏོགས་རྒྱ་གར་ཁོ་རང་ལ་བཞག་ན་འགྱུར་ཕྱག་ཟེར་ས་བཅད་དེ་ཡོང་ཡ་ཡོད་མ་རེད། བོད་སྐད་དེ་བོད་སྐད་ལ་བསྒྱུར་ཡ་ཅིག་གང་ཡོད་མ་རེད། བོད་སྐད་བསྒྱུར་ན་བོད་སྐད་རེད། མ་བསྒྱུར་ན་བོད་སྐད་རེད། དེ་རེད། བོད་སྐད་བོད་སྐད་ལ་བསྒྱུར་ཡ་ཡོད་མ་རེད། དེ་ནང་བཞིན་གྱི་རྒྱ་གར་སྐད་རྒྱ་གར་སྐད་ལ་ཚུར་བསྒྱུར་ན་མ་བསྒྱུར་ཐག་རེད། ཡིན་ཙང་འགྱུར་ཕྱག་དེ་ཡོད་མ་རེད། རྒྱ་གར་དཔེ་ཆ་ནང་ལ་ཡོད་མ་རེད། ང་ཚོ་བོད་ཀྱི་དཔེ་ཆའི་ནང་ལ་ད་དེ་འགྱུར་ཕྱག་དེ་ཡོད་མ་རེད། རྒྱ་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོང་དུས་འགྱུར་ཕྱག་དེ་བྱེད། མཚན་ཅན་གྱི་གཞུང་དོན་ཟེར་ན་ད་དེ་རྣམ་འགྲེལ་རྩ་བ་འགོ་ནས་མཇུག་མ་རྫོགས་བར་དུ་ལ་འོ་མཚན་ཅན་གྱི་གཞུང་དོན་ཟེར་དེ་རེད། དང་པོ་ནི་ཟེར་རྒྱ་གར་ནས་འཕགས་པའི་ཡུལ་ཏེ་ཞེས་ད་རྒྱ་གར་ནས་རྒྱ་གར་རང་རེད་ཟེར་བ། འོ་དེ་ཟེར། འོ་དེའི་སྐད་དུ་ནི་འོ་པྲ་མ་ན་ཟེར་བོད་ཀྱི་སྐད་ལ་དང་པོ་རེད། པ་ར་ཞེས་པ་དང་པོ་དང་པ་ར་ཡིན་ན་ཟེར་གྱི་ཡོད་ས་རེད། པར་པར་ཟེར་འདི་ཟེར་གྱི་ཡོད་ས་རེད། མི་ཤེས། འོ་ཐུགས་ཟེར་བོད་ཀྱི་སྐད་དུ་ད་མདོར་ཟེར་ན་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེ་རྒྱ་གར་སཾ་སྐྲྀཏ་སྐད་ཡིན་ན་ཟེར་འདུག་བ། དེ་ལ་པྲ་མ་ན་ཟེར་གྱི་ཡོད་རེད། དེ་བོད་སྐད་ལ་ཚུར་བསྒྱུར་ན་དང་པོར་ཟེར་གྱི་ཡོད་རེད། དེ་རེད་བ། དང་པོར་ཟེར་སླེབས་པ་རེད། འདུག་སེ་སླེབས་པ་རེད། ད་བོད་སྐད་ལ་ཚུར་བསྒྱུར་ན་དང་པོ་བྱས་རེད། མ་ན་ཞེས་པ་དེ་མ་ན་ཞེས་པ་དེ་རྟོགས་པ། ཧ་གོ་བ་ཟེར་ཡ་རེད། དེ་ཡོང་དུས་ཚུར་བསྒྱུར་ཏེ་དང་པོར་ཧ་གོ་བ་བྱས། དང་པོར་ཧ་གོ་བ་ཟེར་གསར་པ་ཧ་གོ་བ་བྱས། གསར་པ་ཧ་གོ་བ་ཟེར་གསར་དུ་རྟོགས་པ་དེ་ཚད་མའི་མཚན་ཉིད་གོ་སླེབས་པ་རེད། གསར་རྟོགས་ཟེར་ཡ་གོ་གསར་དུ་མི་སླུ་རིག་པ་ཟེར་བ་སླེབས་པ་རེད། འོ་འདུག་ཟེར་རེད། པར་ཞེས་པ་དང་པོ་དང་ཞེས་ནི་འོ་རབ་སོགས་ལ་འཇུག་ལ་ཞེས་སྤྱིར་བཏང་རབ་ཟེར་རྩེ་གྲ་རེད་ཟེར་དེ་ལ་ཡང་པ་ར་ཡིན་ན་ཟེར་གྱི་ཡོད་ཡིན་པ་རེད། དང་པོ་དང་པོ་རེད། གསར་པ་རེད་ཟེར་ཡང་ལ་པ་ར་ཟེར་གྱི་སླེབས་ཀྱི་ཡོད་ཡིན་པ་རེད། དེའི་ཕྱིར་ནི་ད་ལྟ་དེ་ལ་ཚུར་མ་ན་སྦྱར་བ་ལ་འཇུག་པས་ཞེས་ད་ཚུར་ཁོ་གཉིས་གཉིས་པོ་ཚིག་དེ་འབྲེལ་ཡོང་དུས་དང་པོར་སྦྱར་བ་དང་པོར་རྟོགས་པ། དང་པོར་རྟོགས་པ་ཟེར་ན་གསར་དུ་རྟོགས་པ་ཁོ་སླེབས་པ་རེད། ད་ཚད་མ་ཞེས་པ་དེ་གསར་རྟོགས་དགོས་ཀྱི་འདུག་ཟེར་བའི་རྒྱུ་མཚན་དེ་བཤད་བསྡད་ཡ་རེད། རེད་པ། འོ། གསར་རྟོགས་མ་ཡིན་པ་ཅིག་རྟོགས་ཚར་ཅིག་རྟོགས་སོང་ན་ཚད་མིན་རེད་འགྲོ་བ་རེད། བཅད་ཤེས་རེད་འགྲོ་བ་རེད་ཞུ་མཚན་ཁོ་དེ་རེད། ཞེས་པ་དོན་བསྒྱུར་དུ་མཛད་ནས་ཚད་མ་ཞེས་བྱའོ་ཞེས། རེད་པ། ཝར་ཏི་ཀ་ནི་རྣམ་འགྲེལ་ཟེར་བ་རྣམ་པར་འགྲེལ་ཟེར། རྣམ་པར་འགྲེལ་ཟེར་དུས་ཡ་གིའི་དཔེ་ཆ་གཞན་དག་ཅིག་བཤད་ཁོའི་དོན་དག་དེ་མར་བཤད་སོང་ན་དེ་རྣམ་པར་འགྲེལ་བ་བྱས་པ་རེད། ཁོའི་དོན་དག་ཁོ་མར་བཤད་པ་ཡིན་ཙང་རྣམ་པར་འགྲེལ་བ་བྱས་པ་རེད། ད་དེ་རྣམ་པར་འགྲེལ་ཟེར་ག་རེ་ལ་ཟེར་ན། རེད། ད་ལྟ་ཚད་མ་རྣམ་འགྲེལ་ཟེར་ལབ་པ་རེད་པ། ཚད་མ་རྣམ་འགྲེལ་ཞེས་པའི་ད་ལྟ་ཚད་མ་རྣམ་འགྲེལ་གྱི་ཚིག་ལེའུ་བྱས་པ་རྣམ་འགྲེལ་རྩ་བ་མིང་དེ་ལ་ཚད་མ་རྣམ་འགྲེལ་ཟེར་ཡོད་རེད་པ། ཚད་མ་རྣམ་འགྲེལ་ཞེས་པའི་ཚིག་ཟུར་གྱི་ཚད་མ་དེ་ག་རེ་བཞག་དགོས་རེད་ཟེར་ན་ཚད་མ་ཀུན་བཏུས་བཞག་དགོས་རེད། ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་མདོ་ཡིན་ན་ཟེར་མི་འདུག་ང་ཚོས་རྟགས་རིགས་ཀྱི་གོ་བ་དེ་བ་ཅིག་ལ་ཡོད་པ། ཚད་མ་མདོར་རྗེས་དཔག་ཤ་སྟག་དེ་དུས་ན་ཡོད་དམ་མེད་ལ་མེད་ངེས་པ་ཞེས་ལུང་ཞིག་དྲངས་འདུག་འོ་དེ་ཚད་མ་མདོ་ཡང་ཟེར་རེད། ཚད་མ་ཀུན་བཏུས་ཡང་ཟེར། ག་ལབ་ན་འགྲིག་བསྡད་རེད། འོ་དེ་ཚད་མ་རྣམ་འགྲེལ་ཞེས་པའི་ཚིག་ཟུར་གྱི་ཚད་མ་གོ་ལ་ཚད་མ་མདོ་ཀུན་བཏུས་དེ་བཞག་དེའི་དོན་དག་དེ་མར་ཚད་མ་རྣམ་འགྲེལ་རྩ་བ་དེ་གི་མར་དོན་དག་དེ་གསལ་རུ་བཏང་གི་ཡོད་ཙང་ཚད་མ་ཀུན་བཏུས་ཀྱི་དོན་དེ་གསལ་རུ་བཏང་ཡིན་ཙང་རྣམ་པར་འགྲེལ་བ་རེད། དེ་ནི་ཚད་མ་རྣམ་འགྲེལ་ཟེར་ལབ་པ་ཡིན་ཞེས། ཝར་ཏི་ཀ་ནི་རྣམ་འགྲེལ། ཀ་རི་ཀ་ནི་ཚིག་ལེའུར་བྱས་པ། ད་ཚིག་ལེའུར་བྱས་པ་ཟེར་ན་ཚིག་དེ་དུམ་བུ་དུམ་བུ་དུམ་བུ་ཟེར་ན་ད་རེད། ཚིག་ལེའུར་བྱས་པའི་སྐད་ཆ་གཤམ་དེ་བ་ཅིག་ཐོན་དགོས་རེད། འོ་བྱས་པའོ་བྱས། འོ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་གསར་དུ་རྟོགས་པའི་ཤེས་པ་ནི་ཚད་མ་ཡིན་ལ། བྱས་ཙང་ཡ་གི་ཚད་མ་ཟེར་དེ་གསར་པ་རྟོགས་པ། དང་པོར་རྟོགས་མཁན་ཟེར་སོང་ང་། ད་འོ་ན་དང་པོར་རྟོགས་མཁན་དེ་བརྗོད་བྱ་ག་རེ་ཟེར་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཅིག་ཨ་ནི་འོ་དང་པོར་རྟོགས་མཁན་དེ་ལ་ཨ་ནི་བདེན་པ་གཉིས་གསར་དུ་རྟོགས་མཁན་གྱི་ཤེས་པ་རེད། ཤེས་པ་བྱ་དེ་ཚད་མ་རེད། བརྗོད་བྱར་བྱེད་པས་ཟེར་ད་བྱེད་པས་ཟེར་དེ་ག་རེ་ཡིན་པས་ས་ཡིན་ན་སྒྲ་ཨ་ཡིན་ན་གིའུ་ཡིན་ན་བྱེད་པ་ར་ཁོ་ག་རེ་ཡིན་ན་འབྲེལ་སྒྲ་ཡིན་ན་གཅིག་ཟེར་བ། འབྲེལ་སྒྲ་ཡིན་མ་ན་གང་ཞིག་མི་ཤེས། ད་དེ་ལ་བྱེད་སྒྲ་ཡིན་ན་གཅིག་ཟེར་བ་དེ་འདུག་བ། ད་འབྲེལ་སྒྲ་ཡིན་ན་ཁོ་བྱས་སོང་ན་དེ་རེད། ཁོ་བརྗོད་བྱ་བྱེད་མཁན་གྱི་ག་རེ་ཟེར་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་གསར་དུ་རྟོགས་མཁན་གྱི་ཤེས་པ་དེ་ལ་མིང་ག་ལབ་པ་རེད། ཚད་མ་ལབ་པ་རེད། དེ་དཔེ་ཆ་འདི་ནང་ལ་དོན་ཚད་མ་དེ་དཔེ་ཆའི་ནང་ལ་བརྗོད་བྱ་བྱེད་མཁན་གྱི་དཔེ་ཆ་ཅིག་ཡོད་རེད། ཁོ་ལ་ཡང་ཚད་མའི་མིང་བཏགས་ཡོང་གི་རེད་ཅེས་པ་འདུག་བ། དེ་བརྗོད་བྱར་བྱེད་པའི་བྱེད་མཁན་གྱི་གསུང་རབ་དང་། ཚད་མ་ཀུན་ལས་བཏུས་པ་ལ་ཡང་ཚད་མའི་སྒྲ་བསྟན་པ་རེད། དེ་དག་གི་དགོངས་པ་མ་ནོར་བར་འགྲེལ་བས་རྣམ་འགྲེལ་ཟེར་བ་བྱས་ཙང་དེ་རེད་སོང་། བྱས་ཙང་རྣམ་འགྲེལ་རྩ་བ་ལ་ཚད་མ་རྣམ་འགྲེལ་ཟེར་དུས་ཙང་གཙོ་བོ་དེ་བྱས་ན་ཚད་མ་ཀུན་བཏུས་ཀྱི་དོན་དག་དེ་མར་ཡང་བསྐྱར་གསལ་རུ་བཏང་བ་ཡིན་ཙང་ཚད་མ་རྣམ་འགྲེལ་ཟེར་ལབ་པ་རེད། དེ་ཡང་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པས་ན་ཚིག་ལེའུར་བྱས་པ་ཟེར། འོ་ད་ཡི་གེ་དེ་ཚིག་ལེའུར་བྱས་པ་ཟེར། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པ་ཟེར། དེ་ང་རང་ཚོ་ཞེ་དྲག་མ་བཙལ་རེད་མ་གཞི། མངོན་རྟོགས་རྒྱན་གོ་དེ་ད་ག་ལ་ཡོང་གི་རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་ཚིག་ལེའུར་བྱས་པ་ཟེར་གྱི་ཡོང་གི་རེད། བྱས་ཙང་ད་ཚིག་ལེའུར་བྱས་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཅིག་ལ་ཨ་ནི་ཚིག་ལེའུར་བྱས་པ་ཟེར་ལབ་པ་རེད་བྱས་པ་རེད། ད་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་ཡ་ཁོ་ག་པར་ཡོད་རེད་ཟེར་ན། ད་ལྟ་འདི་གསེར་ཕྲེང་ནང་ལ་ཡོད་རེད། གསེར་ཕྲེང་ནང་ལ་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་ན། ཚིག་གང་ག་ལོག་ལ་ལབ་ཀྱི་ཡོད་མ་རེད་བྱས་པ་རེད། ཚིག་གང་ག་ལོག་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་གྱི་མ་རེད་བྱས་པ་རེད། ད་ནི་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་ན་ག་འདྲ་ཞིག་རེད་ཟེར་ན། འོ་དེ་རེད། ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་གྱི་མིང་སྟེ་གསུངས་ཤག་ཚིག་ལེའུར་བྱས་པ་ནི་ཟེར་ནས། འོ་ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཟེར། འོ་དེ་འདྲས་ཀྱི་མིང་ལ་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་བ་ཡིན་པ་རེད། འོ་འདུག་ཟེར། བྱས་ཙང་ཚད་མ་རྣམ་འགྲེལ་དེ་ག་རེ་རེད་འདུག་ཟེར་ན། རྣམ་འགྲེལ་རྩ་བ་དེ་ག་རེ་རེད་འདུག་ཟེར་ན། འོ་ཚིག་ལེའུར་བྱས་པ་དེ་རེད་སོང་ང་། ཚིག་ལེའུར་བྱས་པ་ཡིན་ན། དེ་ག་རེ་ཟེར་ན་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་མཁན་གྱི་ཚིག་རེད་ཟེར་དགོས་རེད་བ། ཚིགས་བཅད་ད་རེད་དེ་ཨ་རེད། ཡིན་ད་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་མཁན་ཡིན་ན་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་མཁན་གྱི་དོན་གོ་ཚང་དགོས་རེད་བ། དེའི་དོན་དེ་ག་རེ་བཤད་ཟེར་ན་ད་དེ་ག་རེ་ཡོང་གོ་གསེར་ཕྲེང་གོ་དེ་ཡོད་རེད། ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་གསུངས་ཤག་རོ། དེ་འདྲ་ཞིག་གོ་བ་རེད་ཅེས་པ་རེད། འོ། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པ་ནི་ཚིག་ལེའུ། ད་འདི་ཡ་སྟབས་འདི་ག་རེ་བཤད་རེད་ཟེར་ན་དེ་རེད། ཚད་མ་རྣམ་འགྲེལ་ཟེར་གྱི་དོན་མིང་གི་ཡོད་རེད་བ། མིང་འདིའི་དོན་དག་དེ་བཤད་པ་རེད། ད་མདོར་ཟེར་ན་དུམ་དུམ་བྱས་ན་ག་རེ་ཟེར་ན། ཚད་མ་ཀུན་རྣམ་འགྲེལ་ཞེས་པའི་ཚད་མ་དེ་ལ་ཚད་མ་ཀུན་བཏུས་བཞག་དེ་གི་དོན་དག་དེ་མར་གསལ་རུ་བཏང་མཁན་གྱི་དཔེ་ཆ་ཡིན་ཙང་ཁོ་ལ་ཚད་མ་རྣམ་འགྲེལ་ཟེར་ལབ་པ་རེད། ཚིག་ལེའུར་བྱས་པ་ཟེར་དུས་དེ་ཚིག་ལེའུར་བྱས་པ་ཟེར་ན་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་དེ་ལ་ཚིག་ལེའུར་བྱས་པ་རེད་ཟེར། ད་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིག་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། ཚིགས་བཅད་ཡིན་མཁན་རྩ་བ་བཞི་པ། རྩ་བ་བཞི་པ་ཟེར་ན་ཚིག་རྐང་བཞི་ཡོད་མཁན། ཨ་ནི་ཡི་གེ་བརྒྱད་པའི་བདག་ཉིད་ཅན། ཡི་གེ་བརྒྱད་པ་ཚིག་རྐང་རེ་ལ་ཡི་གེ་བརྒྱད་བརྒྱད་བརྒྱད་ཚིག་བརྒྱད་དེ་མ་མ་བརྩིས་ཡོང་དུས་སུ་ནག་ཚག་ཚག་ཚག་ར་ཡོད་ར། ང་ཚོས་ཚག་ཚག་ཡིན་ན་ཟེར་དུས་འོ་དེ་འདྲའི་བརྒྱད་ཚང་མཁན་ཅིག་ལ་ཨ་ནི་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པའི་ཚིག་ཟེར་གྱི་རེད་ཅེས་པ་རེད། ཚད་མ་རྣམ་འགྲེལ་ཟེར་ཚད་མ་ཟེར་དེ་ག་ལ་ཟེར་སོང་། ཚད་མ་རྣམ་འགྲེལ་ཞེས་པའི་ཚིག་ཟུར་གྱི་ཚད་མ་དེ་ལ། ཚད་མ་ཀུན་བཏུས་བཞག་ན་འགྲིག་སྤྱིར་བཏང་དེ་ལྟ་དེ་ལ་ཡང་འདུག་བ། ཚད་མ་སྤྱི་ཙམ་པ་ཁོ་བརྗོད་བྱ་བྱེད་མཁན་གྱི་དཔེ་ཆ་ག་ཚོད་འདུག་ན་ཡང་དེ་ལ་ཡང་ཚད་མའི་མིང་བཏགས་ཀྱི་རེད་ཟེར་འདུག་བ། དེའི་ནང་ནས་ད་ཚད་མ་གི་གཙོ་བོ་དེ་རྣམ་པར་འགྲེལ་ཟེར་ཡ་ཁོ་ཚད་མ་ཀུན་བཏུས་ཀྱི་འོ་དོན་དག་དེ་རྣམ་པར་འགྲེལ་བ་ཡིན་ཙང་ཚད་མ་རྣམ་འགྲེལ་ཟེར་ལ་རེད་བ། འོ་ཐུགས་ཆེ། འོ་ཚད་མ་ཀུན་བཏུས་ལ་ཚད་མ་ཟེར་ཁོ་ག་རེ་བྱས་པ་རེད། བརྗོད་བྱ་ཁོ་ལ་ག་རེ་བཞག་ཟེར་ན་ཚད་མ་གསར་དུ་མི་བསླུ་བའི་ཤེས་པ་ཁོ་ལ་ཚད་མ་བཞག་ནས་ཁོ་བརྗོད་བྱ་བྱེད་མཁན་གྱི་དཔེ་ཆ་ཡིན་ཙང་ཨ་ནི་དཔེ་ཆ་ཁོ་དེ་ལ་ཡང་ཚད་མའི་མིང་དེ་བཏགས་པ་རེད་ཅེས་འོ་ཐུགས་ཟེར་རེད། ད་འོ་ན་ཚད་མ་ཟེར་ན་ག་འདྲ་ཅིག་ལ་ཟེར་ན་དང་པོར་རྟོགས་མཁན་ཅིག་ལ་དེ་ནི་ཚད་མ་ཟེར་རྒྱུ་རེད་ཅེས་པ་རེད། ད་དང་པོར་རྟོགས་པ་ཁོ་ལ་གསར་དུ་རྟོགས་པ་ཟེར་ཏེ་འཇལ་བ་དང་རྟོགས་པ་དོན་གཅིག་རེད་བ། གཞལ་རྟོགས་དམིགས་གསུམ་དོན་གཅིག་ཟེར་ཡ་རེད་བ། འོ་ཐུགས་ཟེར་ནས་རིམ་པ་བྱས་བྱས། ད་འགྱུར་ཕྱག་དེ་ལོ་ཙཱ་བ་ཁོ་རང་ཚོས་བསྒྱུར་བ་དེ་བྱས་རེད་བ། འཇམ་པའི་དབྱངས་ལ་ཕྱག་འཚལ་དགོས་པ་དེ་དཔེ་ཆ་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་དང་ཚད་མ་རྣམ་འགྲེལ་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱེད་མཁན་གྱི་དཔེ་ཆ་ཡིན་ཙང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད་ཟེར། འོ་ཐུགས་ཤེས་རྒྱུ་བྱས་བྱས། ད་ཚིག་ལེའུར་བྱས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་ཟེར་ན། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་པ་ནི་ཚིག་ལེའུར་བྱས་པ། ད་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་ཟེར་དེ་ག་འདྲ་རེད། སྡེབ་སྦྱོར་གྱི་ཚིག་ཟེར་ག་འདྲ་ཅིག་དགོས་རེད་ཟེར་ན། རྩ་འགྲེལ་ནང་ལ་ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་གསུངས་བཞག་རེད་བ། ཡིན་ཙང་ད་ཚད་མ་རྣམ་འགྲེལ་དེ་རེད་ཟེར་ཡ་རེད་མ་རེད་ཟེར་ཡ་རེད། འོ་ཚད་མ་རྣམ་འགྲེལ་དེ་ད་ག་རེ་རེད་ཟེར། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་མཁན་གྱི་ཚིག་ཨ་ཡིན། མ་ཡིན་ན་ག་རེ་མ་ཡིན་པ་ཆགས་འགྲོ་བ་རེད། ཚིག་ལེའུ་བྱས་པར་མ་ཡིན་པ་ཆགས་འགྲོ། དེ་འདྲ་ཚིག་ལེའུ་བྱས་པ་ནི་དེ་བ་ཞིག་ལ་འདུག་བསམ་རྒྱུ་མ་རེད་པས་ལ། དེ་ཡང་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པས་ཚིག་ལེའུ་བྱས་པའོ་ཞེས་གསུངས་པའི་ཕྱིར། ཡིན་ཙང་། འོ་ཚིག་ལེའུར་བྱས་པ་ཡིན་པའི་ཕྱིར། ཚིག་ལེའུར་བྱས་པ་མ་ཡིན་ན། འོ་ཝ་ཏི་ཀ་ཞེས་པ་ཚིག་དེ་དོན་ཚང་གི་མ་རེད་བ། བྱས་ཙང་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་པའི་ཚིག་ཡིན་པར་ཐལ། ཡིན་ཙང་ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པར་ཐལ། འོ་ཡིན་ཙང་རྣམ་འགྲེལ་རྩ་བ་ལ་ཡི་གེ་བརྒྱད་ཡོད་པར་ཐལ། སྐྱོ་ཤོད་རང་ཡི་གེ་བརྒྱད། ཕྱོགས་ཆོས་དེས་བྱས་པའི་སྐྱོ་ཞེས། ཕྱོགས་ཆོས་དེས་བྱས་ཁྱབ་པ་ཡིན། འོ་ཡག་པོ་ཞིག་ཡོད་ནི་ག་རེ་བྱས་ད་ཁྱོད་ཡག་པོ་ཞིག་ཡོད་ལབ་ཞིག་བརྒྱད་བྱས་ནི་བོད་སྐད་ལ། འོ་ཚ། བོད་སྐད་ཀྱི་དབང་དུ་བྱས་པའི་ཚད་མ་རྣམ་འགྲེལ་དེ་ཞེས་ཚད་མ་རྣམ་འགྲེལ་མ་ཡིན་པར་ཐལ། འོ་ཡིན་ཙང་ཚིག་ལེའུར་བྱས་པ་མ་ཡིན་པའི་ཕྱིར། འོ་ཚིག་ལེའུར་བྱས་པ་ཡིན་པར་ཐལ། ཡིན་ཟེར་ན་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་པའི་ཚིག་ཡིན་པར་ཐལ། འོ་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་པ་ཡིན་ཙང་། འོ་ཡ་ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པར་ཐལ། བོད་སྐད་ཀྱི་དབང་དུ་བྱས་པ་གཙོ་བོར་བཏང་ངས། འོ་ཡི་གེ་བོད་སྐད་ལ་བརྒྱད་ཡོད་པར་ཐལ། མེད་ན་ཚ། བོད་སྐད་ལ་ཚིག་ལེའུར་བྱས་པ་མ་ཡིན་པར་ཐལ། མ་ཡིན་པ་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་བྱས་པའི་ཚིག་མ་ཡིན་པའི་ཕྱིར། འོ་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་པར་ཐལ། ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པར་ཐལ། ཡིན་པར་ཐལ། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡིན་པའི་ཕྱིར། མ་གྱུར་ན་ཐལ་ཆ་དང་འགལ། ཚིག་ལེའུར་བྱས་པ་ནི་ཟེར་བ། ཚིགས་སུ་བཅད་པ་རྩ་བ་ཡི་གེ་བརྒྱད་པའི་བདག་ཉིད་ཅན་གྱི་མིང་སྟེ་ཞེས་གསུངས་པའི་ཕྱིར། ཁྱོད་མ་ཤེས་ག་རེ། མ་ཅི་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་ཀྱི་དོན་དེ་རྒྱ་གར་གྱི་སྐད་ཀྱི་དོན་རེད་དོ། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་ཀྱི་དོན་རེད། མ་ཟེར་མ་ཟེར་མ་ཟེར། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་ཀྱི་དོན་ཁྱེར་ཤོག་རྩ་བ་བཞི་པའང་ཡི་གེ་བརྒྱད་དང་བདུན་གང་རུང་། ད་ག་ཡིན་ག་ཡིན་ག་རེད་ད། ད་བརྒྱད་དང་བདུན་གང་རུང་ད། དེ་ཡང་གཞི་ནས་རྩོམ་རྒྱུ་རེད་ཞེས་ད། གར་སེང་ཕྲེང་ལ་སྣོན་པ་རྒྱག་རྒྱུ་རེད། བརྒྱད་དང་བདུན་གང་རུང་། བྱུང་ན་བརྒྱད། དེ་ནི་མ་བྱུང་ན་བདུན་ཟེར་ནས་འོ་དེ་རེད་རྒྱུ་རང་རེད་དེ། གང་ལྟར་ཡིན་དེ་ག་རེ་འོ་ཚིག་ལེའུར་བྱས་པའི་དོན་མ་ཡིན་པར་ཐལ། ཚིག་ལེའུར་བྱས་པའི་དོན་ཡིན་པར་ཐལ། མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཚིག་ལེའུར་བྱས་པ་ཡིན་ན་ཚིགས་སུ་བཅད་པ་རྩ་བ་བཞི་པའི་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པས་ཁྱབ་པར་ཐལ། རྒྱ་གར་སྐད་ལ་ཆགས་ཡོད་ག་རེ་ཟེར་གི་རེད། རྒྱ་གར་སྐད་ལ་བྱས་ན་ཀ་ན་ར་ཡ་དེ་འདྲ་འདི་བ་ཀུ་ལི་དུ་ཅིག་གི་ཡི་ལ་ཟེར་ཏེ་ཆོས་ཅན། ཚིགས་བཅད་པ་རྩ་བ་བཞི་པའི་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པར་ཐལ། ཡིན་པར་ཐལ། རྒྱ་གར་སྐད་ཡིན་པའི་ཕྱིར། ཁྱོད་དེ་ལབ་སོང་། ཁྱོད་རྒྱ་གར་སྐད་ལ་དོན་བཤད་ཀྱི་འདུག་བ། ཁྱེད་དེ་རྒྱ་གར་སྐད་ལ་ཁྱབ་པ་མེད་པའི་ཕྱིར་ཡ། ཡ་ག་རེ་ཟེར་རེད། དེ་རྒྱ་གར་སྐད་དོན་རེད་ཟེར་ག་རེ་ཟེར་རེད། ཚིག་ལེའུར་བྱས་པའི་དོན་མ་ཡིན་པར་ཐལ། ཚིག་ལེའུར་བྱས་པའི་དོན་མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། ཁྱབ་པར་ཐལ། ཁྱབ་ན་བོད་སྐད་ཀྱི་དབང་དུ་བྱས་པའི་རྣམ་འགྲེལ་རྩ་བ་དེ་ཆོས་ཅན། འོ་ཡི་གེ་བརྒྱད་པ་བདག་ཉིད་ཅན་ཡིན་པར་ཐལ། སྐྱོར་དང་ཁྱོད་རང་སྐྱོར་དང་ཕྱོགས་ཆོས་དེ་བྱས་པའི་ཡི་གེ་བརྒྱད་བཟོས་དང་། འོ་ཚ་ཚ་ཡི་གེ་བརྒྱད་པའི་བདག་ཉིད་ཅན་མ་ཡིན་པར་ཐལ། ཡི་གེ་བརྒྱད་པའི་བདག་ཉིད་ཅན་མ་ཡིན་པར་ཐལ། ཡི་གེ་བརྒྱད་མེད་པའི་ཕྱིར་ཚིག་རེ་རེ་ལ། ཐོག་ན། འོ་ན་ད་ཡི་གེ་བརྒྱད་པའི་བདག་ཉིད་ཅན་ཟེར་དུས། དོན་ལ་ད་དེ་དོན་ལ་ད་བརྒྱད་ད་10་ཚང་ན་བརྒྱད་བརྒྱད་ཚང་བ་རེད། དེ་ནི་སྒོར་མོ་100་ཡོད་ན་གཅིག་ཡོད་པས་ཁྱབ་པའི་ཕྱིར། དེ་ག་རེ་ཟེར་ད་ཁྱོད། འོ་ན་ཚིག་15་ཡོད་མཁན་དེ་ཆོས་ཅན། འོ་ཚིགས་སུ་བཅད་པ་ཡི་གེ་བརྒྱད་པའི་བདག་ཉིད་ཅན་ཡིན་པར་ཐལ། ཡིན་པར་ཐལ། དོན་ལ་ཚང་བའི་ཕྱིར། ཚང་བའི་ཕྱིར། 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 འོ། ཆད་ལྷག་མེད་པ་ཅིག་དགོས་པར་ཐལ། དོན་ལ་དགོས་ན་དེ་ལ་དོན་ལ་ག་རེ་ཡོང་དགོས། བོད་སྐད་ཀྱི་དབང་དུ་བྱས་ཚད་མ་རྣམ་འགྲེལ་དེ་ཆོས་ཅན། འོ་ཚིག་བརྒྱད་ཏག་ཏག་ཡོད་མཁན་དེ་ཡིན་པར་ཐལ། འོ་ཚིག་བརྒྱད་ཡོད་པར་ཐལ། ཕྱོགས་ཆོས་དེ་ཨ་ལས། ད། རྗེས་ཁྱབ་ཀྱི་དངོས་སུ་བསྟན། ལྡོག་ཁྱབ་ཀྱི་དངོས་སུ་བསྟན་དེ་ཟེར་བ། ལྡོག་ཁྱབ་ཟེར་ཚིག་ད་ཚིག་དགུ་པའི་བདག་ཉིད་ཅན་ཡིན་པར་ཐལ་དོན་ལ། ཡིན་པར་ཐལ། ལྡོག་ཁྱབ་ཟེར་དེ་ཤུགས་ལ་བསྟན་པའི་ཕྱིར། ཨ་ལས་ག་རེ་ལྡོག་དེ་མ་བསྟན་པར་ལྡོག་ཁྱབ་དེ་མ་བསྟན་པར་ད་ཚིག་གཅིག་ན་གཅིག་སྤེལ་ཡ་རེད་འདུག་བ་ཁྱོད། ལྡོག་དང་ཁྱབ་གཉིས་པོ་གཉིས་སོང་ཚིག་དགུ་ཆགས་འགྲོ་བ་ཡིན་པའི་ཕྱིར། རེད་པ། ད་ཚིག་གཅིག་སྤེལ་རྒྱུ་ཡིན་པའི་ཕྱིར། ཡང་ཕུད་ཡ་རེད། ག་རེ་ཕུད་རྒྱུ་རེད། ལྡོག་སྟེ་ཕུད་རྒྱུ་རེད། ཁྱབ་སྟེ་ཕུད་རྒྱུ་རེད། དེ་ག་ཡིན་དགུ་ཡིན་ག་རེད་ཡ། དེ་གཉིས་བསྡོམས་པའི་ཚིག་གཅིག་བཟོ་ཡིན་པས། འོ་དེ་གཉིས་བསྡོམས་ཐུབ་པ་དང་། ཚིག་གཉིས་པོ་དེ་གཅིག་བཟོ་ཐུབ་པ་དང་། སངས་རྒྱས་བཅོམ་ལྡན་འདས་བཟོ་མི་ཐུབ་པའི་ཕྱིར་གཉིས་གཅིག་བཟོ་ཐུབ་མཁན་སུ་ཡོད་རེད། སུ་གཅིག་ཡང་མེད་པའི་ཕྱིར། སངས་རྒྱས་བཅོམ་ལྡན་གཉིས་གཅིག་བཟོ་ཐུབ་མཁན་སུ་གཅིག་ཡང་མེད་པའི་ཕྱིར། དེ་འདྲ་ཟེར་གྱི་རེད་བ་དེ། ཡིན། དོན་དག་དེ་ཟེར་ད་ཟེར། རྒྱ་གར་སྐད་ལ་ཚིག་བརྒྱད་ཡོད་རེད། བརྒྱད་ཡ་ནི་བརྒྱད་ཡོད་མེད་ནི་ང་ཚོས་ཧ་གོ་བ་མ་རེད། ཡིན་ན་ཡང་དེ་ཚིག་ལེའུར་བྱས་པའི་དང་ག་རེ་འོ་དེ། ད་ལྟ་དེ། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་ཀྱི་དོན་རེད་མ་རེད། ཚིགས་སུ་བཅད་པ་རྩ་བ་ཤེས་པ་ཡི་གེ་བརྒྱ་པའི་བདག་ཉིད་ཅན་ཟེར་ཡ་དེ་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་མིང་རེད་མ་རེད། ཡིན་ད། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་ཡོད་ན་དེ་ཡིན་པས་ཁྱབ་པ་དང་ཅན། ཁྱབ་ན་བོད་སྐད་ཀྱི་དབང་དུ་བྱས་པའི་ཚིག་རྣམ་འགྲེལ་རྩ་བ་དེ་ཆོས་ཕྱོགས་ཆོས་ཚིག་ཁྱབ་པ་ཞེས་པའི་ཚིག་དེ་ཆོས་ཅན། འོ་ཚིག་ལེའུར་བྱས་པ་མ་ཡིན་པར་ཐལ། རྣམ་འགྲེལ་རྩ་བ། མ་ཡིན་པར་ཐལ། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་དུ་མེད་པའི་ཕྱིར། མེད་པར་ཐལ། རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ཚིགས་བཅད་ཀྱི་དོན་དེ་མ་ཚང་བའི་ཕྱིར། མ་ཚང་བ་དང་ཡི་གེ་བརྒྱ་པའི་བདག་ཉིད་ཅན་མ་ཡིན་པའི་ཕྱིར། ཡི་གེ་བརྒྱད་ཡོད་པར་ཐལ། བོད་སྐད་ལ། ག་རེ་རྩིས་དང་། ཕྱོགས་ཆོས་དེ་ཁྱབ་པ་བོད་སྐད་ལ་ཚིག་བརྒྱད་རྩིས་དང་། ཕྱོགས་ཆོས་དེ་བཅས་ཁྱབ་པ་ཡིས། དེ་ན་བདུན་མི་འདུག་མི་འདུག་བདུན་མི་འདུག་ཁྱེད་རང་སྐད་ལ་བདུན་ཅིག་དང་དགུ་ཅིག་དང་གོ་བ་དེ་བརྒྱད་ཅིག་དང་ཕར་ཚུར་བཤད་བཞིན་དེ་བདུན་མི་འདུག་མི་འདུག་བ་དེ། དེ་ག་རེ་ད་ག་རེ་གནོད་མེད་རྒྱག་ག་ད། ཤེས་སོང་མེད་ཤེས་ལེ་ཤེས་སེམས་རིང་རེད། མ། དོན་ལ་ཚང་སྟངས་ཀྱི་ཡོད་ཟེར་ངེས་ཡ། དོན་ལ་ག་རེ་ཕྱོགས་ཆོས་དེ་ཁྱབ་པ་ཡིས་ཟེར་དོན་ལ་བརྒྱད་ག་རེ་ཚང་གི་རེད། རྩིས་དུ་ཁྱོད་ཡ། ཕྱོགས་ཆོས་དེ་བཅས་ཁྱབ་པ་ཡིས་ཟེར་དོན་ལ་བརྒྱད་ག་རེ་བཟོ་ཐུབ་ས་རེད། ཚིག་ལེའུར་བྱས་པ་ནི་ཟེར་རོ། ཚིགས་སུ་བཅད་པ་རྩ་བ་ཤེས་པ་ཡི་གེ་བརྒྱ་པའི་བདག་ཉིད་ཅན་གྱི་མིང་སྟེ་ཞེས་གསུངས་པའི་ཕྱིར། ད་དེ་གཤམ་དེ་ན་འགྱུར་ཕྱག་དེ་ཡོད་རེད་བ། འགྱུར་ཕྱག་དེ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། འཕགས་པ་འཇམ་དཔལ་ཟེར་དགོས་ད་ག་རེ་ཟེར་ན་ཁོ་ད་ལྟ་འདི་ཡ་གི་རྟགས་དེ་ལ་ཟེར་སོང་། ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་ཟེར་ནས་སྟོན་མཁན་གྱི་དཔེ་ཆ་ཡིན་ཙང་ཨ་ནི་དེ་བྱས་པ་རེད་བྱས་རེད། སྤྱིར་བཏང་འགྱུར་ཕྱག་ཟེར་དེ་རྒྱ་སྐད་དེ་བོད་སྐད་ལ་ཚུར་བསྒྱུར་མཁན་གྱི་དཔེ་ཆ་ཞིག་ཡིན་ན་འོ་ལ་འགྱུར་ཕྱག་ཡོད་རེད་མ་གཏོགས་བོད་སྐད་ནས་བོད་སྐད་ལ་བཤད་པ་ལ་འགྱུར་ཕྱག་ཧ་ལམ་མེད་རེད། ལན་ད་ལྟ། དེ་ཡིན་དུས་ཙང་འགྱུར་ཕྱག་དེ་སུས་མཛད་དགོས་འདུག་ཟེར་ན་དཔལ་ལྡན་ཆོས་གྲགས་ཀྱིས་འགྱུར་ཕྱག་མཛད་ཀྱི་མ་རེད་བ། མི་མཛད་ག་རེ་ད་དཔལ་ལྡན་ཆོས་གྲགས་ཁོ་རང་གི་རྩོམ་ཞིག་ཚད་མ་རྣམ་འགྲེལ་དེ་བོད་སྐད་ལ་ཚུར་བསྒྱུར་གནང་ཡོད་མ་རེད་བ། གཞན་སོ་སོའི་རྩོམ་པ་དེ་ཡང་བོད་སྐད་ལ་བསྒྱུར་མཁན་ཡོད་རེད་བ། དེང་སང་སོ་སོའི་ཕྱི་རྒྱལ་དེ་ཚོས་ཁོ་རང་ཚོས་གཅིག་རྩོམ་དཔེ་ཆ་གཅིག་རྩོམ་དེབ་གཅིག་རྩོམ་བྱས་ཁོ་བོད་སྐད་ལ་བསྒྱུར། བོད་སྐད་གཅིག་གི་ནང་ལ་མི་གཅིག་དཔེ་ཆ་གཅིག་རྩོམ་བྱས་ཁོ་རྒྱ་སྐད་ཨིན་ཇི་སྐད་ལ་བསྒྱུར་བྱས་དེ་ཆ་འདྲ་མི་འདྲ་བྱེད་མཁན་ཡོད་རེད། སོ་སོའི་རྩོམ་པ་སུ་བསྒྱུར་མཁན་ད་ཡོད་རེད་བ། ཡིན་ན་ཡང་ད་ལྟ་དེ་དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་རྩོམ་ནི་བོད་སྐད་ལ་བསྒྱུར་གནང་མེད་པ་ཡིན་ཙང་འགྱུར་ཕྱག་མཛད་མཁན་དེ་ད་འགྱུར་ཕྱག་མཛད་མཁན་དེ་ལོ་ཙཱ་བ་དེ་མཛད་པ་རེད་བ། དེ་བཛྲ་ས་ཀ་ལ་དེ་སྐད་སྒྱུར་ཞིག་ཡོད་རེད། ཨོ་ཁོས་འགྱུར་ཕྱག་མཛད་པ་རེད། ཨོ་འགྱུར་ཕྱག་བྱེད་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཟེར་དེ་ཤེས་རབ་ཀྱི་བསླབ་པ་ཟེར་དགོས་གང་ལ་རེད། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་སྐད་ཆ་དེ་རེད། འགྱུར་ཕྱག་བྱེད་དགོས་དེ་ཁོ་ལས་ཀ་ག་རེ་ཡིན་ན་ཁོ་རྩོམ་མཐར་ཕྱིན་པ་ཡོང་བ་དེ་རེད། ལས་ཀ་ཁོ་མ་གི་གཞུག་ཁུངས་སྐྱེལ་བ་ཅིག་གཞུང་ས་ནས་ཡར་དཔེ་ཆ་ལྟ་གི་ཡིན་ཟེར་ལྟ་བྱས་ནས་ཁས་ལེན་བྱས་ཡར་སླེབས་ཡོང་དུས་ལོ་གཅིག་གཉིས་བྱས་ནས་དེ་ནི་ཐང་ཆད་བསྡད་མཁན་ཅིག་རེད། ཨོ་ཁོའི་ཁས་ལེན་དེ་ཤོར་འགྲོ་གི་རེད་བ། ད་དགེ་བཤེས་ལྷ་རམས་མ་བཏང་བར་དུ་ལ་དཀའ་ལས་བརྒྱབ་བསྡད་མཁན་དེ་ཨོ་ནི་ཨོ་དེའི་ཆེད་དུ་གཞུང་ས་རང་ནས་ཡིན་དུས་ཕྱག་འཚལ་ལོ་ཟེར་དགོས་པ་ཡིན་པ་རེད། ཨོ་དེ་འགྱུར་མཐར་ཕྱིན་པའི་དགོས་པ་ཡོད་རེད་ཟེར་དེ་རེད་བ། བསྟན་བཅོས་རྩོམ་པའི་གནས་སྐབས་ལ་བསྟན་བཅོས་རྩོམ་པའི་བར་ཆད་ཞི་བ། ད་དེའི་མཐར་ཐུག་ཟེར་ན་མི་འདུག་ཁོ་ལ་དགོས་པ་དེའི་ནང་ནས་དགོས་པའི་ནང་ནས་དགོས་པ་ཁོ་ལ་ཨ་ནི་འགྱུར་ཁོ་མགོ་ནས་མགོ་རྩོམ་ནས་ཟིན་པའི་མཇུག་སྤྲད་ཐུབ་པའི་དགོས་པ་ཡོད་རེད་ཅེས། འོ་ཐུགས་རྗེ། ད་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་དགོས་ག་རེ་རེད་ཟེར་ན། ད་བརྗོད་བྱ་ག་རེ་ཡིན་པ་ཧ་གོ་ཡའི་ཆེད་དུ་རེད། ད་དཔེ་ཆ་དེ་ག་རེ་ཁུངས་ཐོག་ལ་བཏང་དགོས་ཀྱི་འདུག་ཁོ་ཤེས་པའི་ཆེད་དུ་རེད་ཟེར། འོ་དེ་རེད་བ། བྱས་ཙང་འགྱུར་ཕྱག་ཕྱིན་འོང་དུས་སྔ་མ་སྔ་མ་སྔ་མ་འདི་པ་འགྱུར་ཕྱག་བྱེད་དུས་ཙང་ལོ་ཙཱ་བ་ཁོ་རང་རྗེ་བཙུན་འཇམ་པའི་དབྱངས་ལ་རྗེ་བཙུན་འཇམ་པའི་དབྱངས་ལ་ག་རེ་ཡོང་གོ། དད་པ་ཆེན་པོ་བྱེད་མཁན་ནི་ཁོ་རང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ལོ་ཙཱ་བ་ཁོ་རང་དཔེ་ཆ་ཁོ་བསྒྱུར་ཡ་ག་རེ་ཡིན་ན་ཡིན། རེད་པ། དེའི་སྔོན་ཨ་ནི་གཅིག་རེད། ཁོ་རང་རྗེ་བཙུན་སྒྲོལ་མ་ལ་དད་པ་ཆེན་པོ་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། ཁོ་སྔ་མ་དེ་འདྲ་ལབ་ཀྱི་ཡོད་ས་རེད་པ། ད་དེ་ནི་ང་ཚོ་དེ་ལ་བོད་སྐད་དེ་ལ་སྐད་གསར་བཅད་ཟེར་གྱི་འདུག་བ། སྐད་གསར་བཅད་ཟེར་གྱི་ཅིག་ཤེས་ཡོང་གི་འདུག་བ། བརྡ་རྙིང་པ་དང་བརྡ་གསར་པ་ཟེར། འོ་དེ་བྱས་ནས་ཆོས་རྒྱལ་ག་རེ་ཡིན་ན། ཁྲི་སྲོང་ལྡེ་བཙན་ཡིན་ན་ཞིག་སྐབས་ལ་དེ་ནི་གཞི་ནས་སྐད་ཆ་དེ་བཟོས་པ་རེད། བོད་སྐད་དེ་ལ་ང་རང་ཚོ་ཞུ་དག་བཏང་བཟོས་རེད་བ། འོ་དེའི་སྐབས་ལ་ཨ་ནི་ཁོང་གིས་དེ་བཟོས་ཡིན་པ་འདྲ། རང་གང་འདོད་པའི་ལྷ་ལ་ཕྱག་འཚལ་ཆོག་གི་མ་རེད་གསུངས་པ་ད། རང་གང་འདོད་པའི་ལྷ་ལ་ལོ་ཙཱ་བ་ཁོ་རང་ག་རེ་ལ་འདོད་པ་བྱས་ཡོད་ན་ཡང་། ལོ་ཙཱ་བ་ཁོ་རང་ག་རེ་ལ་དད་པ་བྱས་ཡོད་ན་ཁོ་རང་ལ་དེ་འགྱུར་ཕྱག་དེ་བྱས་ཆོག་གི་མ་རེད་གསུངས་ཡིན་པ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། ཕ་ནི་ཚོ་དཔེ་ཆ་རྩོམ་ཡས་དཔེ་ཆ་བ་བསྒྱུར་ཡས་ཁོ་དཔེ་ཆ་ག་རེ་འདུག་ཁོ་དང་མཐུན་པ་ཅིག་འགྱུར་ཕྱག་བྱེད་དགོས་རེད་ཟེར། ཕ་ནི་དཔེ་ཆ་བསྒྱུར་ཡས་ཁོ་ལ་ཡང་མེད་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱེད་མཁན། ཡང་མེད་ན་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ། ཡང་མེད་ན་ནི། འོ་དེ་ཏིང་ངེ་འཛིན་གྱི་བསླབ་པ་བསྟན་བཅོས་གཙོ་བོ་བྱེད་མཁན་དཔེ་ཆ་ཡོང་གི་རེད། འོ་ཁོ་ཡིན་ན་ཁོ་རང་དང་མཐུན་པའི་ལྷ་རེད་ལ་ཕྱག་འཚལ་དགོས་རེད་ཟེར། བྱས་ཙང་དེ་འདྲ་ག་རེ་རེད། འོ་མངོན་པའི་སྡེ་སྣོད་འདི་ཚོ་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱས་ནས་བསྟན་མཁན་གྱི་དཔེ་ཆ་ཞིག་རེད་དེ་ཡང་རེད་བ། ཡིན་ཙང་ཁོས་འགྱུར་ཕྱག་ཁོ་ལ་རྗེ་བཙུན་འཇམ་པའི་དབྱངས་ལ་མ་ཕྱག་འཚལ་ལོ་ཟེར་མ་གཏོགས་ཡང་རང་དེ་ཕ་ནི་ཚོ་རྒྱུ་ཡན་དཔེར་ན་ད་དེ་ནས་ཚད་མ་རྣམ་འགྲེལ་འདི་ག་རེ་རེད་དེ་རེད། མངོན་པའི་སྡེ་སྣོད་རེད་དེ་ཨ་རོ། མངོན་པའི་སྡེ་སྣོད་ཡིན་ཙང་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱས་ནས་བསྟན་མཁན་གྱི་དཔེ་ཆ་ཞིག་རེད་དེ་ཨ་རོ། ཡིན་ན་དེ་ཕར་ནས་བསྒྱུར་མཁན་གོ། འོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་དད་པ་ཆེན་པོ་བྱེད་ཁོ་ལ་རྩ་ཆེན་པོ་བྱེད་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ན་འགྲིག་གི་མེད་ཡིན་པ་རེད། ལམ་སང་རྗེ་བཙུན་འཇམ་པའི་དབྱངས་ལ་དད་པ་མེད་ན་ཡང་ད་ཁྲལ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་སོ་མ་ལབ་རང་ལ་ཕྱག་འགྲོ་དགོས་པ་ཡིན་པ་རེད། རྒྱལ་པོ་ཁོ་རང་གི་ཁྲིམས་བཟོས་ཙང་འོ་འདུག་སེ་ཡིན་པ་རེད། བྱས་ཙང་དེ་རེད། ད་ག་རེ་ཟེར་ན་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱས་ནས་བསྟན་མཁན་གྱི་དཔེ་ཆ་ཁོ་ལ་ཚུར་བསྒྱུར་གྱི་ཡོད་ན་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ག་རེ་ཟེར་ན་ཤེས་རབ་ཀྱི་བསླབ་པ་ཁོ་སུ་ལ་ཡོང་དགོས་འདུག་ཟེར་ན་སྤྱིར་བཏང་སངས་རྒྱས་གང་ག་ལ་བསྟན་ནས་ཁོ་རང་ནུས་པ་དེ་ཡོད་དེ་ཡིན་ན་ཡང་གཙོ་ཆེ་བ་དེ་རྗེ་བཙུན་འཇམ་པའི་དབྱངས་ལ་བསྟན་སོང་ན་རྗེ་བཙུན་འཇམ་པའི་ཁོ་རང་ལྷག་པ་ཤེས་རབ་ག་ས་ཤེས་རབ་ཀྱི་ལྷ་ཡིན་ན་ཅིག་རེད་ཟེར་འདུག་བ། འོ་དེ་འདྲའི་ཆ་དང་འོ་དེའི་ཆ་ནས་ཨ་ནི་ཁོ་རང་དཔེ་ཆ་ཁོ་ཡང་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱེད་མཁན་གྱི་དཔེ་ཆ་ཡིན་ན་འོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ངེས་པ་ཡིན་གཅིག་མིན་གཅིག་ལབ་དགོས་དགོས་པ་ཡིན་པ་རེད། འོ་འདུག་སེ་དེ་ཡིན་པ་རེད། དེ་ནི་ག་རེ་རེད་འགྲོ་བ་རེད། ཏིང་ངེ་འཛིན་གྱི་བསླབ་པ་བསྟན་བཅོས་གཙོ་བོ་བྱས་ནས་བསྟན་མཁན་གྱི་དཔེ་ཆ་ཅིག་ཡིན་ན་དེ་བསྒྱུར་བྱ་ཁོ་ལ་ག་རེ་ལབ་དགོས་པ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ག་རེ་ཟེར་ན། ཏིང་ངེ་འཛིན་སྒོམ་ནས་དཔེ་དེ་ཁོ་རང་ཚོ་སྒོམ་དཔེ་རྒྱག་ཐུབ་མཁན་དང་ཁོ་རང་ཏིང་ངེ་འཛིན་ག་རེ་ལ་སྒོམ་ན་སྒོམ་དང་ཏག་ཏག་ཐུབ་མཁན་དུ་སངས་རྒྱས་འཕགས་པ་དང་བྱང་ཆུབ་སེམས་དཔའ་དེ་ཚོ་མ་གཏོགས་མེད་པ་ཡིན་ཙང་འོ་ཁོ་དང་མཐུན་པ་བྱས་ནས་དེ་བྱེད་དགོས་རེད་ཟེར། ཚུལ་ཁྲིམས་ཀྱི་བསླབ་པ་ཁོ་ལ་བྱེད་དུས་ཙང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དགོས་རེད་ཟེར། འོ་ཚུལ་ཁྲིམས་ཀྱི་བསླབ་པ་དེ་སྟོན་པར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་འོ་རྣམ་མཁྱེན་བྱེད་པ་རུ་ཐམས་ཅད་མཁྱེན་པ་དེ་རེད། ད་ཁོང་གིས་ཚུལ་ཁྲིམས་ཀྱི་བསླབ་པ་ཁོ་ཇི་ལྟ་བ་བཞིན་དུ་གཟིགས་ཀྱི་ཡོད། ད་དེའི་ཆ་ནས་ནི་འོ་ག་རེ་ཡིན་གོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དགོས་རེད་མ་གཏོགས་གང་བྱུང་མང་བྱུང་ལབ་ཆོག་གི་མ་རེད་གསུངས་བཞག་རེད་བ། བྱས་ཙང་དེར་རྒྱུའི་བར་ཆད་ཞི་བའི་ཆེད་དུ་འཕགས་པ་འཇམ་དཔལ་ཞེས་གུས་པས་འདུད་པའི་ཚུལ་བསྟན་ཏོ། ད་མཚན་ཅན་གྱི་གཞུང་དོན་ཟེར་གོ་སླེབས་པར་ད་བཤད་པ་ལ་འཇུག་པ་བཤད་པ་ཉེ་བར་འགོད་པ་བཤད་པ་མཐར་ཕྱིན་པའི་ཚུལ་ལོ་ཟེར། བཤད་པ་ལ་འཇུག་པ་ཟེར་ན་བསྟན་བཅོས་ལུས་དངོས་སླེབས་ཀྱི་ཡོད་མ་རེད། བཤད་པ་ལ་འཇུག་པ་ཟེར་དེ་གོ་བ་དེ་ལ་ག་རེ་ཟེར་ན་མཆོད་བརྗོད་ཡོད་རེད། དེའི་བར་ས་ག་ལ་དེ་ནི་དགོས་འབྲེལ་ངག་ཅིག་ཡོད་རེད་བ། འོ་ཁོ་སླེབས་ཀྱི་རེད། ང་རང་ཚོ་མངོན་རྟོགས་རྒྱན་ལ་ཡིན་ན་ཡང་། ཡང་ནི་མ་བྱས་ཡོང་དུས་ཙང་ཉན་ཐོས་ཞི་བ་སོགས་ན་ཞེས་པའི་ཚིག་བཞི་དེ་བྱས། དེ་ནས་རྣམ་པ་ཐམས་ཅད་མཁྱེན་ཉིད་ལ་ཞེས་པའི་ཚིག་བརྒྱད་ཅིག་ཡོད་རེད་བ། འོ་དེ་ཚོ་བསྟན་བཅོས་ལུས་དངོས་དེ་རེད་ཡ་མ་རེད་བ། ལུས་དངོས་དེ་ག་ནས་འགོ་བཙུགས་པ་རེད། མ་རེད་མ་རེད། དེ་ལུས་རྒྱས་བཤད་རེད། ལུས་རྒྱས་བཤད་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་ཟེར་དེ་ནས་མ་བྱས་ནས་ལུས་མདོར་བསྟན་རེད་བ། རེད་བ། ལུས་མདོར་བསྟན་དང་ལུས་རྒྱས་བཤད་གཉིས། སེམས་བསྐྱེད་པ་ནི་གཞན་དོན་བྱེད་པ་ལུས་རྒྱས་བཤད་རེད། བྱས་ཙང་ང་རང་ཚོ་ག་རེ་ཟེར། དགོས་དོན་བསྡུས་དོན་ཚིག་དོན་མཚམས་སྦྱར་བཤད་དོན་བསྡུས་དོན་གྱི་སྒོ་ནས་བཤད་པ་ལ་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པ་དེ་ནི་མ་བྱས་ནས་ཚིགས་སུ་བཅད་པ་15་ཡོད་གསུངས་བཞག་རེད་བ། བསྡུས་དོན་ཟེར་དུས་ཙང་མདོར་བསྟན་བྱས་ནས་བསྟན་པ་ཙང་དེ་རེད། དེ་ལུས་ཀྱི་ཁོངས་ལ་འགྲོ་དགོས་པ་རེད་བ། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པ་ནི་དེ་ནི་ལུས་ཚུགས་པ་རེད། དེ་ནང་བཞིན་བྱས་ནས་ད་ལྟ་འདི་ཡང་ཡང་ནི་མ་བཏང་མ་དེ་ཚོ་སྐྱེ་བོ་ག་རེ་འོ་རྟོག་པའི་དྲ་བ་ཞེས་པའི་ཚིག་བཞི་དེ་བྱས། དེའི་གཤམ་དེ་ན་སྐྱེ་བོ་ཕལ་ཆེར་ཕ་ལ་ཆགས་ཤིང་ཞེས་པའི་ཚིག་བཞི་ཡོད་རེད། བཤད་པ་ལ་འཇུག་པའི་ཐབས་དེ་རེད་དེ་རེད། བཤད་པ་ཉིད་དགོས་པ་ཟེར་ན་གཞི་ནས་ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡིན་ཟེར་དེ་ནི་བཤད་པ་ཉིད་དེ་སླེབས་པ་རེད། དེ་ཕྱིར་བཤད་པ་མཐར་ཕྱིན་པ་ཁོ་དཔེ་ཆ་གང་ག་རྩོམ་ཚར་ནས་གཤམ་མ་གི་དང་པོ་ནས་བཤད་པ་ལ་འཇུག་ཡས་ཁོ་ལ། འོ་ཡུལ་ཁྱད་པར་ཅན་ལ་བསྟོད་པ། བསྟོད་ནས་སྐྱབས་སུ་འགྲོ་བ་གཅིག་བྱས། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་བྱས། བྱ་བ་ཁྱད་པར་ཅན་ལ་འཇུག་ཡས་ཁོ་ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡིན་ཟེར་འཇུག་དགོས་རེད་པ། ཁོ་འཇུག་ཡས་ཁོའི་མགོ་ཁོ་ལ་ཡན་ལག་ཅིག་དགོས། ཁོ་མན་ཚེ་གཞན་དག་ཅིག་དགོས་པ། ཡན་ལག་ཁོ་ལ་ག་རེ་ཟེར་ན་དེ་དགོས་འབྲེལ་ངག་དེ་རེད། སྤྱིར་བཏང་ངག་ཟེར་ཡ་རེད་པ། དགོས་འབྲེལ་ངག་ལ་བལྟས་ན་ག་རེ་ཡོད་རེད། བསྟན་བཅོས་དེ་ལ་ཐོས་བསམ་གྱིས་འཇུག་པའི་ཆེད་དུ་དགོས་འབྲེལ་ངག་སྨོས་པ་ཡིན་པའི་ཕྱིར། དེ་ད་ག་རང་རེད། དེ་འདྲ་ད་ག་རང་རེད། ཚད་མ་རྣམ་འགྲེལ་ལ་ཐོས་བསམ་གྱིས་འཇུག་པའི་ཆེད་དུ་རྟགས་དེ་ལ་དགོས་འབྲེལ་ངག་སྨོས་པ་ཡིན་ཙང་བཤད་པ་ལ་འཇུག་པའི་ཡན་ལག་ཆགས་འགྲོ་རེད། འོ་ཐུགས་ཟེར་ནས། ཐུགས་རྗེ། དང་པོ་ལ་གཉིས། ཡུལ་ཁྱད་པར་ཅན་ལ་བསྟོད་ནས་སྐྱབས་སུ་སོང་བ་དང་། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་གོ། དང་པོ་ལ་གསུམ། དགོས་པ་དང་བསྡུས་པ་དང་། འོ་ཚིག་དོན། ད་འདི་ག་རེ་ཟེར་གྱི་རེད་ཟེར་ན་དེ་རྟོག་པའི་དྲ་བ་རྣམ་སེལ་གྱི་ཚིག་བཞི་ཡོད་པ། འོ་དེ། ཚད་མ་རྣམ་འགྲེལ་གྱི་ལུས་མདོར་བསྟན་གྱི་གཞུང་ཡང་རེད་དེ་རེད། ལུས་མདོར་བསྟན་གྱི་གཞུང་རེད། ཚད་མ་རྣམ་འགྲེལ་གྱི། ཚད་མ་རྣམ་འགྲེལ་གྱི་ལུས་མདོར་བསྟན་གྱི་གཞུང་ཡང་བཞག་ཆོག་གོ་རེད། འོ་མཆོད་བརྗོད་ཀྱི་གཞུང་ཡང་གཉིས་ཀ་བཞག་ཆོག་རེད། རེད་བ། ལུས་རྣམ་གཞག་བརྒྱད་དེ། ངག་དེ་འོ་ལུས་རྣམ་གཞག་བརྒྱད་ཡིན་ཏེ་ཟེར། རྟོག་གེའི་ཚིག་དོན་བརྒྱད་དེ། ད་མདོར་བསྡུ་ན་རྟོག་གེའི་ཚིག་དོན་བརྒྱད་དེ་ཆ་ཚང་བསྟན་པས་ཞེས་ཟེར་ཡ་རེད། རྟོག་གེའི་ཚིག་དོན་བརྒྱད་དེ་དཔེར་ན་ང་རང་ཚོ་མངོན་རྟོགས་རྒྱན་ལྟ་བུ་ལ་བྱས་སོང་ན་ལུས་ཡིན་མིན་དེ་ག་རེ་ལ་བལྟ་དགོས་རེད་ཟེར་ན། དངོས་བརྒྱད་དོན་70་ཆ་ཚང་ཞིག་ཚང་བ་ཞིག་བསྟན་གྱི་འདུག་ན། རྒྱས་བསྡུས་ག་རེ་ཡིན་ན་ཆ་ཚང་བསྟན་གྱི་འདུག་ན་དེ་ལུས་ཆགས་ཀྱི་འདུག་བ། དངོས་བརྒྱད་དོན་70་ཆ་ཚང་མ་བསྟན་ན་ལུས་ཆགས་ཀྱི་མི་འདུག་བ། དཔེར་ན་ང་རང་ཚོ་ཡ་གི་དེ་རུ་ཁ་ཅིག་གིས་དེ་བཞག་ཡིན་རྒྱུ་ད་ཁ་ཅིག་གིས་རེད། ག་རེ་ཟ། ཨོ། ང་ཚོ་ཡར་ཡུམ་དྲུག་དང་སྲས་11་ཟ་མ་རེད། ཨོ་སྲས་ཡུམ་དྲུག་ཟེར་ན་དངོས་བརྒྱད་དོན་70་ཆ་ཚང་བ་བསྟན་མཁན་དེ་རེད་པས། མེད་མེད་མེད། དེ་ཟེར་དུས་ཙང་ཁོས་ཡུམ་དང་སྲས་ཀྱི་དོན་བཞག་ཡོང་དུས་ཙང་། ཡུམ་ཟེར་རོ། དངོས་བརྒྱད་དོན་70་ཆ་ཚང་བ་བསྟན་མཁན་དེ་ལ་ཡུམ་དང་། དེ་ཆ་ཁ་ཤས་ཅིག་མ་གཏོགས་མ་བསྟན་མཁན་དེ་ལ་སྲས་ཟེར་སོ། ཨོ་ཁོ་དང་འདྲ་པོ་བྱས་ནས་རྟོག་གེའི་ཚིག་དོན་བརྒྱད་ཆ་ཚང་བསྟན་མཁན་དེ་ལ་དེ་ནི་ལུས་ཟེར་རྒྱུ་རེད། ཁོའི་ནང་ནས་ཆ་ཚང་ཞིག་མ་བསྟན་ན་དེ་ནི་ཡན་ལག་ཆགས་འགྲོ་བ་རེད། ཨོ་ཡན་ལག་དེ་སྲས་ཟེར་འདྲ་པོ་འདྲ་པོ་ཟེར། ད་ཁྱོད་དེ་ཁོ་དཔེ་བཀོད་པ་རེད། ཁྱོད་ལ་དཔེ་བཀོད་ན་ངོ་མ་རེད་ཟེར་མཁན་གྲས་རེད། དེ་བྱས་ཁོ་ངས་དཔེ་བཀོད་ནས་བཤད་བསྡད་རེད། ཁྱོད་ཨེ་སྲས་རེད་ཟེར། ད་རྟོག་གེའི་ཚིག་དོན་བརྒྱད་ཆ་ཚང་ཞིག་མ་བསྟན་པ་བྱས་ན་སྲས་རེད་ཟེར་མཁན་སུ་ཞིག་ཡོད་མ་རེད། དེ་ཡ་གི་ངས་ཡུམ་དང་སྲས་ཁོ་དངོས་བརྒྱད་དོན་70་ཆ་ཚང་བ་བསྟན་མཁན་ལ་ཡུམ། དེ་ནས་ཕྱོགས་རེ་བ་བསྟན་མཁན་ཅིག་ལ་སྲས་ཟེར། ཁོ་དང་འདྲ་པོ་ཅིག་བཤད་བསྡད་རེད་ད། ཁྱོད་དེ་འདྲ་པོ་ཞེ་པོ་ཅིག་འདུག་བ་ཅིག་བཤད་སོང་ན་ཁོ་རང་རང་ཟེར་ས་རེད་ནི། འོ་ཐུགས་རྗེ་ཆེ་ཡ། ཐུགས་རྗེ། ད་ཡིན་དུས་ད་ད་ལྟ་དེ་ན་གསུམ་འདུག་བ། དགོས་པ་བསྡུས་པ་ཚིག་དོན་ཟེར་འདུག་བ། དེ་ག་རེ་ཟེར་ན་ཚིག་བཞི་པོ་དེ་གི་དོན་དག་དེ་རེད། རྟོག་པའི་དྲ་བ་རྣམ་སེལ་ཞེས་པའི་ཚིག་བཞི་འདུག་བ། ཚིག་བཞི་པོ་དེ་ག་རེ་ཡིན་ཟེར་འདུག་བ། ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་གཞུང་རེད། ལུས་མདོར་བསྟན་གྱི་གཞུང་ཡང་གཉིས་ཀ་རེད། ད་ལུས་མདོར་བསྟན་གཞུང་ཨ་ལས་སྐབས་ཅིག་གཡུག་བཞག་མཆོད་བརྗོད་ཀྱི་གཞུང་རེད་བ། མཆོད་བརྗོད་གཞུང་ཡིན་ཙང་ཨ་ནི་དེའི་དོན་དག་དེ་བཤད་ཡོང་དུས་ཙང་། དགོས་དོན། བསྡུས་དོན། ཚིག་དོན་གསུམ་གྱི་སྒོ་ནས་བཤད། ད་དེའི་དོན་དག་དེ་ལ་ལན་མ་གསུམ་བཤད་ཡོང་དགོས་པ་རེད། དགོས་དོན་གྱི་སྒོ་ནས་གཅིག་བཤད། བསྡུས་དོན་གྱི་སྒོ་ནས་གཅིག་བཤད། ཚིག་དོན་གྱི་སྒོ་ནས་བཤད་པ་རེད། འོ་ཐུགས་ཟེར། བསྡུས་དོན་ཟེར་ནས་བཤད་ཡོང་དུས་ཙང་དོན་དག་གོ་ཆ་ཚང་ཚང་ང་ཞིག་ལ་རུག་རུག་བྱས་ནས་བཤད། ཚིག་དོན་ཟེར་དུས་ཙང་རྟོག་པའི་དྲ་བ་རྣམ་སེལ་ཟེར། འོ་ཚིག་རེ་རེ་ལ་དེ་ནི་ཚིག་འགྲེལ་བརྒྱབ་ནས་འགྲོ་ནས་བཤད་དེ་ལ་ཚིག་དོན་ཆགས་འགྲོ་བ་རེད། འདུག་བྱས། ཡུལ་ཁྱད་པར་ཅན་ལ་ལྟོས་ནས་སྐྱབས་སུ་འགྲོ་བ་ཟེར་ཏེ། ཡུལ་ཁྱད་པར་ཅན་དེ་ག་རེ་བཤད་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཤད་རེད་བ། དེ་ལ་ལྟོས་མཁན་དེ་ཨ་ནི། དཔལ་ཆོས་ཀྱི་གྲགས་པ་རང་བཞག་འདྲ་བ། སློབ་དཔོན་ཆོས་ཀྱི་གྲགས་པ་རང་བཞག་ད་སྐྱབས་སུ་སོང་ནས་ཁོ་ལ་ཡུལ་ཁྱད་པར་ཅན་ལ་ལྟོས་ནས་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་ལ་ལྟོས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་བ་རེད་ཅེས། ད་སྐྱབས་སུ་སོང་ནས་ལས་ཀ་ག་རེ་བྱེད་ཀྱི་ཡིན་ཟེར་ན། ལས་ཀ་བསྟན་བཅོས་རྩོམ་གྱི་ཡིན། ཚད་མ་རྣམ་འགྲེལ་དེ་རྩོམ་གྱི་ཡིན། ད་རྩོམ་པ་བྱེད་པ་ཡིན་ཙང་ཨ་ལ་བསྟན་བཅོས་ཚད་མ་རྣམ་འགྲེལ་རྩོམ་པ་བྱེད་པ་ལ་དེའི་གོང་དུ་ཁོ་ལ་དགོས་ལས་ཀ་དེ། བསྟན་བཅོས་ཚད་མ་རྣམ་འགྲེལ་དེ་རྩོམ་ཡས་ཆེད་དུ་མ་རྩོམ་གོང་དུ་ད་ཁོའི་ཡན་ལག་ཟེར་དུས་ཁོའི་སྔོན་དུ་ཅིག་བཤད་དགོས་པ་རེད་བ། འོ་དེ་ལ་དེའི་ཡན་ལག་གོ་ཅིག་དང་པོ་ལ་གསུམ་ཅིག་ད་བཤད་པ་ལ་འཇུག་པ་ཟེར་དེ་ལ་འོ། དགོས་པ་དང་བསྡུས་པ་དང་ཚིག་དོན་ཟེར། ད་དེ་ག་རེ་ཟེར་ན་དེ་རེད། བཤད་པ་ལ་འཇུག་པ་ལ་དང་པོ་སྐྱབས་སུ་འགྲོ་དགོས་འདུག་བ། དང་པོ་ཡིན་ཟེར་སོང་ང་། བཤད་པ་ལ་འཇུག་པ་དེ་ལ་ཡུལ་ཁྱད་པར་ཅན་ལ་སྐྱབས་སུ་སོང་བ་དང་། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་གཉིས་རེད། ད་ཡུལ་ཁྱད་པར་ཅན་ལ་སྐྱབས་སུ་འཇུག་ཟེར་ཡ་གོ་ལ། ཡུལ་ཁྱད་པར་ཅན་ལ་སྐྱབས་སུ་སོང་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ཕན་ཐོགས་འདི་ཡོད་ཟེར་ནས་དགོས་པ་དེ་བཤད་པ་རེད། དགོས་པ་དེ་བཤད། ད་བསྡུས་པ་ཟེར་དུས་ཙང་ཚིག་དེ་ལ་ཡིན་རྒྱུ་དེ་རེད། རྟོག་པའི་དྲ་བ་རྣམ་སེལ་ཞེས། ཟབ་ཅིང་ཀུན་ཏུ་བཟང་བའི་ཀུན་ནས་འགྲོ་ལ་ཕྱག་འཚལ་ལོ་ཞེས་ཚིག་བཞི་དེ་རེད་དེ་རེད། ཡིན་ན་ཡང་རྟོག་པའི་དྲ་བ་རྣམ་སེལ་ཞེས་པའི་ཚིག་དེ་ལ་ཚིག་འགྲེལ་ཇི་མ་ཇི་བཞིན་མ་བརྒྱབ་པ་ཞིག་དོན་དག་ཚིག་དང་པོ་དེ་གི་དོན་དག་འདི་བསྟན་པ་རེད། གཉིས་པ་དེ་དོན་དག་འདི་བསྟན་པ་རེད། གསུམ་པ་དེ་དོན་དག་འདི་བསྟན་པ་རེད། བཞི་པ་དེ་དོན་དག་འདི་བསྟན་པ་རེད། བསྡུས་བསྡུས་བྱས་ནས་ཁོ་རུག་རུག་བྱས་ནས་གོ་བདེ་པོ་བཤད་ཡོང་དུས་ཙང་བསྡུས་དོན་དེ་ཆགས་འགྲོ་བ་རེད། ད་ཚིག་དོན་ཟེར་དུས་ཚིག་རེ་རེ་ལ་དེ་ནི་ཚིག་ཁོ་རང་གི་ནང་ལ་ཡོད་པ་ནང་བཞིན་ཚིག་འགྲེལ་བརྒྱབ་ནས་འགྲོ་ཡ་དེ་ཚིག་དོན། ཚིག་དོན་དང་བསྡུས་དོན་གཉིས་པོ་དེ་དོན་དག་གཅིག་པ་སླེབས་འགྲོ་བ་རེད། དོན་དག་གཅིག་པ་སླེབས་འགྲོ་བ་རེད། བསྡུས་དོན་བཤད་ཡ་དེ་གི་ཚིག་ཇི་མ་ཇི་བཞིན་མ་བཤད་པ་ཞིག་ང་རང་ཚོ་གོ་བདེ་པོ་ཞིག་རྡོག་རྡོག་ཞིག་ཅིག་བསྟན་ཡོང་དགོས་པ་རེད། འོ་འདུག་སེ། དང་པོ་ནི་ཞེས་ད་དང་པོ་དགོས་དོན་རེད། དགོས་པ་ག་རེ་རེད་ཟེར་ན་ཕྱག་འཚལ་ནས་ཕན་ཐོགས་ག་རེ་ཡོད་རེད། དགོས་པ་ག་རེ་ཡོད་སྒྲུབ་ཡ་ཡོད་རེད་ཟེར་ན། ལྷ་དང་ཀླུ་དང་དྲང་སྲོང་ལ་སོགས་པ་རྣམས་ཀྱིས་ཟེར་ནས་ཞབས་ཀྱི་པདྨོ་ལ་ཕྱག་བྱས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་ནས་སྐྱབས་སུ་སོང་ཡ་ནི་དགོས་པ་ག་རེ་ཡོད་རེད་ཟེར་ན། སོང་ནས་གནས་སྐབས་བསྟན་བཅོས་རྩོམ་པའི་བར་ཆད་ཞི་བའི་དགོས་པ་འདུག་མཐར་ཐུག་རྣམ་མཁྱེན་ཐོབ་པའི་དགོས་པ་འདུག་ཟེར། དགོས་པ་དེ་བསྟན་པ་རེད་འདུག་ཟེར། འོ་རང་ལུགས་དགོས་པ་དགོས་དོན་ཞེས་པའི་དགོས་པ་འདི་ཡོད་ཟེར། དགོས་པ་དེ་ཡོད་ཟེར་བཤད་པ་རེད། ད་དེ་ལ་གཞི་ནས་ཁ་ཅིག་གིས་བསྟན་བཅོས་ལ་བརྟེན་ནས་ཟེར་དེ་ནི་ཁ་ཅིག་གིས་ཚུར་ལྟ་ས་བཏང་ཡོང་དགོས་པ་རེད། བསྟན་བཅོས་ལ་བརྟེན་ནས་ཐར་པ་ཐོབ་པ་ལ་ཟེར། རེད་པ། བསྟན་བཅོས་ཚད་མ་རྣམ་འགྲེལ་ལ་བརྟེན་ནས་ཟེར་ཏེ་སློབ་སྦྱོང་བྱས་ནས་ཐར་པ་ཐོབ་པ་ལ་དེ་ལ་ཐོས་བསམ་གྱིས་འཇུག་དགོས་རེད་པ། བསྟན་བཅོས་ཚད་མ་རྣམ་འགྲེལ་ལ་བརྟེན་ནས་ཐར་པ་ཐོབ་ཟེར་ཏེ་བསྟན་བཅོས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་དེའི་དོན་དག་དེ་རྟོགས་ནས་བསམ་བློ་བཏང་ནས་སེམས་ལ་བཟོ་ལྟ་བཟོས་ནས་ཐར་པ་ཐོབ་པ་ཅིག་བཞག་དགོས་རེད་པ། དེ་བྱེད་དུས་ད་བསྟན་བཅོས་ཚད་མ་རྣམ་འགྲེལ་ལ་ཐོས་བསམ་མ་འཇུག་པ་ལ་བརྟེན་རྩ་ནས་དེ་ཐར་པ་ཐོབ་ཡ་ཡོད་མ་རེད་ཟེར། ད་ཐོས་བསམ་གྱིས་འཇུག་དགོས་ཁ་ཅིག་གིས་ལྟ་ས་རེད། འཇུག་དགོས་ལ། ད་ཡིན་ན་དེ་ལྟ་ན་ཟེར་ན་ད་བསྟན་བཅོས་ཚད་མ་རྣམ་འགྲེལ་ལ་འཇུག་པ་ཡིན་ཙང་འཇུག་པའི་ཡན་ལག་ཏུ་ཟེར་ན་འཇུག་པ་བྱེད་པ་ལ་ཁོས་སྔོན་དུ་འཇུག་ཡས་ཐབས་ཤེས་དེ་ལ་རེད། འཇུག་ཡས་ཐབས་ཤེས་ཁོ་ལ་ཡན་ལག་ཟེར་ལབ་པ་རེད། འོ་འཇུག་པའི་ཡན་ལག་ཏུ་དགོས་འབྲེལ་དོན་མེད་པར་འགྱུར་རོ་ཞེ་ན་ཟེར་རེད། བྱས་ཙང་འཇུག་པའི་ཡན་ལག་ཁོ་ལ་ག་རེ་ཟེར་ན་འཇུག་པའི་ཡན་ལག་དེ་ལ་དགོས་འབྲེལ་ངག་དེ་རེད། དགོས་འབྲེལ་ངག་དེ་རེད། ཁ་སང་ང་ཁྱོད་ཚོ་དེ་ལས་བཙལ་བར་འཛིན། ག་རེ། ཕར་ཕྱིན་ག་བ་ལས་དེ་རེད། རྩོད་པ་ག་ལས་རེད། འོ་དེ་དགོས་འབྲེལ་ངག་དགོས་སོགས་ཆོས་བཞི་ཕྱིན་ཚར་བ་ད་ག་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པ་ནས་བྱ་བ་བརྩོན་པའི་དགོས་པ་ཡིན་བར་དུ་ཚིག་བརྒྱད་ཡོད་པ། ཁོ་དང་གཅིག་པ་གཅིག་རྐྱང་དེ་དགོས་འབྲེལ་ངག་རེད། དགོས་འབྲེལ་ངག་དེ། མངོན་རྟོགས་རྒྱན་ལ་དགོས་འབྲེལ་ངག་ཅིག་ལབ་བཞག་རེད། དགོས་འབྲེལ་ངག་ལབ་པའི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཆེད་དུ་ཅིག་གདུལ་བྱ་དེ། འོ་མངོན་རྟོགས་རྒྱན་ལ་སློབ་སྦྱོང་བྱེད་པའི་ཆེད་དུ་དགོས་འབྲེལ་ངག་དེ་སློབ་སྦྱོང་མ་བྱས་གོང་དགོས་འབྲེལ་ངག་དེ་སྔོན་ལ་བསྟན་པ་རེད་བ། དེ་ནང་བཞིན་གྱི་ཚད་མ་རྣམ་འགྲེལ་གྱི་ཆེད་དུ་ཅིག་གདུལ་བྱ་ལ་ཡང་ཚད་མ་རྣམ་འགྲེལ་ལ་སྔོན་ལ་སློབ་སྦྱོང་མ་བྱས་གོང་དུ། དེ་ལ་སློབ་སྦྱོང་བྱེད་ཡས་དོན་དག་ལ་ཚད་མ་རྣམ་འགྲེལ་གྱི་དགོས་འབྲེལ་གྱི་ངག་ཅིག་བསྟན་དགོས་པ་རེད་བ། དགོས་འབྲེལ་ངག་དེ་ལ་ཚིག་བཞི་རེད། སྐྱེ་བོ་ཕལ་ཆེར་ཕལ་ལ་ཞེན། ཤེས་རབ་ཙམ་མེད་ལེགས་བཤད་ན། དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བ་ཡང་། ཡོངས་གྱུར་དེས་ན་བདག་ལ་འདི་ནི། གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཞེས་པ་དེ་ཚད་མ་རྣམ་འགྲེལ་གྱི་དགོས་འབྲེལ་ངག་རེད། ཕ་གིའི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པ་ནས་བྱ་བ་བརྩོན་པའི་དགོས་པ་ཡིན་ཞེས་པའི་ཚིག་བརྒྱད་པོ་དེ་དགོས་འབྲེལ་ངག་ཡིན་ཟེར་ཡོད་པ། ཁོ་ནང་བཞིན་བྱས་འདི་ཡང་འོ་ཚིག་བཞི་པོ་དེ་ཚད་མ་རྣམ་འགྲེལ་གྱི་དགོས་འབྲེལ་ངག་རེད། ཡིན་ཙང་དགོས་འབྲེལ་ངག་དེ་ཁོའི་དགོས་པ་ག་རེ་བྱེད་འདུག་བསྟན་བཅོས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡས་དོན་དག་ལ་སློབ་སྦྱོང་ལ་ཞུགས་ཡས་དོན་དག་ལ་དེའི་སྔོན་དུ་དེ་བཤད་པ་རེད་བ། ད་དགོས་འབྲེལ་ངག་དེ་བཤད་ཡོང་དུས་ད་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་འགྲོ་བ་ག་རེ་རེད། དགོས་འབྲེལ་ངག་དེ་མ་སྨོས་ན་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དགོས་འབྲེལ་ངག་དེ་སྨོས་ཡོང་ཁོ་ལ་ལབ་ཡོང་དུས་ད་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། མངོན་རྟོགས་རྒྱན་དང་གཅིག་པ་གཅིག་རྐྱང་རེད། དགོས་འབྲེལ་ངག་ཟེར་ཡ་ཁོ་ཚིག་དེ་འདྲ་མ་རེད་མ་གཏོགས་བསམ་བློ་གཏོང་སྟངས་དང་རིགས་པ་གཅིག་པ་རེད་དེ་རེད། བྱས་ཙང་མངོན་རྟོགས་རྒྱན་ལ་ཡིན་ནའང་འདྲ་འདུག་འོ་མངོན་རྟོགས་རྒྱན་ཆེད་དུ་བྱས་གདུལ་བྱ་ལ་རྣམ་པ་ཐམས་ཅད་མཁྱེན་ལ་བྱ་བ་བརྩོན་པའི་དགོས་པ་ཡིན་ཞེས་པའི་སྐད་ཚིག་བརྒྱད་པོ་དེ་མ་ལབ་ན་ག་རེ་བྱེད་ཀྱི་ཡོད་མ་རེད། ཟེར་ན་མངོན་མཐོ་རྒྱན་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་བྱས། ཁོ་ལབ་སོང་ན་མངོན་མཐོ་རྒྱན་སློབ་སྦྱོང་བྱེད་ཀྱི་ཡོད་རེད་བྱས་རེད། དེ་ནང་བཞིན་སྐྱེ་བོ་ཕལ་ཆེན་ཞེས་པའི་ཚིག་བཞི་པོ་དེ་ཡང་ཚད་མ་རྣམ་འགྲེལ་ཆེད་དུ་བྱས་གདུལ་བྱ་དེ་ལ་མ་ལབ་ན་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཐོས་བསམ་འཇུག་གི་མ་རེད། ཁོ་ལབ་པའི་ཐོས་བསམ་ད་ཁོ་ལ་མ་ལབ་ན་ཐོས་བསམ་མི་འཇུག་བྱས། ཁོ་ལབ་དུས་སུ་ཐོས་བསམ་འཇུག་པ་དེ་ག་རེ་རེད། ཁོས་དགོས་འབྲེལ་ངག་འདི་ག་རེ་ལབ་དགོས་རེད་ཟེར་ན་ཚད་མ་རྣམ་འགྲེལ་ཟེར་དེ་ཡག་པོ་རེད། ཁོ་ལ་བརྗོད་བྱ་ཡག་རེད། དགོས་པ་ཡག་རེད། ཉིང་དགོས་ཡག་རེད། འབྲེལ་བ་ཡག་རེད། བཤད་ཀྱི་རེད། རྩེ་གྲ་རྩེ་གྲ་རེད། ཡག་པོ་ཞེ་པོ་ཅིག་རེད། ད་ཁྱོད་རང་ཉོན་ཤོག་ཟེར་ལབ་དགོས་ཡག་རེད། དེ་ནི། དེ་ལབ་ཡོང་དུས་ད་ཁོ་ལ་ཡག་པོ་ཡག་རེད། ཡོན་ཏན་འདི་ཡག་རེད་ཟེར་དེ་དེ་སློབ་སྦྱོང་བྱེད་ཀྱི་རེད་བ། དེ་ག་དེ་དུས་ཀྱི་དོན་རང་རིག་ད་དོན་རང་རིག་ཅིག་ད་མི་འདུག་བ། དོན་རང་རིག་ཅིག་ད་ག་བ་ཡག་རེད། དོན་ཅི་ཡང་མེད་པ་རང་རིག་ཡང་མི་འདུག་རང་རིག་ཟེར་དུས་ཁ་ཤས་ཅིག་ཡོད་དགོས་རེད། ཅི་ཡང་མི་འདུག་དེ་ནི་རང་རིག་ཅིག་ད་ག་བ་ཡག་རེད། དགོས་འབྲེལ་ངག་གི་ལས་ཀ་ལས་ད་ག་རང་རེད་བ། ག་བ་ཕྱིན་ན་ཡང་རེད། ག་བ་ཕྱིན་སོང་ན་མངོན་མཐོ་རྒྱན་གྱི་དགོས་འབྲེལ་ངག་ཡིན་ན་འདྲ་འདུག་ཚད་མ་རྣམ་འགྲེལ་གྱི་དགོས་འབྲེལ་ངག་ཡིན་ན་འདྲ་འདུག་དཔེ་ཆ་གཞན་དག་ག་རེ་ཡིན་ན་དགོས་འབྲེལ་ངག་ཡོད་མཁན་གྱི་ངག་ཡིན་ན་དགོས་འབྲེལ་ངག་གི་ལས་ཀ་ག་རེ་ལབ་དགོས་ཟེར་ན་བསྟན་བཅོས་ལུས་ངོ་མ་བྱེད་པ་རེད་བ། ཁོ་ལ་དགོས་པ་ཡོད་རེད། བརྗོད་བྱ་ཡོད་རེད། ཉིང་དགོས་ཡོད་རེད། འབྲེལ་བ་ཡོད་རེད། རྩེ་གྲ་རེད། ཡག་པོ་རེད་བཤད་ཀྱི་ཡོད་རེད། འདི་ཡག་པོ་རེད་ཟེར་བཤད་ན་དེ་ཁོ་ཡོན་ཏན་བརྗོད་དེ་སློབ་སྦྱོང་བྱེད་ག་འགྲོ་གི་རེད་བ་ནི། ཡ། དེ་རེད་བ། ཁོ་དགོས་འབྲེལ་ངག་མ་སྨོས་ན་ཡོན་ཏན་མཐོང་གི་ཡོད་མ་རེད་བ། དགོས་འབྲེལ་ངག་ཡོད་དུས་ཚེ་ཚད་མ་རྣམ་འགྲེལ་ལ་ཡག་པོ་ཡོད་ཟེར་ལབ་ཡོང་དུས་ཨ་ནི་ཁོ་སློབ་སྦྱོང་བྱས་ཡོང་གི་ཡོད་རེད་བ། དགོས་པ་དེའི་ཆེད་དུ་རེད་བ། བསྟན་བཅོས་ཚད་མ་རྣམ་འགྲེལ་ལ་དགོས་པ་ཡོད་རེད། བརྗོད་བྱ་ཡོད་རེད། ཉིང་དགོས་ད་ཉིང་དགོས་ཟེར་ན་ག་རེ་ཟེར་རེད། ཉིང་དགོས་ཟེར་ན་ཉིང་དགོས་རང་རེད་ཟེར། རྣམ་མཁྱེན་དང་ཐར་པ་དེ་ཚོ་ལ་ཉིང་དགོས་ཟེར་གོ་ག་རེ་བྱས་པ་རེད་ད། འབྲས་བུ་ཡིན་ཟེར་ག་རེ་ཟེར་ནས། ག་རེ་ཉིང་དགོས་ཟེར་གོ་ག་རེ་བྱས་རེད། དགོས་པ་ཁོའི་ནང་གི་ཀྱང་དགོས་པ་གཏང་མ་གཅིག་དགོས་པ་ཁོ་ལ་གཉིས་བཞག་ནས་དགོས་པའི་ནང་གི་ཀྱང་དགོས་པ་ཟེར་གི་ཡ་རེད། དེ་རེད་ད། མིའི་ནང་ནས་རྩེ་གྲ་སྤྱིར་བཏང་མི་ཡིན་ན་ཡང་མི་ཡིན་པ་གཅིག་པ་རེད་དེ། མིའི་ནང་ནས་རྩེ་གྲ་རེད། འོ་དགེ་བཤེས་ལྷ་རམས་པ་རེད་ཟེར། འོ་མཁན་རིན་པོ་ཆེ་རེད་ཟེར། འོ་མིའི་ནང་གི་ཡང་མི་ཟེར། འོ་ལྷ་ཡི་ལྷ་ཟེར་འདུག་བ། དེ་ཚོ་གཅིག་པ་རེད། དེ་དགོས་པའི་ནང་གི་ཡང་དགོས་པ་ཟེར་བ་ལ་ཉིང་དགོས་ཟེར་ལབ་པ་རེད། དེ་ག་དེ། དེ་ཉིང་དགོས་ག་རེ་ཟེར་ན་ཉ་ཁྱུ་ཉིང་ང་ཉིང་རེད་ཟེར། ད་བ་ག་ན་རོ་དགོས་ས་བཞག་དགོས་རེད་ཟེར་ལབ་ཤེས་ན་ཕན་ཐོགས་པ་མ་རེད། འོ་ཐུགས་ཟེར་རེད། དེར་བྱས་ཙང་ད་དགོས་འབྲེལ་ངག་སྨོས་ན་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་དགོས་ག་རེ་ཟེར་ན། དགོས་འབྲེལ་ངག་དེ་གི་ཚད་མ་རྣམ་འགྲེལ་ལ་དགོས་པ་དང་བརྗོད་བྱ་དང་ཉིང་དགོས་ཡོད་བསྟན་བཅོས། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་སྟོན་མཁན་གྱི་ཚིག་དེ་ལ་ག་རེ་ལབ་དགོས་རེད། མིང་བཏགས་ན། དགོས་འབྲེལ་ངག་རང་དགོས་འབྲེལ་ངག་ཟེར་མིང་དེ་བཏགས་དགོས་རེད་བ། དགོས་འབྲེལ་ངག་ཟེར་དུས་ཙང་བསྟན་བཅོས་ལུས་ཀྱི་དགོས་པ་བརྗོད་བྱ་ཉིང་དགོས་འབྲེལ་བ་བཞི་ཡོད་པ་སྟོན་མཁན་གྱི་ཚིག་ཅིག་འདུག་ན་དེ་ལ། འོ་དེ་ནི་དགོས་འབྲེལ་ངག་ཟེར་ལབ་དགོས་རེད། དེ་དཔེ་ཆ་ག་བ་འགྲོ་ན་ད་ག་ད་གཅིག་པ་རེད། ད་ག་བ་ཕྱིན་ན་ཅིག་མངོན་མཐོ་རྒྱན་ལ་རྣམ་པ་ཐམས་ཅད་མཁྱེན་ལ་བྱ་བ་རྩོམ་པའི་དགོས་པ་ཡིན་ཞེས་པའི་ཚིག་བརྒྱད་པོ་དེ་བསྟན་བཅོས་མངོན་མཐོ་རྒྱན་ལ་དགོས་པ་ཡར་བརྗོད་བྱ་ཡང་ཉིང་དགོས་ཡར་འབྲེལ་བ་ཡར་བཤད་དགོས་རེད། བྱས་ཙང་མངོན་མཐོ་རྒྱན་ཞིབ་ཏུ་བཤད་དུས་ཁོ་ཨམ་ཅོག་ཁོ་ཚ་ད་ཕལ་ཆེར་ཕལ་ཆེར་ཡིན་གྱི་རེད་བསམ་གྱི་ཞུ་མཁན་གཅིག་དང་གཅིག་གིས་ནི་འོ་ད་བས་ཡིན་པ་ཐག་ཆོད་སྟེགས་ཚུན་རྩ་ནས་བཤད་གི་མ་རེད། དེ་ཡིན་པ་རང་རེད། ངས་ཧ་མ་གོ་ན་ད་ག་རང་རེད་བསམ་འཇུག་མཁན་གཅིག་གཅིག་གིས་ཨ་དེ་ལབ་ད་ལབ་པར་དེ་ན་ད་ལྟ་ཏན་ཏན་ཡོད་མ་རེད། ག་རེ་ཡིན་ན་བསམ་གྱི་ཐེ་ཚོམ་བྱས་ནས་འཇུག་མཁན་གཉིས་ཡོད་རེད་བ། ཁོ་སློབ་སྦྱོང་བྱེད་མཁན་ཁོ་ལ་གཉིས་ཡོང་གི་འདུག་བ། ཡིད་ཆེས་བྱས་ནས་ཤར་རྒྱག་འགྲོ་མཁན་གཅིག་དང་། གཅིག་ཡིད་ཆེས་མ་བྱས་པའི་ཁོས་ཧ་མ་གོ་བ་དེ་ཡོད་རེད་ཟེར། ཏན་ཏན་ཡོད་མ་རེད། དེ་ཞིག་དེང་སང་སྐད་ཆ་བཤད་པ་ལ་གཅིག་ཏན་ཏན་ཡོད་མ་རེད། ཡིན་ནའི་ཨ་ལ་གཅིག་ལྟ་ག་ཕྱིན་ན་ཡོད་ན་དེ་ངས་སློབ་སྦྱོང་བྱས་མེད་ན་བཞག་བསམ་བྱས་ཡར་འགྲོ་མཁན་ཅིག་དེ་ག་རེ་རེད་འདུག་ཐེ་ཚོམ་བྱས་ནས་འཇུག་མཁན་ཁོ་རེད་འདུག་བ། བྱས་ཙང་འཇུག་མཁན་གྱི་གདུལ་བྱ་དེ་ལ་ག་འདྲ་ཞིག་ཡོང་གི་འདུག་གཉིས་ག་འདྲ་ཞིག་ཡོང་གི་འདུག་དབང་རྟུལ་གཅིག་དང་དབང་རྣོན་གཅིག་གཉིས་ཡོང་གི་རེད་བ། དབང་རྟུལ་དེ་གིས་གཅིག་བཤད་པ་ལ་འོ་ད་ད་ག་རང་ཡིན་ཟེར་ད་ལྟ་རང་མགྱོགས་པོ་ཤོག་ཟེར་ནས་གཅིག་ཕྱིན་ཅིག་ལམ་སང་ཁོ་འགྲོ་གི་རེད། རེད་བ། དབང་རྣོན་དེ་གིས་མི་ལབ་པ་ལ་ལྟ་ཡ་ཡོད་མ་རེད། ད་ལྟ་ང་རང་ལྟ་གི་ཡིན། ང་རང་ལྟ་གི་ཡིན། ངས་ཡོད་ན་ནི་ངས་དེ་ལ་སློབ་སྦྱོང་བྱེད། མེད་ན་ནི་ངས་སློབ་སྦྱོང་མི་བྱེད་བསམ་བྱས་ཁོ་ལ་ཡོད་མེད་ལྟ་ག་འགྲོ་བར་ཁོ་ཐེ་ཚོམ་གྱིས་འཇུག་གི་རེད་བ། བྱས་ཙང་དེ་རེད་བ། དགོས་འབྲེལ་ངག་སྨོས་དགོས་པ་དེ་རེད་འགྲོ། བྱས་ཙང་དགོས་འབྲེལ་ངག་སྨོས་དགོས་ཀྱི་འདུག་བ། བསྟན་བཅོས་ལ་ཐེ་ཚོམ་ཞུགས་པ་ལ་དགོས་འབྲེལ་ངག་སྨོས་དགོས་ཀྱི་རེད་བ། ད་ཁྱོད་རང་མི་དགོས་པ་ད་ཧ་སྟེ་ཁ་ཅིག་དེ་གི་ལྟ་ས་དེ་དེ། བསྟན་བཅོས་ལ་བརྟེན་ནས་ཐར་པ་ཐོབ་པ་ལ་དེ་ལ་ཐོས་བསམ་གྱིས་འཇུག་དགོས་ལ་ཅེས། དེ་ལྟ་ན་འཇུག་པའི་ཡན་ལག་ཏུ་ཅེས་དགོས་འབྲེལ་ངག་དོན་མེད་པར་འགྱུར་རོ་ཟེར་ཏེ་སྐད་ཆ་དེ་དུམ་དུམ་ཅིག་མ་གཏོགས་མ་བྱུང་བ་རེད། ངོ་བོ་ག་རེ་ཟེར་ན། ཚད་མ་རྣམ་འགྲེལ་གྱི་དགོས་འབྲེལ་ངག་དེ་ཧ་གོ་ཨ་སོང་། ཚད་མ་རྣམ་འགྲེལ་དགོས་འབྲེལ་ངག་ག་རེ་བཞག་པ་རེད། ཚིག་བཞི་པོ་དེ་བཞག་རྟོག་པའི་དྲ་བ་རྣམ་གསུམ་ཞེས་པ་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་གཞུང་ཡང་རེད། ལུས་མདོར་བསྟན་གྱི་གཞུང་ཡང་རེད་དེ་རེད། ཚད་མ་རྣམ་འགྲེལ་ཁོ་རང་ཡོངས་རྫོགས་ལུས་མདོར་བསྟན་གྱི་གཞུང་ལ་བཞག་ན་འགྲིག་ཡ་རེད། མཆོད་བརྗོད་གཞུང་ལ་རེད་དེ་རེད། བྱས་ཙང་ད་ག་རེ་ཁ་ཅིག་དེ་ལྟ་ས་ག་རེ་བཏང་གི་ཟེར་ན། རྟོག་པའི་དྲ་བ་རྣམ་གསུམ་ཞེས་པའི་ཚིག་བཞི་པོ་དེ་ལ་བརྟེན་ནས་བསྟན་བཅོས་ལུས་ལ་ཐོས་བསམ་འཇུག་གི་རེད་བྱས་པར་དེ་འཇུག་ཐུབ་ཀྱི་རེད་ཟེར་ཆོས་གདུལ་བྱ་དེ་རྟོག་པའི་དྲ་བ་རྣམ་གསུམ་ཞེས་པའི་ཚིག་བཞི་པོ་དེ་གོ་ཡོང་དུས་ཙང་བསྟན་བཅོས་ལ་ཚང་ཐོས་བསམ་འཇུག་གི་རེད། དེ་འཇུག་ཐུབ་ཀྱི་འདུག་ན་སྐྱེ་བོ་ཕལ་ཆེན་ཞེས་པའི་ཚིག་དེ་དོན་དག་མི་འདུག་བ་ལས་ཁོ་ལ་ཤོད་དགོས་ཡ་མི་འདུག་བ་ཟེར། དགོས་འབྲེལ་ངག་དེ་ལབ་དགོས་ཡ་ཅི་གང་མི་འདུག་བ་ཟེར། རྟོག་པའི་དྲ་བ་རྣམ་གསུམ་ཚིག་དེ་ལ་བརྟེན་ནས་ཡར་སློབ་སྦྱོང་བྱས་ཡོང་གི་རེད། དེ་ནི་དགོས་འབྲེལ་ངག་དགོས་ཡ་ལབ་དགོས་ཡ་མི་འདུག་བ་ཟེར། ལབ་མི་དགོས་ན་ཁྱོད་རང་ལབ་མི་དགོས་བཞིན་དུ་ལབ་པ་རེད་པས་ཟེར། ཚད་མ་རྣམ་འགྲེལ་རྩོམ་པ་པོ་དེ་གིས་སྐྱེ་བོ་ཕལ་ཆེན་ཞེས་པའི་ཚིག་དེ་ལབ་དེ་ལབ་ཤག་དེ་ལབ་མི་དགོས་བཞིན་དུ་ལབ་པ་རེད་པས་ཟེར། ལྟ་ས་དེ་བཏང་གི་ཡོད་རེད། ད་དེ་རེད་ད། ད་ལྟ་འདི་ལ་རྟོག་པའི་དྲ་བ་རྣམ་གསུམ་ཞེས་པའི་ཚིག་ཁོ་ལ་བརྟེན་ནས་འཇུག་པའི་ཕྱིར་ཞེས་པའི་གསལ་པོ་དེ་ཡོད་མ་རེད། ཁ་ཅིག་གིས་དེ་བཏང་གི་ཡོད་རེད། ག་འདྲ་ཟེར། བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པ་བྱེད་པ་ལ་དགོས་འབྲེལ་ངག་ལབ་མི་དགོས་པར་ཐལ། མཆོད་བརྗོད་ཀྱི་ངག་ལ་བརྟེན་ནས་སློབ་སྦྱོང་བྱེད་ཐུབ་པའི་ཕྱིར་རོ། ཡང་ན་ཡང་བསྟན་བཅོས་ལ་ཐོས་བསམ་འཇུག་པ་ཡོད་པའི་ཕྱིར་ཟེར་ན་ལྟ་ས་བཏང་ང་རེད། ཁ་ཅིག་གིས་དེ་བཏང་ང་ད་རང་ལུགས་ཁོ་ལ་མྱུ་གུ་སྐྱེ་བ་ལ་ས་བོན་དོན་མེད་པར་ཐལ་ཆུ་ལུད་བརྟེན་ནས་སྐྱེ་བའི་ཕྱིར་ལྟ་ས་དེ་སླེབས་ཡོང་གི་ཁོ་མགོ་མཚུངས་རིགས་པ་ཕར་བཏང་ང་རེད་བ། འོ་ཐུག་ཟེར་ཡ། བསྟན་བཅོས་ལ་བརྟེན་ནས་ཐར་པ་ཐོབ་པ་ལ་དེ་ལ་ཐོས་བསམ་གྱིས་འཇུག་དགོས་ལ། དེ་འཇུག་དགོས་ཐག་ཆོད་ནས་དེས་ན་ཟེར། ད་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པ་ལ། དགོས་འབྲེལ་ངག་དོན་མེད་པར་འགྱུར་རོ། དོན་མེད་དེ། ཆོས་བརྗོད་ངག་རྟོག་པའི་དྲ་བ་རྣམ་བསལ་ཞེས་པའི་ཚིག་བཞི་པོ་དེ་ལ་བརྟེན་ནས་སློབ་སྦྱོང་བྱེད་པའི་ཕྱིར་ཟེར་ལབ་དགོས་རོ་ཁ་ཅིག་གིས། འོ་ཟེར་བ་དེ་ལ་ད་རང་ལུགས་པ། ཞེ་ན་འོ་ན་མྱུ་གུ་སྐྱེ་བ་ལ་ས་བོན་དོན་མེད་པར་ཐལ། ཆུ་ལུད་ལ་བརྟེན་ནས་ཀྱང་སྐྱེ་བའི་ཕྱིར་ཟེར་ལབ། ད་ཁ་ཅིག་གིས་ལན་སྐོར་ད་འདི། འདི་རང་ལུགས་བཏང་ས་དེ་བྱེད། ད་འདི་ཐུན་མོང་མ་ཡིན་པ་ཟེར་དེ་ཁ་ཅིག་གི་ལན་རེད། མྱུ་གུ་སྐྱེ་བའི་ཐུན་མོང་མ་ཡིན་པའི་རྒྱུ་ས་བོན་རེད། ཡིན་ཙང་། འོ་ཆུ་ལུད་ལ་བརྟེན་ནས་ཀྱང་སྐྱེ་གི་རེད། ས་བོན་ལ་བརྟེན་ནས་ཀྱང་སྐྱེ་གི་རེད། ཆུ་ལུད་ཁོ་ན་ལ་བརྟེན་ནས་སྐྱེ་གི་རེད་ཟེར་ན་ནི་སྐྱེ་གི་མ་རེད་ཟེར་ལན་རྒྱག་པར་ཁ་ཅིག་འོ་དེ་ཟེར་ན་ད་རེད། ད་རང་ལུགས་ལ་ཡང་ད་ག་རང་ཡིན་རེད། འོ་ཧ་ཐུན་མོང་མ་ཡིན་པའི་རྒྱུ་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པར་བྱེད་པའི་ཐུན་མོང་མ་ཡིན་པའི་རྒྱུ་དེ་དགོས་འབྲེལ་ངག་རེད། དེ་མ་ལབ་ན་ས་བོན་མྱུ་གུ་སྐྱེ་བ་ལ་ས་བོན་མེད་ན་ག་གང་ཡང་ཆུ་ལུད་ལ་བརྟེན་ནས་སྐྱེ་ཡ་ཅིག་ད་མི་འདུག་ས་བོན་ཡོད་ན་ནི། ཆུ་ལུད་དང་ཁོ་གཉིས་གཉིས་ཧ་རུ་བ་རུ་བྱས་ནས་སྐྱེ་གི་འདུག་བ། ས་བོན་མེད་ན་མི་སྐྱེ་བ་ནང་བཞིན་བྱས། དགོས་འབྲེལ་ངག་མ་ལབ་ན་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་གི་མ་རེད། ཡིན་ན་ཡང་སྐྱབས་འགྲོའི་ངག་ལ་ཡང་བརྟེན་ནས་ཀྱང་ཐོས་བསམ་གྱིས་འཇུག་གི་རེད། སྐྱབས་འགྲོའི་ངག་ལ་བརྟེན་ནས་ཐོས་བསམ་འཇུག་གི་རེད། སྐྱབས་འགྲོའི་ངག་ལ་ཡང་སློབ་སྦྱོང་བྱེད། དགོས་འབྲེལ་ངག་ལ་ཡང་སློབ་སྦྱོང་གཉིས་ཀ་བྱས་ནས་འགྲོ་ཉེན་མི་དགོས་རེད་བ། འོ་བྱས་ཙང་སྐྱབས་འགྲོའི་ངག་ལ་བརྟེན་ནས་ཀྱང་སློབ་སྦྱོང་བྱས་ན་དགོས་འབྲེལ་ངག་དོན་མེད་པས་མ་ཁྱབ། འོ་སྐྱབས་འགྲོའི་ངག་ཁོ་ན་ལ་བརྟེན་ནས་སློབ་སྦྱོང་བྱེད་པའི་ཕྱིར་ཟེར་ན་བཏང་མ་འགྲོ། འོ་དེ་རེད། ཁ་ཅིག་གིས་ལན་རྒྱག་པ་ཁོ་རང་རེད་བ། མྱུ་གུ་སྐྱེ་བ་ལ་ས་བོན་དོན་མེད་པར་ཐལ། ཆུ་ལུད་ཁོ་ན་ལ་སྐྱེ་བའི་ཕྱིར་ཟེར་ན་བཏང་མ་འགྲོ། ཆུ་ལུད་ལ་བརྟེན་ནས་སྐྱེ་ཟེར་ན་ཆུ་ལུད་དང་ས་བོན་གཉིས་ཧ་རུ་བ་རུ་བྱས་ནས་སྐྱེ་བ་རེད། དེ་ལ་སྐྱོན་མི་འདུག་ཟེར་ལབ་ཡོང་དུས་ཙང་རང་ལུགས་དེ་ལ་འཇུག་པའི་ངག་ཐུན་མོང་མ་ཡིན་པ་ཁོ་དགོས་འབྲེལ་ངག་རེད། སྐྱབས་འགྲོའི་ངག་ལ་བརྟེན་ནས་ཀྱང་སྐྱེས་ཀྱང་སྐྱབས་འགྲོའི་ངག་ཁོ་ན་ལ་བརྟེན་ནས་དགོས་བསྟན་བཅོས་ལ་ཐོས་བསམ་འཇུག་པ་མི་འདུག་ཟེར། འོ་ད་དེ་ལན་རྒྱག་པ་ཡང་ད་ད་ག་རེད་དེ། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་མྱུ་གུ་སྐྱེ་བ་དེ་ཁ་ཅིག་གི་ལན་རེད། ཁ་ཅིག་གི་ལན་རེད། ཡིན་ཡང་མྱུ་གུ་སྐྱེ་བ་ལ་ཆུ་ལུད་ལ་ལྟོས་པས་ཁྱབ་པ་མ་ངེས་ལ། ཆུ་ལུད་ཁོ་ན་ལས་སྐྱེས་པའི་དོན་ཡིན་ན་བཏང་མ་འགྲོ་ཟེར་ཁ་ཅིག་གིས་ལན་བརྒྱབ། ཟེར་ཡ་དེ་ལ་རང་ལུགས་འོ་ན་ང་ཡང་ད་ག་རང་ལབ་ཀྱིན་བྱས་རེད། འཇུག་པའི་ངག་ཐུན་མོང་མ་ཡིན་པ་དགོས་འབྲེལ་ངག་ཡིན་རེད། ཡིན་ཀྱང་སྐྱབས་འགྲོའི་ངག་ལ་བརྟེན་ནས་ཀྱང་འཇུག་པ་ནི་འགལ་གྱི་མ་རེད། ངག་དེ་ཁོ་ན་ལ་ཟེར་ངག་དེ་ཟེར་དུས། སྐྱབས་འགྲོའི་ངག་ཁོ་ན་ལ་བརྟེན་ནས་བསྟན་བཅོས་ལ་ཐོས་བསམ་འཇུག་པའི་ཟེར་ན་བཏང་མ་འགྲོ་ཟེར་ལན་རྒྱག་རྒྱུ་ད་ད་གཅིག་པ་རེད་འགྲོ་འདུག་ཟེར་ནས་འོ་ཐུག་ལྟ་ས་དེ་བཏང་ང་རེད། དེ་ཡོང་དུས་ད་ལྟ་འདིའི་ཚིག་ས་བཅད་དེ་ག་རེ་རེད་སོང་། དགོས་དོན་བཤད་པ་རེད་བ། དགོས་དོན་བཤད་པ་ཁོ་ལ་འཕྲོས་ནས་འདི་བྱུང་བ་རེད་མ་གཏོགས་དགོས་དོན་ཁོ་ངོ་མ་ཁོ་ག་རེ་ཟེར་ན་གནས་སྐབས་བསྟན་བཅོས་རྩོམ་པའི་བར་ཆད་ཞི་བའི་དགོས་པ་དང་མཐར་ཐུག་རྣམ་མཁྱེན་ཐོབ་པའི་དགོས་པ་ཡོད་ཟེར་རང་ལུགས་བཤད་ངོ་མ་ཁོ་ད་དགོས་དོན་ངོ་མ་ཁོ་དེ་རེད། ད་དེ་ལ་འཕྲོས་ནས་ལྟ་ས་ཞིག་བཏང་སོང་ང་ཁ་ཅིག་གིས་འཇུག་པའི་ངག་དགོས་འབྲེལ་ངག་དོན་མེད་རེད་ཤག་ཟེར་ལྟ་ས་བཏང་བ་འཕྲོས་པ་རེད་མ་གཏོགས་གཞན་དགོས་དོན་ངོ་མ་དེ་རེད་འགྲོ་བ་རེད། འོ་ཐུགས་ཟེར་ཡ། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་ཟེར། མྱུ་གུ་སྐྱེད་པ་ཆུ་ལུད་ལ་ལྟོས་པས་ཟེར་ན་སུས་མྱུ་གུ་སྐྱེད་པ་དེ། འོ་ས་བོན་གྱིས་མྱུ་གུ་སྐྱེད་པ་དེ་ཆུ་ལུད་ལ་ལྟོས་པར་ཐལ། འོ་ས་བོན། འོ་ས་བོན་གྱིས་ས་བོན་གྱིས་ས་བོན་ཁོས། མྱུ་གུ་སྐྱེད་སྐྱེད་ཀྱི་རེད་བ། འོ་སྐྱེད་པ་དེ་ཆུ་ལུད་ལ་ལྟོས་པར་ཐལ། ལྟོས་རེད་མ་ལྟོས་རེད། མ་ལྟོས་ན་ཞེས་གསུངས་པའི་ཆོས་ག་རེ་ཟེར་དེ། དེ། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་མྱུ་གུ་སྐྱེད་པ་ཆུ་ལུད་ལ་ལྟོས་པས་ཁྱབ་པ་མ་ངེས་ཟེར། ཁོ་ལ་ལྟོས་ན་ཨ་ནི་ག་རེ་ཁྱབ་པ་མ་ངེས་ཡ། ཆུ་ལུད་ལ་ལྟོས་ན་ས་བོན་དོན་མེད་པས་མ་ཁྱབ་ཟེར་བ། ཆུ་ལུད་ལ་ལྟོས་ན་དོན་མེད་པས་མ་ཁྱབ་ཟེར་ཡོད་རེད་བ། ཁོས་བཏང་གི་ཡོད་རེད་བ། ད་ལྟ་ཕར་བཏང་རེད་བ། ས་བོན་དོན་མེད་པར་ཐལ། ཆུ་ལུད་ལ་བརྟེན་ནས་སྐྱེས་པས་ཞེས་ལབ་རེད་བ། དེ་ལ་ཁོས་ཁྱབ་པ་མི་འདུག་ཟེར། ཆུ་ལུད་ལ་བརྟེན་ནས་སྐྱེས་ན། ས་བོན་ལ་དོན་མེད་པས་མ་ཁྱབ་ཟེར། འོ་ཐུགས་སུ་ལན་རེད་བ། བྱས་ཙང་ཆུ་ལུད་ལ་བརྟེན་ནས་སྐྱེ། ད་ཁོ་ལ་རང་ལུགས་དེ་མགོ་མཚུངས་ཁོ་ལ་ག་རེ་ལབ་པ་རེད། སྐྱབས་འགྲོའི་ངག་ལ་བརྟེན་ནས་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་ན། བསྟན་བཅོས་ཀྱི་ཐོས་བསམ་གྱིས་འཇུག་པའི་ཡན་ལག་ལ་དགོས་འབྲེལ་ངག་དོན་མེད་པས་མ་ཁྱབ་ཟེར་ལན་བརྒྱབ་པ་ཡིན་པའི་ཕྱིར། ད་གཅིག་པ་ཡིན་ཙང་ཟེར། ས་བོན་གྱིས་མྱུ་གུ་སྐྱེད་པ་དེ་ཆུ་ལུད་ལ་ལྟོས་པར་ཐལ། དེ་ལྟོས་ཡོད་ཟེར་ན་དེ་འདུག་བ། དཔེ་ཆའི་ནང་ལ་འདུག་བ། ལྟོས་ཡོད་ཟེར་འདུག་བ། ལྟོས་ན། ལྟོས་ན། ས་བོན་དེ་གིས་ཆུ་ལུད་ལ་ལྟོས་པར་ཐལ། ལྟོས་པ་ཡིན་པར་ཐལ། ས་བོན་གྱིས་མྱུ་གུ་སྐྱེད་པ་ཆུ་ལུད་ལ་ལྟོས་པའི་ཕྱིར། ཁྱབ་པ་འབྱུང་བ་ཡིན་པར་ཐལ། ས་བོན་གྲུབ་པ་དང་ས་བོན་གྱིས་མྱུ་གུ་སྐྱེད་པ་གྲུབ་པ་གཉིས་པོ་དེ་དུས་མཉམ་དུ་གྲུབ་པའི་ཕྱིར། ས་བོན་གྲུབ་ཙམ་ཉིད་ནས། ས་བོན་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་པའི་ངོ་བོར་མ་གྲུབ་པར་ཐལ། ས་བོན་གྲུབ་ཙམ་ཉིད་ནས་མྱུ་གུའི་རྒྱུ་ཡིན་པའི་ངོ་བོར་མ་གྲུབ་པར་ཐལ། མྱུ་གུ་སྐྱེད་བྱེད་དུ་གྲུབ་པར་ཐལ། ས་བོན་གྲུབ་པ་ལ། འོ་བྱས་ཙང་ས་བོན་ཁོ་རང་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་བྱེད་དུ་གྲུབ་པའི་ཕྱིར། མྱུ་གུ་སྐྱེད་བྱེད་དུ་གྲུབ་པ་ཡིན་ཙང་ས་བོན་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་པའི་ངོ་བོར་གྲུབ་པའི་ཕྱིར། སྐྱེད་པ་བྱེད་མཁན་གྱི་ངོ་བོར་གྲུབ་པའི་ཕྱིར། སྐྱེད་པ་བྱེད་མཁན་གྱི་ངོ་བོར་གྲུབ་ན་སྐྱེད་པ་བྱེད་མཁན་གྱི་ངོ་བོར་གྲུབ་པ་ཡིན་ཙང་སྐྱེད་པའི་ངོ་བོར་གྲུབ་པའི་ཕྱིར། འོ་ཚ་ཅི། ས་བོན་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་པའི་ངོ་བོར་གྲུབ་པར་ཐལ། འོ་ན་ས་བོན་དང་ས་བོན་གྱིས་མྱུ་གུ་སྐྱེད་པ་གཉིས་པོ་དེ་དུས་མཉམ་དུ་གྲུབ་པར་ཐལ། འོ་གྲུབ་ཀྱི་འདུག་བ། གྲུབ་ཀྱི་འདུག་བ། གྲུབ་ན། ས་བོན་གྱིས་མྱུ་གུ་སྐྱེད་པ་ཁོ་ཆུ་ལུད་ལ་ལྟོས་ན་ཁོ་རང་དང་དུས་མཉམ་དུ་གྲུབ་མཁན་གྱི་ས་བོན་ཁོ་ཡང་མྱུ་གུ་ཆུ་ལུད་ལ་ལྟོས་དགོས་ཡོད་ཤག་ད་དེ་དགོས་ཟེར་ལབ་ཤག་གཤམ་དེར་མ་དགོས། དེ་ཟེར་མ་རེད། དེ་ངས་དེ་ལབ་སོང་། ད་ལྟ་ལྟ་སྟངས་ཡོང་བ། ས་བོན་གྲུབ་པ་དང་ས་བོན་གྱིས་མྱུ་གུ་སྐྱེད་པ་གྲུབ་པ་གཉིས་པོ་དེ་དུས་མཉམ་དུ་གྲུབ་ཀྱི་ཨ་འདུག་གྲུབ་སྟེ། ས་བོན་ཁོ་རང་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་པའི་ངོ་བོར་གྲུབ་པའི་ཕྱིར། ས་བོན་གྲུབ་ཙམ་ནི་མྱུ་གུ་སྐྱེད་པའི་ངོ་བོར་གྲུབ་སྟེ། ས་བོན་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེད་བྱེད་ཀྱི་ངོ་བོར་གྲུབ་པའི་ཕྱིར། གྲུབ་པ་དང་ས་བོན་གྲུབ་ཙམ་ཉིད་ནས་ས་བོན་ནི་མྱུ་གུའི་རྒྱུའི་ངོ་བོར་གྲུབ་པའི་ཕྱིར། གྲུབ་པ་ཡིན་ད་ས་བོན་གྲུབ་པ་དང་ས་བོན་མྱུ་གུ་སྐྱེད་པ་གྲུབ་པ་གཉིས་པོ་དུས་མཉམ་གྲུབ་ཨ་འདུག་འོ་གྲུབ་པ་ཡིན་ཙང་ད། གཅིག་གིས་ག་པར་ལྟོས་དགོས་འདུག་ན་དེ་ན་ཁོ་རང་དང་དུས་མཉམ་གྲུབ་མཁན་དེ་གིས་གཅིག་ལ་ལྟོས་དགོས་པའི་ཕྱིར། ཁོ་གཉིས་དུས་མཉམ་དུ་གྲུབ་པ་རེད་བ། གྲུབ་པ་ཡིན་ཙང་གཅིག་གིས་ག་པར་ལྟོས་དགོས་འདུག་ན་གཞན་དག་དེ་ཡང་ཁོ་ལ་ལྟོས་དགོས་པའི་ཕྱིར། མི་དགོས་ན་ཟེར་རེད། ཚེས་པ་1་གིས་ཚེས་པ་3་སྐྱེད་པ་ཁོ། ཚེས་པ་2་ལ་ལྟོས་སོང་ན་ཚེས་པ་1་དེ་ཡང་ཚེས་པ་2་ལ་ལྟོས་དགོས་པ་མ་ཡིན་པ་དང་། དེ་དགོས་པ་ག་རེ་བྱས་རེད། ག་རེ་ཟེར་ན་ཚེས་པ་1་གྲུབ་ཙམ་ཉིད་ནས་ཚེས་པ་1་དང་ཚེས་པ་1་གིས་ཚེས་3་སྐྱེད་པ་གཉིས་པོ་དེ་དུས་མཉམ་དུ་གྲུབ་པ་རེད་བ། ཁོ་གཉིས་དུས་མཉམ་དུ་གྲུབ་པ་ཡིན་ཙང་གཅིག་གིས་ག་པར་ལྟོས་དགོས་འདུག་ན་ཁོ་རང་དང་མཉམ་པོ་ཡོང་མཁན་ཁོས་གཞན་དག་ལ་ལྟོས་དགོས་རེད་ལྟ་ས་དེ་མ་རེད་པས། འདི་བཏང་གི་ཡོད། འདི་དེ་ཡར་གཤམ་དེ་ཁྱོད་རང་ཚོ་གཅིག་ན་ལུང་དེ་ཡོད་འགྲོ་མ་གས་དེ་ཚེས་1་གིས་ཚེས་3་སྐྱེད་པ་ཚེས་2་ལ་ལྟོས་ན་ཚེས་1་ཚེས་2་ཀྱི་རྒྱུ་འགྱུར་རོ། དོན་གྱི་ལྟོས་ས་རྒྱུ་ཡིན་པས་ཚེས་2་ཚེས་1་གི་རྒྱུར་འགྱུར་རོ། དེ་སྐྱེད་པ་ཚེས་2་ལ་ལྟོས་པས་ཅེས་ཟེར་ན་རྟགས་མ་གྲུབ་སྟེ་ཟེར་ལབ་པ་རེད་བ། ཁ་ཅིག་གིས་བཏང་གི་ཡོད་རེད་བ། ཚེས་3་སྐྱེད་ངེས་མ་ཡིན་པ་དང་། ཚེས་3་སྐྱེད་པ་ཚེས་2་ལ་ལྟོས་པས་ཅེས་ཟེར་ན་རང་ལུགས་རྟགས་མ་གྲུབ་ཟེར་ལན་རྒྱག་མ་གྲུབ་སྟེ། དོན་གྱི་ལྟོས་ས་རྒྱུ་ཡིན་པས། དེ་ལྟོས་སོང་ན་ཇི་ལྟར་ཚེས་1་གིས་ཚེས་3་སྐྱེད་པ་ཁོ་ཚེས་པ་2་ལ་ལྟོས་སོང་ན་དོན་གྱི་ལྟོས་ས་ཁོ་ཚེས་པ་2་ཆགས་པ་རེད་བ། ཡིན་ཙང་ཚེས་པ་2་དེ་ཚེས་པ་1་གི་རྒྱུ་ལ་འགྲོ་དགོས་རེད་ཟེར། འོ་དེ་ལབ་པ་ཡིན་པའི་ཕྱིར། འོ་དེ་སྲིད་དོ། བྱས་ད་ལྟ་ཚེས་1་གིས་ཚེས་3་སྐྱེད་པ་དེ་ཚེས་པ་2་ལ་ལྟོས་ན་ཚེས་1་ཚེས་པ་2་ལ་ལྟོས་དགོས་ག་རེ། ཚེས་1་གིས་ཚེས་3་སྐྱེད་པ་ཁོ་དང་ཚེས་1་གྲུབ་པ་གཉིས་པོ་དེ་དུས་མཉམ་རེད་བ་ཟེར། ཚེས་1་གྲུབ་ཙམ་ཉིད་ནས་ཚེས་1་ཁོ་རང་གི་ཚེས་3་སྐྱེད་པའི་ངོ་བོར་གྲུབ་པ་ཡིན་ཙང་ཁོ་གཉིས་དུས་མཉམ་རེད་བ། ཁོ་གཉིས་དུས་མཉམ་ན་གཅིག་ག་པར་ལྟོས་དགོས་འདུག་ན་ཁོའི་མཉམ་པོ་ལ་གཞན་དག་དེ་ལྟོས་ག་འགྲོ་དགོས་རེད་བ། ས་དེ་རེད་མ་རེད། མ་ཡིན་ན་ག་རེ། ད་ན་འདི་ལ་དགོས་དེ་ག་རེ་ཟེར་གྱི་ཡ་རེད། ཚེས་1་གིས་ཚེས་3་སྐྱེད་པ་དེ་ཚེས་པ་2་ལ་ལྟོས་ན་ཚེས་1་ཁོ་ཚེས་པ་2་ལ་ལྟོས་པ་རེད། ཁྱེད་རང་ད་ན་དེ་ལབ་ཆོག་རེད། ཚེས་1་གིས་ཚེས་3་སྐྱེད་པ་དེ་ཚེས་པ་2་ལ་ལྟོས། ཚེས་1་ཚེས་པ་2་ལ་མི་ལྟོས་ཟེར་ལན་རྒྱབ་ཆོག་རེད། ཁྱེད་རང་ད་དེ་རེད་མ་རེད། དེ་ལབ་ཆོག་རེད་བ། ད་ཡིན་ཙང་ཚེས་1་གིས་ཚེས་3་སྐྱེད་པ་ཁོ་ཚེས་པ་2་ལ་ལྟོས་པ་རེད། ལྟོས་པ་ད་མ་རེད་མ་ད་ཁོས་ལབ་དེ་རེད། དེ་ཡིན་ན་ཁ་ཅིག་གིས་དེ་རྟགས་མ་གྲུབ་སྟེ། རྟགས་མ་གྲུབ་ཟེར་ལན་རྒྱག་མཁན་སུ་རེད། དོན་གཞན་གྱིས་ལྟོས་པ་ཡིན་ནོ། འོ་ན་ངོ་བོ་གཅིག་པའི་གསུམ་གྱིས་ལྟོས་པ་ཡིན་པར་ཐལ། འོ་ན་ཚེས་1་གིས་ཚེས་པ་3་སྐྱེད་པ་དེ་དང་ཚེས་པ་2་གཉིས་པོ་དེ་ཆོས་ཅན། ངོ་བོ་གཅིག་ཡིན་པར་ཐལ། འོ་ཚེས་པ་2་དང་ངོ་བོ་གཅིག་ཡིན་པར་ཐལ། ཡིན་སོང་ན། ཚེས་1་གིས་ཚེས་པ་3་སྐྱེད་པ་དེ་ཚེས་1་གྲུབ་པའི་ཉིན་ཀ་དེ་མེད་པར་ཐལ། ས་དེའི་ཉིན་ཀ་དེ་ཚེས་པ་2་ཡོད་པར་ཐལ། འོ་ཁོ་གཉིས་ངོ་བོ་གཅིག་མ་ཡིན་པར་ཐལ། གྲུབ་དུས་མཉམ་པའི་ཕྱིར། འོ་སྔ་ཕྱི་རིམ་ཅན་ཡིན་པར་ཐལ། ས་རྒྱུ་འབྲས་ཡིན་པར་ཐལ། ཁོ་གཉིས་གཉིས་པོ་སྔ་ཕྱི་བྱས་ནས་གྲུབ་པའི་འདུས་བྱས་ཡིན་པའི་ཕྱིར། ཚེས་1་གིས་ཚེས་3་སྐྱེད་པ་ཁོ་དང་ཚེས་2་གཉིས་པོ་དེ་ཡང་། འོ་དུས་མཉམ་མ་ཡིན་པར་ཐལ། ཁ་ཚ་རྒྱུ་འབྲས་མ་ཡིན་པར་ཐལ། དུས་མཉམ་མ་ཡིན་ཙང་ཟེར་རྒྱུ་འབྲས་ཡིན་པའི་ཕྱིར། དང་པོ་ཚེས་1་གིས་ཚེས་3་སྐྱེད་པ་དེ་གྲུབ། དེའི་གཞུག་ལ་ཚེས་པ་2་གྲུབ། ཡིན་པའི་ཕྱིར། མ་ཡིན་ན་ཚེས་1་གྲུབ་པའི་ཉིན་ཀ་དེ་ཚེས་1་གིས་གསུམ་སྐྱེད་པ་དེ་མ་གྲུབ་པར་ཐལ། དེ་ལྟར་ན་ཚ་དེའི་ཉིན་ཀ་དེ་ཚེས་པ་2་མ་གྲུབ་པའི་ཕྱིར་ཡང་། ད་ག་ཡིན་ཀུན་གར་ཚེས་པ་1་གྲུབ་པའི་ཉིན་ཀ་ཚེས་པ་2་གྲུབ་ཟེར་ན་དེ་ག་ཡིན་དེ་ཡིན་རེད། དེ་ལ་གོ་བ་རྒྱག་ཅི་ཡང་མ་རེད། ད་ཚེས་པ་1་གྲུབ་པའི་ཉིན་ཀ་ཚེས་པ་2་ཨ་གྲུབ་ཟེར་ན་དེ་ག་ཡིན་དེ་ཡིན་རེད། ཟླ་བ་དང་པོ་ཉིན་ཀ་དེ་ཟླ་བ་གཉིས་པ་གྲུབ་པ་རེད་ཟེར་ན་དེ་ལ་གོ་བ་རྒྱག་ཅི་ཡང་མེད་པའི་ཕྱིར། རྟགས་མ་གྲུབ་རང་ལབ་རྒྱུ་ཡིན་པའི་ཕྱིར། མིག་བཙུམ་ཞིག་ལབ་རྒྱུ་ཡིན་པའི་ཕྱིར། ད་དེ་ལ་གོ་བ་རྩ་ནས་རྒྱག་ཡ་མེད་པའི་ཕྱིར། ཁྱོད་རེ་མ་གྲུབ་ཨེ་ཟེར་དུས་གོ་བ་རྒྱག་གི་ཡོད་རེད། གོ་བ་རྒྱག་ཡ་རྩ་ནས་མེད་པའི་ཕྱིར། མིག་བཙུམ་རྐྱང་ཡིན་པའི་ཕྱིར། ད་དེ། ཡ་དེ་ལ་བརྟེན་ནས་གོ་བ་རྒྱག་ཡ་རྩ་ནས་མེད་པའི་ཕྱིར། ཚེས་པ་1་གྲུབ་པའི་ཉིན་ཀ་དེ་ཚེས་པ་2་མ་གྲུབ་ཐག་ཆོད་ཡིན་པའི་ཕྱིར། མ་གྲུབ་པ་དེའི་ཉིན་ཀ་དེ་ཚེས་1་གིས་ཚེས་3་སྐྱེད་པ་དེ་གྲུབ་པའི་ཕྱིར། གྲུབ་རེད་བ། ཡིན་ཙང་ཚེས་1་གིས་ཚེས་3་སྐྱེད་པ་དེ་སྔོན་ལ་གྲུབ། དེ་ནས་ཚེས་པ་2་གྲུབ་པ་ཡིན་པའི་ཕྱིར། འོ་ན་སྔ་རྟིང་མ་ཡིན་ན་སྔ་ཕྱི་ཁོ་གཉིས་ཕྱི་ཕྱིར་རིམ་ཅན་དུ་མ་གྲུབ་པ་དང་། རིམ་ཅན་དུ་གྲུབ་རེད་མ་རེད། མ་གྲུབ་པ་དེའི་ཉིན་ཀ་དེ་ཚེས་1་གིས་ཚེས་3་སྐྱེད་པ་དེ་གྲུབ་པའི་ཕྱིར། གྲུབ་རེད་བ། ཡིན་ཙང་ཚེས་1་གིས་ཚེས་3་སྐྱེད་པ་དེ་སྔོན་ལ་གྲུབ། དེ་ནས་ཚེས་པ་2་གྲུབ་པ་ཡིན་པའི་ཕྱིར། འོ་ན་སྔ་རྟིང་མ་ཡིན་ན་སྔ་ཕྱི་ཁོ་གཉིས་ཕྱི་ཕྱིར་རིམ་ཅན་དུ་མ་གྲུབ་པ་དང་། རིམ་ཅན་དུ་གྲུབ་རེད་མ་རེད། མ་གྲུབ་ན་ཅིག་ཅར་དུ་གྲུབ་པ་དང་། ཅིག་ཅར་དུ་གྲུབ་པ་དང་། འོ་ཚེས་1་ཉིན་ཀ་དེ་ཚེས་པ་2་གྲུབ་པ་དང་། ཚེས་པ་1་ཉིན་ཀ་དེ་ཚེས་པ་2་གྲུབ་ཨེ། འོ་ད་ཡིན་ན། ག་ལབ་དེ་རེད་ཁྱོད་ད། ཟླ་བ་དང་པོའི་ཉིན་ཀ་དེ་བོད་ཟླ་དང་པོའི་ཉིན་ཀ་བོད་ཟླ་དང་དུས་སུ་བོད་ཟླ་གཉིས་པ་གྲུབ་པ་དང་། འོ་ད་ཡིན་ན་དུས་སུ་རོ་མོ། ད་ག་ཡིན་དགུ་ཡིན་ག་རེད། ཟླ་བ་དང་པོའི་ཉིན་ཀ་དེ་ཟླ་བ་12་ཡང་གྲུབ་པ་དང་། ད་ག་ཡིན་གྲུབ་ན་ཡོད་པ་དང་། ཟླ་བ་དང་པོའི་དུས་སུ་བོད་ཟླ་དང་པོའི་དུས་སུ་བོད་ཟླ་12་པ་གྲུབ་ཨེ། འོ་དེ་ཡིན་ཙང་བོད་ཟླ་དང་པོ་གྲུབ་དུས་ཙང་ཡིན་དུས་བོད་ཟླ་དང་པོ་འགག་ཡིན་དུས་དེ་བ་བོད་ཟླ་12་པ་འགག་འགྲོ་བ་ཡིན་པའི་ཕྱིར། འོ་བོད་ཟླ་12་པ་དེ་དུས་འདས་བསྡད་ཡིན་པ་དང་། བོད་ཟླ་12་པ། 12་ཟེར་ཡ་མ་རེད། 12་པ་དེ། 12་པ་ཟེར་ན་མ་གིར་11་གི་ཤ་མ་དེ། 12་ཟེར་དུས་ད་དང་པོ་ནས་12་པ་ཆ་ཚང་ཡོང་གི་རེད་པ། 12པ་ཟེར་དུས་11གི་གཞུག་མ་དེ། འོ་དེ་གྲུབ་ཡོད་རེད་ད་ཁྱོད། དེ་གཉིས་ཀ་དེ་གྲུབ་དེ་ཨེ། ཁྱོད་རང་ལོ་གསར་བཏང་ང་ད་དགུ་གཏོར་རྒྱག་དུས་གཏོར་རྒྱག་རྒྱག་དུས་ཡང་ཡིན་པ་དང་། ཡིན་པ་ད་ཚེ་བོད་ཟླ་དང་པོ་གཉིས་ཀ་དེ་ཁྱོད་རང་ལོ་གསར་ཡང་བཏང་གི་ཡོད་རེད། ཁ་ས་དེ་གཉིས་ཀ་དེ་ཁྱོད་རང་གཏོར་རྒྱག་དེ་རྒྱག་གི་འདུག་བ། བོད་ཟླ་12པ་གྲུབ་སོང་། བོད་ཟླ་12པ་29ཉིན་ཀ་གཏོར་རྒྱག་རྒྱག་གི་འདུག་བ། རྒྱག་གི་འདུག་མི་འདུག་བ། ཨོ་བོད་ཟླ་དང་པོའི་ཚེས་29ཉིན་ཀ་དེ་གཏོར་རྒྱག་རྒྱག་གི་ཡོད་བ་དང་། ཨོ་དེ་ཉིན་ཀ་དེ་བོད་ཟླ་12པའི་29དེ་གྲུབ་མེད་ཨ་དང་། ཨོ་ཙ་དེ་ཉིན་ཀ་གྲུབ་པའི་ཕྱིར། བོད་ཟླ་12པའི་29གྲུབ་པའི་ཉིན་ཀ་དེ་གཏོར་རྒྱག་རྒྱག་ཡོད་མ་རེད། ད་ག་ཡིན་ག་ཡིན་ག་ད་ཀྱེ་དེ་ད་ག་ཡིན་ག་ཡིན་ག་རེད། བོད་ཟླ་དང་པོའི་དུས་སུ་བོད་ཟླ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་10པ་12པ་ལྔ་གྲུབ་ཟེར་ན་ག་ཡིན་དེ་ཡིན་རེད། དེ་ནི་ག་ཡིན་དེ་རེད་དེ། བོད་ཟླ་12པ་དང་བོད་ཟླ་དང་པོ་དང་བོད་ཟླ་གཉིས་པ་གཉིས་པ་དེ་རྒྱུན་ལྡན་མ་ཡིན་པ་དང་། ག་ཡིན་ག་ཡིན་ག་རེད། རྒྱུན་ལྡན་མ་ཡིན་པ་དང་མཉམ་པོ་ཡོད་པའི་ཕྱིར། ད་ག་ཡིན་ག་ཡིན་ག་རེད། ད་ཁྱོད་དེ་ག་ཡིན་དེ་ད་དེ་རྒྱབ་བཅད་མི་འདུག་ད་དེ་ལག་པ་ཚ་རོགས་བྱ་རུ། རྒྱུན་ལྡན་ཡིན་ཕྱིར་ན་མཉམ་པོ་མེད་པས་ཁྱབ་པའི་ཕྱིར་ཏེ། ད་ཁོ་ར་བ་ད་ག་ཡིན་ག་ཡིན་ག་ད་རྒྱུན་ལྡན་ལ་མཉམ་པོ་མ་ཡིན་པས་ཁྱབ་པར་ཐལ། རྒྱུན་ལྡན་དུས་མཉམ་པོ་ཡོད་ན་ད་དེ་ག་ཡིན་དེ་ཡིན་ག་ཡིན་རེད་དེ་ནི། འོ་དེ་རེད་འདུག་བ། བྱས་ཙང་ཚེས་གཅིག་གི་ཉིན་ཀ་དེ་ཚེས་གཅིག་གི་ཚེས་གསུམ་སྐྱེས་པ་དེ་གྲུབ་པའི་ཕྱིར། གྲུབ་པ་ཡིན་ཙང་ཚེས་གཅིག་གི་ཚེས་གསུམ་སྐྱེས་པ་གོ་ག་བ་ལྟོས་ས་དེ་ལ་ཚེས་གཅིག་གི་ལྟོས་དགོས་པའི་ཕྱིར། ཚེས་གཅིག་གི་ཚེས་གསུམ་སྐྱེས་པ་གོ་ག་བ་ལྟོས་དགོས་འདུག་ན་ལྟོས་ས་ཁོ་ལ་ཚེས་གཅིག་གོ་ཡ་དེ་མཉམ་པོ་ལྟོས་དགོས་པའི་ཕྱིར། དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཚེས་གཅིག་དང་ཚེས་གཅིག་གི་ཚེས་གསུམ་སྐྱེས་པ་གཉིས་པོ་དེ་དུས་མཉམ་དུ་གྲུབ་ཙང་དེ་རེད་མ་རེད། འོ་ན་ཚེས་གཅིག་གི་ཚེས་གསུམ་སྐྱེས་པ་དེ་ག་བ་ལྟོས་དགོས་འདུག་ན་དེ་ལ་ཚེས་གཅིག་ལྟོས་དགོས་ཏེ། ད་ཚིག་པ་རེད་ཅེ་ད་ཡ། ཚེས་གཅིག་གི་ཚེས་གསུམ་སྐྱེས་པ་དེ་ག་བ་ལྟོས་དགོས་འདུག་ན་དེ་ལ་ཚེས་གཉིས་ལྟོས་ག་འགྲོ་དགོས་པའི་ཕྱིར། དེ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཚེས་གཅིག་དང་ཚེས་གཅིག་གི་ཚེས་གསུམ་སྐྱེས་པ་གཉིས་པོ་དེ་གྲུབ་དུས་མཉམ་པ་ཡིན་ཙང་ཁོ་ན་ཚེས་གསུམ་སྐྱེས་པའི་ངོར་གྲུབ་པ་ཡིན་ཙང་དེ་ཡིན་པའི་ཕྱིར། ད་གཉིས་པ་རྐང་པ་ཕྱེད་དང་བཞིས་བསྟོད་ནས་བྱས་ད་དེ་རེད། གང་ཚེ་རྟོག་པའི་དྲ་བ་རྣམས་ཞེས་པའི་ཚིག་འགྲེལ་མ་བརྒྱབ་རེད། ཁོ་ལ་ཚིག་འགྲེལ་བརྒྱབ་ཡོད་མ་རེད། ཚིག་འགྲེལ་དེ་མ་བརྒྱབ་པ་བྱས། ཚིག་དང་པོ་དེ་གིས་དེ་བསྟན་པར་འདི་བསྟན་པར་གཉིས་པ་དེ་བསྟན་པར་རྡོག་རྡོག་ཅན་བཤད་དེ་ད་བསྡུས་དོན་རེད། བསྡུས་བསྡུས་བྱས་ནས་བཤད་པ་རེད། བྱས་ཙང་རྐང་པ་ཕྱེད་དང་བཞིས་བསྟོད་བྱས་རེད། རྐང་པ་ཕྱེད་དང་བཞི། འོད་ཟེར་དག་ཀུན་ནས་འཕྲོ་ཞེས་བར་དུ་སླེབས་དགོས་རེད། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཞི་ཡེ་ཤེས་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ཞེས་པའི་ཚིག་གསུམ་དང་ཕྱེད་ཀ་དེ་བཟོས་ནས་ལ་ཕྱག་འཚལ་ཞེས་པ་དེ་མཆོད་བརྗོད་གཞུང་རེད། རྐང་པ་ཕྱེད་དང་བཞིས་བསྟོད་ནས་བྱས་ནས། འོ་ཕྱི་མ་ཕྱེད་ཀྱིས་ཡིད་ཀྱི་སྐྱབས་སུ་སོང་ནས་ལུས་ངག་གིས་འདུད་པའི་ཚུལ་གོ་བར་བྱེད་པའམ། གསུམ་ཆར་གྱིས་འདུད་ཅིང་སྐྱབས་སུ་འགྲོ་བའི་དོན་ཏོ་ཞེས་ག་རེ་ལབ་ན་འགྲིག་ག་རེད་ཅེས་ཏེ། སྐད་ཆ་ལབ་སྟངས་གཉིས་འདུག་ག་རེ་ལབ་ན་འགྲིག་ག་རེད་ཅེས། རྐང་པ་ཕྱེད་དང་བཞིས་བསྟོད་ཅེས། རྟོག་པའི་དྲ་བ་རྣམས་སེལ་ཞིང་ཀུན་ནས་འཕྲོ་ལ་ཟེར་དེར་བ་དེ། བྱས་དུས་ད་དེས་བསྟོད་ནས་ཅེས་བསྟོད་པ་དེ་ག་རེ་བསྟོད་པ་རེད་ཟེར་ན། ཕུན་སུམ་ཚོགས་པ་གསུམ་ཁྱོད་རང་ལ་མངའ་ཤག་ཟེར། སངས་རྒྱས་བཅོམ་ལྡན་འདས་ལ་འོ་རང་དོན་ཕུན་ཚོགས་གཞན་དོན་ཕུན་ཚོགས་དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་པ་དེ་ཁྱོད་རང་ལ་ཕུན་སུམ་ཚོགས་པ་ཡོན་ཏན་གསུམ་འདུག་ཡིན་ཙང་ཁྱེད་རང་ཡི་རྩེ་གྲ་རེད་ཤག་ཟེར་ཡག་བསྟོད་པ་རེད། ཡིན་ཙང་རྐང་པ་ཕྱེད་དང་བཞིས་བསྟོད། བསྟོད་པ་ཟེར་དེ་ངག་གི་སྒོ་ནས་བསྟོད་པ་ཡིན་ཙང་ངག་ནས་མ་ཁ་ནས་མ་བསྟོད་ར་བཏང་ང་ཡིན་ཙང་ཨ་ནི་བསྟོད་པ་ཟེར་ལབ་རེད། གཤམ་དེ་ཡིད་ཀྱི་ཕྱག་འཚལ་ཟེར་དུས་ཙང་། ལུས་ངག་ཡིད་གསུམ་ག་ལ་སྦྱར་ན་འགྲིག་ཡོད་རེད། བསྟོད་ནས་ཟེར་ཕྱི་མ་ཕྱེད་ཀྱིས་ཟེར་ཡིད་ཀྱི་སྐྱབས་སུ་སོང་ནས་ཟེར་ལ་ཕྱག་འཚལ་ཞེས་པ་དེ་སེམས་ཀྱི་སྒོ་ནས་དད་པ་སྐྱེས་པའི་སྒོ་ནས་ཨ་ནི་ལུས་ངག་གི་འདུད་ཚུལ་གོ་བར་བྱེད་པའམ། སྒོ་གསུམ་ཆར་གྱིས་འདུད་ཅིང་སྐྱབས་སུ་སོང་བ་རེད་དེ། ཕྱག་འཚལ་ཟེར་དུས་སྒོ་གསུམ་ག་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་བ་འོ་ཐུགས་ཟེར་ནས་སྟོན་པ་རེད་ཅེས། ད་དེ་གར་བྱེད་དུས་ཙང་རྐང་པ་རུག་རུག་བྱས་མ་ཐག་ཚིག་ལ་ཚིག་འགྲེལ་རྒྱག་མ་སོང་ང་། རྟོག་པའི་དྲ་བ་རྣམ་བསལ་ཅེས་ཟེར་ཕྱིན་ལ་སྐད་ཚིག་འགྲེལ་རྒྱབ་ཡོད་མ་རེད། ཐུགས་བཤད་པ་རེད། བསྟན་ཏོ། བསྟོད་པ་ལ། བསྟོད་པ་དེ་ལ་ག་རེ་རེད་ཟེར་ན། ག་རེ་སྒོ་ནས་བསྟོད་པ་རེད་ཟེར་ན། ཡོན་ཏན་འདུག་ཟེར་བསྟོད་པ་རེད་བ། ཡོན་ཏན་སྐོར་ལ་ག་འདྲ་ཞིག་འདུག་ཟེར་ན། རང་དོན་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་གཉིས་བྱས། འོ་ཐུགས་ཟེར། རང་དོན་ཕུན་ཚོགས་དེ་ཨ་ལས་རང་དོན་ཕུན་ཚོགས་གཞན་དོན་ཕུན་ཚོགས། དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་གསུམ་རེད། ད་རང་དོན་ཕུན་ཚོགས་སྐོར་ལ་ག་ཚོད་འདུག་ཟེར་ན། རང་དོན་སྤངས་པ་ཕུན་ཚོགས་གཅིག་དང་རྟོགས་པ་ཕུན་ཚོགས་གཅིག་འདུག་དེ་ག་རེ་བསྟན་འདུག་ཟེར་ན། རྐང་པ་དང་པོ་གཉིས་ཀྱིས་དེ་རྟོག་པའི་དྲ་བ་རྣམ་བསལ་ཅེས་ཞེས་པའི་སྐབས་སུ་རྟོག་པའི་དྲ་བ་རྣམ་བསལ་ཟེར་དུས་སྤངས་པ་རེད་ཅེས། སྤངས་པ་རེད་ཟེར་སྤངས་པ་ཕུན་ཚོགས་བསྟན་པ་རེད། འགོག་བདེན་དེ་སླེབས་ཡོང་དགོས་པ་རེད། འོ་ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཟེར་ཏེ་ཁྱོད་རང་ལ་གང་ག་མཁྱེན་མཁན་གྱི་སྐུ་ཞིག་འདུག་ཟེར་ལབ་དུས་ཙང་རྟོགས་པ་རེད། རྟོགས་པ་ཟེར་དུས་ཙང་དེའི་རྟོགས་པ་ཟེར་ཏེ་ལམ་ལ་གོ་རྒྱུ་རེད། ལམ་ལ་གོ་ཡོང་དུས་རྣམ་མཁྱེན་ལ་གོ་རྒྱུ་རེད། རྟོགས་པ་ཟེར་ཏེ་མངོན་སུམ་དང་རྟོགས་པ་ཞེས་པའི་རྟོགས་པ་དེ་བཤད་བསྡད་ཡ་མ་རེད། མི་རྟོགས་པ་ཐོབ་པ་རེད། ཡོན་ཏན་ཆེན་པོ་རེད། རྟོགས་པ་ཐོབ་པ་རེད་ཟེར་གྱི་འོ་དེ་རྟོགས་པ་དེ་རེད་བསྡད་ཡ་རེད། བྱས་ཙང་ལམ་ལ་གོ། ལམ་ཡིན་དུས་དེ་རྣམ་མཁྱེན་ལ་གོ་བ་རེད། བྱས་ཙང་རྟོགས་པ་ཕུན་ཚོགས་ཆགས་འགྲོ་བ་རེད་བ། འོ་དེ་རྟོག་པའི་དྲ་བ་རྣམ་བསལ་ཅེས་ཞེས་པའི་སྐབས་སུ་ག་རེ་རེད་རུང་། རང་དོན་སྤངས་པ་ཕུན་ཚོགས་བསྟན། ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཞེས་པ་དེ། རྟོགས་པ་ཕུན་ཚོགས་བསྟན། ད་སྤངས་པ་ཕུན་ཚོགས་ཟེར་ན་སངས་རྒྱས་འཕགས་པའི་ཐུགས་ཀྱི་འགོག་བདེན་ག་ཚོད་ཡོད་ན་གང་ག་ལོ་སྤངས་པ་ཕུན་ཚོགས་ལ་བཞག་ཆོག་པ་རེད། རྟོགས་པ་ཕུན་ཚོགས་ཟེར་ན་སངས་རྒྱས་འཕགས་པའི་ཐུགས་ཀྱི་རྣམ་མཁྱེན་ག་ཚོད་ཡོད་ན་རྣམ་མཁྱེན་གང་ག་ལོ་རྟོགས་པ་ཕུན་ཚོགས་ལ་བཞག་ཆོག་པ་རེད། འོ་ཐུགས་ཟེར་རེད། རྣམ་བསལ་ཟེར་དུས་ག་རེ་རེད། སྤངས་པ་བྱས། བྱས་ཙང་སྤངས་པ་ཟེར་ཁོ་སྤངས་པའི་སྤངས་པ་འགོག་བདེན་ཡོད་རེད། ད་དེ་རེད། དེ་རེད་བ། ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཟེར་དུས་ཟབ་པ་དང་རྒྱ་ཆེ་བའི་སྐུ་དེ་གང་ག་ལ་ཁོ་རེ་ཟབ་པ་དང་རྒྱ་ཆེ་བའི་ཆོས་གང་ག་རྟོགས་མཁན་གྱི་སྐུ་དེ་ཁྱོད་རང་ལ་འདུག་ཟེར་དུས་ཙང་མཁྱེན་པའི་བློ་དེ་འདུག་ཟེར། མཁྱེན་པའི་བློ་དེ་ཟེར་དེ་རྣམ་མཁྱེན་འདུག་དེ་རྟོགས་པ་ཆགས་འགྲོ་རེད་བ། ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཞེས་རྐང་པ་དང་པོ་གཉིས་བསྟོད་དང་བྱས། འོ་ཐུགས་ཟེར། ད་གཞན་དོན་ལ་བྱས་པ། ད་གཞན་དོན་ལ། གཞན་དོན་ལ་ངོ་བོ་དང་དེ་སྒྲུབ་པའི་ཐབས་གཉིས་ལས་ཟེར། གཞན་དོན་དེ་ལ་གཞན་དོན་ཕུན་སུམ་ཚོགས་པ་ཁོ་དང་། རང་དོན་ཕུན་ཚོགས་ནི་གཞན་དོན་ཕུན་ཚོགས། འོ་དེ་སྒྲུབ་པའི་ཚེ་དེ་ཟེར་མཛུབ་གུ་བཙུགས་ས་ག་པར་མཛུབ་གུ་བཙུགས་པ་རེད། འོ་གཞན་དོན་ཁོ་ལ་མཛུབ་གུ་བཙུགས་ནས་གཞན་དོན་ཁོ་ལ་མཛུབ་གུ་བཙུགས་ནས་དེ་སྒྲུབ་ཡས་ཡིན། ཐབས་ཕུན་སུམ་ཚོགས་པ་དེ་ཁྱོད་རང་ལ་འདུག་ཟེར་ལབ་དགོས་ཨ་རེད་པ། བྱས་ཙང་གཞན་དོན་ལ་ཟེར་དེའི་ངོ་བོ་དང་དེ་སྒྲུབ་པའི་ཐབས་གཉིས་ཟེར་ནས་བཤད་དེ་ལ་དེར་གཞན་དོན་ཁོ་ལ་གཞན་དོན་ཁོ་རང་ངོ་མ་གཅིག་དང་། གཞན་དོན་དེ་སྒྲུབ་ཡས་ཡི་ཐབས་ཤེས་ཅིག་བྱས་ནས་ཕུན་སུམ་ཚོགས་པ་གཉིས་འདུག་ཟེར་བ་དེ་རེད། གཞན་དོན་ལ་ཟེར་ངོ་བོ་དང་དེ་སྒྲུབ་པའི་ཐབས་གཉིས། དེ་ནས་རྐང་པ་ཕྱེད་དང་གཉིས་ཀྱིས་སོ་ཟེར། ཀུན་ཏུ་བཟང་པོ་འོད་ཟེར་དག་ཟེར་དེ་བ་དེ་ཀུན་ཏུ་བཟང་པོ་ཞེས་པ་དེ་ཡིན་པ་རེད་ད། ཀུན་ཏུ་བཟང་པོ་ཞེས་པ་དེ་གཞན་དོན་དེ་བསྟན། གཞན་དོན་གྱི་ངོ་བོ་དེ་བསྟན། ཀུན་ཏུ་བཟང་པོ་ཟེར་ཏེ། འོད་ཟེར་དག་ཀུན་ནས་འཕྲོ་ཞེས་པ་དེ་འོད་ཟེར་དག་ཀུན་ནས་འཕྲོ་ཞེས་པ་དེ་གཞན་དོན་ཕུན་ཚོགས་དེ་སྒྲུབ་ཡས་ཡིན། འོ་ཐབས་དེ་བསྟན་པར་གཞན་དོན་ཕུན་ཚོགས་སྒྲུབ་ཡས་ཡི་ཐབས་དེ་བསྟན་པ་འདྲ་འོ་ཐུག་ཟེར་རེད་འགྲོ་བ་རེད། ཀུན་ཏུ་བཟང་པོ་འོད་ཟེར་དག་དེ་ནས་གར་ས། རྐང་པ་ཕྱེད་དང་གཉིས་ཀྱིས་སོ་ཟེར། ངག་བསྟན་བཅོས་ཀྱི་ལུས་རྣམ་གཞག་ཀྱང་ཡིན་ཏེ་ཞེས་ངག་དེ་ཞེས་ག་རེ་བཞག་ད་རྟོག་པའི་དྲ་བ་རྣམ་བསལ་ཞེས་པའི་ཚིག་བཞི་པོ་དེ་རེད། ཡིན་ཙང་བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་ཟེར་དུས། ཚད་མ་རྣམ་འགྲེལ་ཡོངས་རྫོགས་ཀྱི་ལེའུ་བཞིའི་བདག་ཉིད་ཅན་ལེའུ་བཞི་ག་བདག་ཉིད་ཅན་གྱི་ཚད་མ་རྣམ་འགྲེལ་ཡོངས་རྫོགས་ཀྱི་འོ་ལུས་རྣམ་གཞག་ཡིན། ལུས་རྣམ་གཞག་ཟེར་དུས། འོ་ལུས་མདོར་བསྟན་གྱི་གཞུང་ཡིན་རེད། ལུས་མདོར་བསྟན་གྱི་གཞུང་ཡིན་བྱས། ཡིན་པ་དེ་ག་རེ་ཟེར་ན་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་གང་ག་ལ་ཚུར་བསྡུས་ན་རྟོག་གེ་ཚིག་དོན་བརྒྱད་ནང་ལ་བསྡུས་འགྲོ་བ་རེད། དཔེར་ན་མངོན་རྟོགས་རྒྱན་གྱི་གཞི་གྲུབ་ན་མངོན་རྟོགས་རྒྱན་བརྗོད་བྱ་ཡིན་པས། ཁྱབ་རེད་དེ། མངོན་རྟོགས་རྒྱན་བརྗོད་བྱ་ཞོག་ཟེར་ན་བརྗོད་བྱ་དངོས་པོ་བརྒྱད་བཞག་གི་རེད། ཁོ་དང་གཅིག་པ་རེད་འགྲོ་བ་རེད། གཞི་གྲུབ་ན་ཚད་མ་རྣམ་འགྲེལ་བརྗོད་བྱ་ཡིན་པས། ཁྱབ་རེད། ཁྱབ་ན་ཡང་ད་འོ་ན་ཚད་མ་རྣམ་འགྲེལ་བརྗོད་བྱ་ཁོ་ཚུར་རུག་རུག་བསྡུས་ན་རྟོག་གེ་ཚིག་དོན་བརྒྱད་ནང་ལ་བསྡུས་པ་ཡིན་ཙང་། དེ་ལྟར་རྟོག་པའི་དྲ་བ་རྣམ་བསལ་ཞེས་པའི་ཚིག་བརྒྱད་པོ་དེ་རྟོག་གེ་ཚིག་དོན་བརྒྱད་དེ་ཆ་ཚང་ཞིག་བསྡུས་བསྡུས་བྱས་ནས་བསྟན་པ་ཡིན་ཙང་ལུས་དེ་ཆ་ཚང་བ་ཞིག་བསྡུས་ནས་བསྟན་པ་དེ་ལུས་རྣམ་གཞག་ཡིན་ཟེར། ལུས་མདོར་བསྟན་ཡིན་ཟེར་ལབ་པ་རེད། འོ་ཐུག་ལུས་རྣམ་གཞག་ཀྱང་ཡིན་ཏེ་ཟེར། རྟོག་གེ་ཚིག་དོན་བརྒྱད་ཡོད་པ། ད་རིགས་སྐོར། རིགས་སྐོར་ཟེར་དུས་སུ་ག་རེ་ཟེར། དཔེ་ཆ་ཡིན་མིན་རེད། འོ་ཚད་མ་རིགས་སྐོར་སུས་རྩོམ་པ་རེད། སློབ་དཔོན་ཕྱོགས་གླང་གིས་རྩོམ་པ་རེད་བ། སློབ་དཔོན་ཕྱོགས་གླང་གིས་རྩོམ་པའི་ཚད་མ་རིགས་སྐོར་ནང་ལ་འོ་དེ་འདྲས་གསུངས་ཡོད་རེད། ད་མངོན་སུམ་དག་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར་བྱས། ད་དེ་རེད། གཞལ་བྱ་རང་གིས་ངེས་པའི་ཐབས་ཟེར་གོ་སླེབས་པ་རེད། འོ་དེ་རེད། མངོན་སུམ་དག་ནི་རྗེས་སུ་དཔག་བྱས། མངོན་སུམ་ལྟར་སྣང་དང་ཨ་ལི་མངོན་སུམ་དག་ནི་རྗེས་སུ་དཔག་བྱས་པ་རེད། ཟེར་དུས་ཙང་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་ལྟར་སྣང་བཅས་པ་ཟེར་དུས་དེ་མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་གཉིས་བཅས་པ་བདག་རིག་ཅེས་ཟེར། གཞལ་བྱ་རང་གིས་ངེས་པའི་ཐབས་རེད་ཟེར། བདག་རིག་ཅེས་གཞལ་བྱ་རང་གིས་ངེས་པའི་ཐབས་རེད། ད་དེ་ཕྱིར་དུ་དེ་ན་བཞི་ཡོད་རེད། མངོན་སུམ་ཡང་དག་མངོན་སུམ་ལྟར་སྣང་། རྗེས་དཔག་ཡང་དག་རྗེས་དཔག་ལྟར་སྣང་བཅས་པའི་བཞི་རེད། འོ་ཐུགས་ཆེ། ད་རེད་ཅེ། སྒྲུབ་ངག་དང་ནི་སུན་འབྱིན་དག་ཅེས་པ་རེད། སྒྲུབ་ངག་དང་སུན་འབྱིན། སྒྲུབ་ངག་ཟེར་ན། འདུག་བ། ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཟེར་བཀོད་ཡ་ཅིག་འདུག་བ། གང་བྱས་ན་ཅི་ཅི་ཡིན་ན་ཅི་ཅི་ཡིན་པས་ཁྱབ། དཔེར་ན་ཅི་ཅི་ཅི་ཡིན་ཞེས་ཟེར། འོ་དེ་སྒྲ་ཡང་ཅི་ཅི་ཅི་ཟེར་ཅིག་འདུག་བ། དེ་སྒྲུབ་ངག་དེ་ལ་སྒྲ་མི་འདྲ་བཀོད་རྒྱུ་ཡོད་རེད། འོ་དེ་སྒྲུབ་ངག་དེ་དང་སྒྲུབ་ངག་ཅེས། ཨ་ནི་སུན་འབྱིན་ཟེར་ན། ཐལ་འགྱུར་རེད། བྱས་ཙང་སྒྲུབ་ངག་ཡང་དག་དང་། ཐལ་འགྱུར་ཡང་དག་དེ་ནི་གཤམ་དེ་ནི་ལྟར་སྣང་བཅས་པ་ཟེར། སྒྲུབ་ངག་ལྟར་སྣང་དང་ཐལ་འགྱུར་ལྟར་སྣང་བྱས་པས་དེ། ད་སྒྲུབ་ངག་ཡང་དག་དང་ལྟར་སྣང་། སུན་འབྱིན་ཡང་དག་དང་ལྟར་སྣང་གཉིས་པོ་དེ་ག་རེ་ཟེར་ན། རང་གིས་ཧ་གོ་ཚར་ནས་མི་ལ་ལབ་ཡས་ཡི་དེ་ཐབས་ཤེས་དེ་རེད་ཅེས། མི་ལ་ཁོ་གཞལ་བྱ་དེ་གཞན་གྱིས་ངེས་སུ་བཅུག་པ་ཁོ་རེད་ཅེས། མི་ལ་ད་སྒྲུབ་ངག་ཡང་དག་བཀོད། རྟགས་ཡང་དག་བཀོད། དེ་ནི་ཐལ་འགྱུར་ཡང་དག་བཀོད་ནས་ཁྱོད་རང་འདི་འདྲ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 ་རེད་ཟེར་ར་བཏང་ཡོང་དུས་ད་སྒྲུབ་ངག་ཡང་དག་དང་ཐལ་འགྱུར་ཡང་དག་གི་སྒོ་ནས་བཤད་དགོས་པ་རེད་བ། བཤད་པ་ཡིན་ཙང་གཞལ་བྱ་རང་གིས་ཧ་གོ་ཚར་ར་ཁོ་གཞན་ལ་ཧ་གོ་བཅུག་ཡས་ཡི་ལས་ཀ་རེད། ཡིན་ཙང་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ནང་ལ་འོ་ཐུག་བྱས་ན་དེ་ལ་ད་གཞི་བྱས་ན་མདོ་གི་བྱས་ན་རྟོག་གེ་ཚིག་དོན་བརྒྱད། བྱས་ཙང་རྟོག་གེ་ཚིག་དོན་བརྒྱད་པོ་དེ་རྟོག་པའི་དྲ་བ་རྣམ་བསལ་བཞི་པོ་དེ་གིས་བསྟན་ཤག་བྱས་ཙང་ལུས་རྣམ་གཞག་རེད་ཤག་ཟེར་ཡ། ཅེས་གསུངས་པ་ལྟར་གཞལ་བྱ་རང་གིས་ངེས་པའི་ཐབས་དང་ངེས་ནས་གཞན་རྗེས་སུ། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར། གཞན་ཁ་ཅིག་ནང་ལ་རང་གིས་ངེས་ནས་གཞན་ངེས་སུ་བཅུག་པའི་ཐབས་གང་བྱས་ན་གཅིག་པ་རེད། གཉིས་སུ་འདུས་པས་སྔ་མ་ལེའུ་དང་པོ་གསུམ་དང་བྱས། སྔ་མ་ལེའུ་དང་པོ་གསུམ་དེ་རེད། རྗེས་དཔག་ཡང་དག་དང་ལྟར་སྣང་། མངོན་སུམ་ཡང་དག་དང་ལྟར་སྣང་གསུངས་པ་དེ་སྔ་མ་ལེའུ་དང་པོ་གསུམ་དང་བྱས་པ་རེད། སྔ་མ་ལེའུ་དང་པོ་གསུམ་དང་ཟེར་སྔ་མ་ག་རེ། དེ་ལྟ་དེ་ནི་ཡ་གི་འདུག་བ། ག་རེ་ཟེར། མངོན་སུམ་དག་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར། སྒྲུབ་ངག་དག་ནི་སུན་འབྱིན་དང་ལྟར་སྣང་བཅས་པ་གཞན་རྟོགས་ཕྱིར་ཅེས་ལབ། བྱས་ཙང་གཞལ་བྱ་རང་གིས་ངེས་པའི་ཐབས་དང་ངེས་ནས་གཞན་ངེས་སུ་བཅུག་པའི་ཐབས་གཉིས་སུ་འདུས་པས་ཟེར་དུས་ཙང་གཞལ་བྱ་རང་གི་སྔ་མ་ཟེར་ཡས་དེ་གཉིས་བྱས། དེ་བརྒྱད་པོ་དེ་ཟུང་གཉིས་ལ་བཏང་། གཞལ་བྱ་རང་གིས་ངེས་པའི་ཐབས་ནང་ལ་བཞི་བཟོས། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ནང་ལ་བཞི་བཟོས་བཞག་བྱས་ཡོང་དུས་ཙང་སྔ་མ་ཟེར་དུས་གཞལ་བྱ་རང་གིས་ངེས་པའི་ཐབས་དེ་རེད། སྔ་མ་བཞི་པོ་དེ་རེད། འོ་དེ་བཞི་པོ་དེ་ལེའུ་དང་པོ་གཉིས་ད་གཉིས་པ་ལའང་བསྟན་ཆོག་གི་ཡིན་པ་རེད། ལེའུ་དང་པོ་གཉིས་པ་གསུམ་པ་གསུམ་ལ་བཞག་བཞག་ན་འགྲིག་གི་འདུག་སོགས་དེ་གསུམ་གྱིས་བསྟན་པ་རེད་བྱས། ད་ངེས་ནས་གཞན་རྗེས་སུ་ཐབས་བཞི་སྐོར་ལ་བཞི་འདུག་བཞི་པོ་དེ་ལེའུ་བཞི་པས་བསྟན་པ་རེད་བྱས། ད་མདོར་བསྡུ་ན་རྗེས་དཔག་ཡང་དག་དང་ལྟར་སྣང་། མངོན་སུམ་ཡང་དག་དང་ལྟར་སྣང་དེ་བཞི་པོ་དེ་ལེའུ་དང་པོ་གསུམ་གྱིས་བསྟན་པ་རེད་བྱས་པ་རེད། ད་སྒྲུབ་ངག་ཡང་དག་དང་ལྟར་སྣང་། སུན་འབྱིན་ཡང་དག་ལྟར་སྣང་དེ་བཞི་པོ་དེ་ལེའུ་བཞི་པ་གཅིག་ཅར་ཡིས་བསྟན་པ་རེད། ཡིན་ཙང་སྔ་མ་ལེའུ་དང་པོ་གསུམ་དང་ཕྱི་མ་ལེའུ་བཞི་པས་བསྟན་ཟེར། འོ་དེ་བཤད་དེ་རེད། དེ་རེད། དེ་རེད། ད་ཡིན་དུས་ཙང་ལེའུ་བཞི་པོ་རང་ལ་དགོས་ན་དེ་རིགས་རྒྱན་གོ་བདེ་བ་ཡོད་རེད། དང་པོ་གསུམ་ལ་དགོས་ན་ག་རེ་རེད་ཟེར་ན། ལེའུ་དང་པོས་རྗེས་དཔག་ཡང་དག་དང་ལྟར་སྣང་གཉིས་བཤད་པ་རེད། ལེའུ་གསུམ་པས་མངོན་སུམ་ཡང་དག་དང་ལྟར་སྣང་གཉིས་བཤད་པ་རེད། ད་ལེའུ་གཉིས་པ་དེ། ག་ལེ་ག་ལེ་ཉེ་རེད། ལེའུ་གཉིས་པས་ག་རེ་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་རེད་ཟེར་སྒྲུབ་དགོས་ཨ་རེད། གཙོ་བོ་དེ་ག་རེ་ཡོང་བ་རེད་ཟེར་ན་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་བྱེད་པ་རེད་བ། ཡ་གི་འདུག་བ། ག་རེ་ཟེར། ང་ཚོས་ཡ་གི་གཅིག་གོ་གོ་ཡ་རེད་བ། རྟགས་རིགས་གོ་ཐུབ་པ་ཞིག་ཡོང་ཡོད་དང་དེ་ཡ་རེད། ག་རེ་ཟེར། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་གྱི། འོ་དེ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་དོན་དག་ཚིག་བཞི་ཡ་རེད། ཁོའི་དོན་དག་དེ་རྒྱས་ཤིང་རྒྱས་པ་ཞིག་དེ་ལེའུ་གཉིས་པ་དེ་ཡོངས་རྫོགས་ཆགས་འགྲོ་བ་རེད། བྱས་ཙང་ད་ལེའུ་གཉིས་པ་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་ཟེར་ཡ། ཚད་མའི་སྐྱེས་བུ་རེད་ཟེར་ཏེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་ལ་ཚད་མ་དེ་འདུག་ཟེར་ལབ་པ་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཚད་མ་འདུག་ཟེར། ཚད་མ་ག་རེ་བཞག་མངོན་སུམ་ཚད་མ་ག་རེ་འདུག་ད། རྣམ་མཁྱེན་ཡོད། བྱས་ཙང་དེ་ཡིན་དུས་ད་ལེའུ་གཉིས་པས་རྣམ་མཁྱེན་བཤད་ཀྱི་འདུག་བ། བཤད་པ་ཡིན་ཙང་ཚད་མ་གཉིས་ཡི་ནང་ནས་ག་རེ་བཤད་ཡོང་གི་འདུག་མངོན་སུམ་ཚད་མ་བཤད་པ་ཡིན་ཙང་ད་ལེའུ་གཉིས་པ་དང་གསུམ་པ་གཉིས་མངོན་སུམ་ཡང་དག་དང་ལྟར་སྣང་གཉིས་སླེབས་ཡོང་གི་ཡོད་རེད། ལེའུ་དང་པོས་རྗེས་དཔག་ཡང་དག་དང་ལྟར་སྣང་གཉིས་བྱས་ཡོང་དུས་ལེའུ་གསུམ་གྱི་སྔ་མ་ལེའུ་གསུམ་གྱིས་བསྟན་ཟེར་བ་དེ་རེད་འགྲོ་བ་རེད། སྤྱི་བཏང་གཙོ་ཆེ་བ་ལེའུ་གཉིས་པའི་ལས་ཀ་ལས་ཡག་པོ་གཙོ་ཆེ་ཤོས་ཁོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་རེད། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད། གཙོ་དེ་བཤད་པ་དེ་ཁོའི་ཞར་ལ་མངོན་སུམ་སྒྲུབ་དགོས་ཡ་རེད། ཡིན་ཙང་ལེའུ་གསུམ་པའི་ནང་ལ་ཁོ་བསྡུས་བཞག་ན་འགྲིག་གི་ཡོད་རེད། ལེའུ་གསུམ་པའི་ཁོངས་གཏོགས་ལ་བཞག་བཞག་ན་འགྲིག་གི་ཡོད་རེད། མངོན་སུམ་བསྟན་མཁན་གྱི་ལེའུ་རེད་དེ། མངོན་སུམ་བསྟན་མཁན་གྱི་ལེའུ་རེད་དེ། བྱས་ཙང་སྔ་མ་ལེའུ་དང་པོ་གསུམ་གྱིས་ཟེར་དགོས་དོན་དག་དེ་ཐུག་པ་རེད་བ། ཁོའི་ནང་ལ་རྣལ་འབྱོར་མངོན་སུམ་ཅིག་བསྟན་གྱི་འདུག་བ། རྣམ་མཁྱེན་དེ་བསྟན་གྱི་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་རེད། ཡིན་ཏེ་ཁོའི་རྒྱུད་ལ་ཚད་མ་ཅིག་ཡོད་པའི་ཕྱིར་ལབ་སོང་། ཡོད་ཀྱི་ཚད་མ་དེ་ཞོག་ཟེར་ན་རྣམ་མཁྱེན་དེ་ཆོས་ཅན་ཟེར། བྱས་ཙང་དེ་བསྟན་གྱི་འདུག་བ། ཚད་མའི་ནང་ནས་མངོན་སུམ་ཚད་མ་བསྟན་ཡོང་གི་འདུག་མངོན་སུམ་ཚད་མའི་ནང་ནས། མངོན་སུམ་ཚད་མའི་ནང་ནས་རྣམ་མཁྱེན་ཟེར་ན་ད་ག་རེ་བྱས་འགྲོ་རེད། མངོན་སུམ་ཚད་མ་ལ་ཡིན་ན་བཞི་ཡོད་རེད་བ། རྣལ་འབྱོར་མངོན་སུམ་རེད་བ། རྣལ་འབྱོར་མངོན་སུམ་བསྟན་ཡོང་གི་ཡོད་རེད་བ། ཡ་རྣལ་འབྱོར་མངོན་སུམ་དེ་འོ་ཐུག་སེ་ཡ་ད་དེ་འདྲ་ཡིན་པ་ཡིན་པ་རེད་ད། ངས་ནི་གཞན་ཡོངས་སུ་ཐབས་གཉིས་སུ་བསྡུ་བ། སྔ་མ་ལེའུ་དང་པོ་གསུམ་དང་ཕྱི་མ་ལེའུ་བཞི་པས་སྟོན་ཅིང་། དེ་དག་རིམ་པ་བཞིན་དུ་རྐང་པ་དང་པོ་གཉིས་དང་ཕྱེད་དང་གཉིས་ཀྱིས་སོ་ཟེར། དེ་རེད་ད། དེ་རེད་ད། དེ་ནས་དེ་དག་རིམ་པ་བཞིན་དུ་བྱས་རེད། གཞལ་བྱ་རང་གིས་ངེས་པའི་ཐབས་དེ་རྐང་པ་དང་པོ་གཉིས་ཀྱིས་བསྟན་བཞག་བྱས་པ་རེད། ངས་ནི་གཞན་རྗེས་སུ་འཛིན་པའི་ཐབས་བཞི་པོ་དེ་རྐང་པ་ཕྱི་མ་གཅིག་དང་ཕྱེད་ཀས་བསྟན་བཞག་བྱས། ད་དེ་རེད། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་པ་དེ། འོ་རྗེས་དཔག་ཡང་དག་དང་ལྟར་སྣང་། མངོན་སུམ་ཡང་དག་དང་ལྟར་སྣང་ཞེས་དེ་བཞི་པོ་དེ་བསྟན་བཞག་བྱས་པ་རེད། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ཞེས་པ་དེ་གིས་ཨ་ནི་སུན་འབྱིན་ཡང་དག་དང་ལྟར་སྣང་དང་སྒྲུབ་ངག་ཡང་དག་དང་ལྟར་སྣང་ཞེས་བཞི་པོ་དེ་བཤད་བཞག་བྱས་ཙང་། དེའི་ཚིག་བཞི་པོ་དེ་གིས་ཨ་ནི་རྟོག་གེའི་ཚིག་དོན་གྱི་བསྡུས་དོན་ཞེས་བསྟན་པ་ཡིན་ཙང་ལུས་མདོར་བསྟན་གྱི་གཞུང་ཡིན་ཟེར། འོ་དེ་ལབ་བསྡད་རེད་བ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་དེའི་འབྲས་བུ་སྤངས་པ་དང་བཅས་པ་ལེའུ་གཉིས་པ་ནས་བསྟན་པ་ཡིན་ཞེས། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་འབྲས་བུ་དང་བཅས་པ་དང་། གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་དེའི་འབྲས་བུ་སྤངས་པ་དང་བཅས་པ་ཟེར། ཟེར་དུས་ག་རེ་ཟེར་རེད། གང་ཟག་གི་བདག་མེད་རྟོགས་པའི་ལམ་ཁོ་བྱས། འོ་གང་ཟག་གི་བདག་འཛིན་སྤངས་པའི་འགོག་བདེན་བྱེད་པ་རེད་བ། ཁོ་ཁོའི་འབྲས་བུ་ཟེར་གོ་ག་རེ་བྱས་པ་རེད། བྲལ་འབྲས་རེད་བ། བྲལ་འབྲས། བྲལ་འབྲས། བྲལ་འབྲས་རེད་མ་གཏོགས་འབྲས་བུ་མ་རེད་བ། འོ་བྲལ་འབྲས་དང་བཅས་པ་དེ་ནི་ལེའུ་གཉིས་པ་ནས་སྟོན། ད་ཆོས་ཀྱི་བདག་མེད་རྟོགས་པའི་ལམ་བདེན་གཅིག་དང་། དེའི་བྲལ་འབྲས། ཆོས་ཀྱི་བདག་འཛིན་སྤངས་པའི་འགོག་བདེན་གཉིས་པོ་དེ་ནི་ལེའུ་གསུམ་པ་ནས་སྟོན། རྒྱ་ཆེ་བ་ལེའུ་དང་པོ་གསུམ་ཀ་ནས་སྟོན་པ་ཡིན། གཞལ་བྱ་རང་གིས་ངེས་པའི་ཐབས་དང་། གཞན་ངེས་སུ་འབྱིན་པའི་ཐབས་གཉིས་སུ་འདུས་ཟེར་བ། འདུས་པ་ཡིན་ཙང་ད་དེ་ག་རེ་ཡོང་གོ། རྗེས་དཔག་ཡང་དག་དང་ལྟར་སྣང་བྱས། མངོན་སུམ་ཡང་དག་དང་ལྟར་སྣང་དེ་བཞི་པོ་དེ་གཞལ་བྱ་རང་གིས་ངེས་པའི་ཐབས་བྱས་པ། སྒྲུབ་ངག་ཡང་དག་དང་ལྟར་སྣང་། སུན་འབྱིན་ཡང་དག་དང་ལྟར་སྣང་གཉིས་པོ་དེ་ངས་ནི་གཞན་རྗེས་སུ་འཛིན་པའི་ཐབས། ད་སྒྲུབ་ངག་དང་སུན་འབྱིན་གཉིས་པོ་བཀོད་སྟངས་ཁོ་དང་པོ་ག་རེ་བཀོད་དགོས། ཐལ་འགྱུར་ཟེར། སུན་འབྱིན་ཟེར་ཐལ་འགྱུར་རེད་བ། རེད་བ། བྱས་ཙང་སུན་འབྱིན་ཟེར་ཐལ་འགྱུར་རེད། ཨ་ནི་ག་རེ་ངས་ལ་བཀོད་དགོས། དང་པོ་ཐལ་འགྱུར་བཀོད་དགོས་ཡ། ང་རང་ཚོ་གང་ཟག་སོ་སོའི་རྒྱུད་ལ་ག་རེ་ཡོད་ཟེར་ན། སྒྲ་དཔེར་ན་སྒྲ་ལྟ་བུ་ཡིན་ན་ང་རང་ཚོ་ཁྱབ་པ་རང་ད་ཡོད་མ་རེད་མ་གཏོགས། གང་ཟག་དེ་ལ་སྒྲ་རྟག་པ་ཡིན་བསམ་པའི་བསམ་བློ་ཅིག་ཡོད་ན་ཁོ་མེད་པ་བཟོ་ཡའི་དོན་དག་ལ་ཐལ་འགྱུར་བཀོད་དགོས་རེད་བ། ཐལ་འགྱུར་དེ་བཀོད་ན་སྒྲ་རྟག་པ་མཐའ་གཅིག་ཏུ་ཡིན་བསམ་བསམ་བློ་དེ་མེད་པ་དེ་འགྲོ་བ། དེ་ཡིན་ཙང་ད་གཞི་ནས་ད་སྒྲ་རྟག་པ་ཡིན་ནམ་བསམ་པའི་མཐའ་གཅིག་ཏུ་ཡིན་བསམ་པའི་བསམ་བློ་དེ་མེད་པ་བྱས་ཏེ་ག་རེ་བྱས་འགྲོ་ཟེར་ན། ད་ཕལ་ཆེར་སྒྲ་རྟག་པ་ཡིན་ནམ་མ་ཡིན་ནམ་ཟེར་ཐེ་ཚོམ་སྐྱེ་ཡོང་གི་རེད་བ། ད་ཐེ་ཚོམ་དེ་འགོག་ཡའི་དོན་དག་ལ་དེ་ནི་གཞི་ནས་སྒྲུབ་ངག་དེ་བཀོད་དགོས། ག་རེ་དགོས། སུན་འབྱིན་དང་སྒྲུབ་ངག་གཉིས་པོ་དེ་བྱས་ན་དང་པོ་སུན་འབྱིན་སྔོན་ལ་བཀོད། དེའི་གཞུག་གུ་ལ་ནི་སྒྲུབ་ངག་དེ་བཀོད། ཐལ་འགྱུར་དེ་ག་རེ་བྱེད་དགོས་འདུག་ལས་ཀ་འོ་མཐའ་གཅིག་ཏུ་འཛིན་པའི་ཐལ་འཛིན་གྱི་ལོག་རྟོག་དེ་དགག་ད་སྒྲུབ་ངག་དེ་ག་རེ་བྱེད་དགོས་འདུག་མཐའ་གཉིས་སུ་འཛིན་པའི་ཐེ་ཚོམ་དེ་ཕར་མེད་པ་བཟོ་ཡའི་དོན་དག་ལ་འོ་ཐུག་ཟེར་བ། དེ་བྱས་ད་སྒྲུབ་ངག་ཡང་དག་དང་སུན་འབྱིན་ཡང་དག་གཉིས་པོ་དེ་ངས་ནི་གཞན་རྗེས་སུ་འཛིན་པའི་ཐབས་བྱས། འོ་ད་རྗེས་དཔག་ཡང་དག་དང་མངོན་སུམ་ཡང་དག་གཉིས་པོ་དེ་གཞལ་བྱ་རང་གིས་ངེས་པའི་ཐབས་རེད་བ། ད་ཡིན་ད་རྗེས་དཔག་ལྟར་སྣང་འོ་ཡ་གཞལ་བྱ་རང་གིས་ངེས་པའི་ཐབས་ཡིན་པའི་ཕྱིར་རེད་བ། ཡིན་ད་རྗེས་དཔག་ལྟར་སྣང་དེ་ག་རེ་བཞག་མཚན་གཞི་གཅིག་ཐོག་དང་། སྒྲ་ལ་བྱས་སོང་སྒྲ་རྟག་པར་འཛིན་པའི་རྟག་འཛིན། ཡང་མིན་ན་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་རྟག་འཛིན། འོ་དེ་ཆོས་ཅན། རྗེས་དཔག་ལྟར་སྣང་བཞག་པ་ཡིན་པའི་ཕྱིར། ད་མངོན་སུམ་ལྟར་སྣང་ག་རེ་བཞག་གངས་རི་སྔོན་པོ་འཛིན་པའི་ཤེས་པ་ཡོད་རེད། རེད་བ། འོ་དུང་དཀར་སེར་པོ་འཛིན་པའི་ཤེས་པ་ཡོད་རེད། འོ་དེ་ཚོ་བཞག་རྒྱུ་རེད་བ། འོ་ཡིན་ད་སྒྲ་རྟག་པ་འཛིན་པའི་རྟག་འཛིན་དང་གང་ཟག་གི་བདག་འཛིན་གཉིས་པོ་འདི་ཆོས་ཅན། གཞལ་བྱ་རང་གིས་ངེས་པའི་ཐབས་ཡིན་པར་ཐལ། གཞལ་བྱ་རང་གིས་ངེས་པའི་ཐབས་མ་ཡིན་པར་ཐལ། ཡིན་ན་ཟེར། སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་སྒྲ་མི་རྟག་པ་ངེས་པའི་ཐབས་ཡིན་པར་ཐལ། སྐད་ཆ་སྒྲ་མི་རྟག་པ་ངེས་པའི་ཐབས་ཡིན་པར་ཐལ། མ་ཡིན་ན་ཐལ། གཞལ་བྱ་རང་གིས་ངེས་པའི་ཐབས་མ་ཡིན་པར་ཐལ། གཞལ་བྱ་རང་གིས་ངེས་པའི་ཐབས་མ་ཡིན་པའི་གང་ངེས་རྒྱུའི་གཞལ་བྱ་དེ་ག་རེ་བཞག་སྒྲ་མི་རྟག་པ། འོ་ཐལ། སྒྲ་མི་རྟག་པ་ངེས་པའི་ཐབས་ཡིན་པར་ཐལ། སྒྲ་མི་རྟག་པ་ངེས་པའི་ཐབས་མ་ཡིན་པར་ཐལ། སྒྲ་མི་རྟག་པ་ངེས་པའི་རིགས་ཡིན་པའི་ཕྱིར། སྒྲ་རྟག་པ་འཛིན་པའི་རྟག་འཛིན་ཡོད་ན་སྒྲ་མི་རྟག་པ་ངེས་མི་ཐུབ་པ་ཡིན་པའི་ཕྱིར་ཡང་། གང་ཟག་གི་བདག་འཛིན་ཡོད་ན་བདག་མེད་ཕྲ་མོ་ངེས་མི་ཐུབ་པའི་ཕྱིར། ཀུན་རྫོབ་པ་ཡིན་ད་ཁོས་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་ཕན་ཐོགས་པས། ཁོ་འདིར་གང་ཟག་གི་བདག་འཛིན་ཕན་ཐོགས་ཉེ་གཅིག་ཁོ་རེད་འདི་ཞེས་ད། ག་རེ་ག་རེ་ཟེར་དེ་རེད། སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་ཆོས་ཅན། གཞལ་བྱ་ངེས་པ་ལ་ཐ་མ་ཡིན་པ་དེ་གེགས་ཡིན་པའི་ཕྱིར། ཡིན་པར་ཐལ། དེ་མེད་པ་བཟོ་ཡའི་དོན་དག་ལ་ད་ལྟ་ཐལ་འགྱུར་ཡང་དག་བཀོད་པ་ཡིན་པའི་ཕྱིར། བཀོད་པ་ཡིན་ཙང་དེ་ག་རེ་དེ་ཐལ་འགྱུར་ཡང་དག་བཀོད་ཡ་དེ་ག་རེ་དོན་དག་ལ་བཀོད་པ། མེད་པ་བཟོ་ཡ་ལ་བཀོད་པ་ཡིན་རོ། ཁོ་མེད་པ་བཟོ་དགོས་ཨ་དང་། མེད་པ་བཟོ་ག་ག་རེ་དེ་བཞག་ན་ག་རེ་བྱེད་ག་རེ་དགོས། སྒྲ་མི་རྟག་པ་རྟོགས་མི་ཐུབ་པ་དང་ཁོས་སྒྲ་མི་རྟག་པ་རྟོགས་པ་ལ་གནོད་སྐྱེལ་ཨ་དང་ད་ལ་ད་ཁྱོད་ར་ལབ་ཤིག་གནོད་སྐྱེལ་ཡིན་པ་དང་ཁོ་ཕར་བཀག་དགོས་ཡ་ཁོ་གནོད་སྐྱེལ་གྱི་ཡོད་ད་ཕར་ཕུད་རེད་པ། སྒྲ་རྟག་པ་འཛིན་པའི་རྟག་འཛིན་སྒྲ་མི་རྟག་པ་རྟོགས་པ་ལ་གནོད་སྐྱེལ་བ་དང་། ད་ལབ་ཤིག་གནོད་སྐྱེལ་བ། གནོད་ན་གེགས་བྱེད་པ་དང་། གེགས་མི་བྱེད་པ་དང་དེ་ཐབས་ཡིན་པའི་ཕྱིར། ཐབས་དེ་ཡིན། ཐབས་ཡིན་ད་ཕན་ཐོགས་པ་དང་། ད་ཕན་མ་ཐོགས་པའི་ཐབས་དེ་མེད་བཏང་ཡའི་ཐབས་དེ་ཡིན་པ་དང་། ད་ག་རེ་ཟེར་ད་ཐབས་ཟེར་དུས་ད་ཕན་ཐོགས་ཉེན་ཅི་ལ་ཟེར་ཡ་མ་རེད། ཁྱོད་ཐབས་དེ་དེ་ཡིན་པ་རེད། ཁོས་ཤིང་མེད་བཏང་ཡའི་ཐབས་དེ་ཁྱོད་བསམ་བཏང་ཡ་རེད། ཡ་ད་སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་སྒྲ་མི་རྟག་པ་རྟོགས་པ་ལ་གནོད་སྐྱེལ་གྱི་འདུག་ཕན་གནོད་སྐྱེལ་བ་ཡིན་ད་གེགས་བྱེད་པའི་ཕྱིར། གེགས་བྱེད་ད་ཐབས་མ་ཡིན་པ་དང་། གཞལ་བྱ་རང་གིས་ངེས་པའི་ཐབས་མ་ཡིན་པ་དང་། གཞལ་བྱ་རང་གིས་ངེས་པའི་ཐབས་མ་ཡིན་པ་དང་གཞལ་བྱ་ག་རེ། གཞལ་བྱ་ག་རེ། མ་ཟེར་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 ག་མ་གཞལ་བྱ་རང་ངེས་པའི་ཐབས་མ་ཡིན་པ་དང་གཞལ་བྱ་རང་ག་རེ་ག་རེ་ངེས་པའི་ཐབས། ག་རེ་ངེས་པའི་ཐབས། རང་གི་ད་རྟག་པ་ངེས་མེད་པའི་ཕྱིར། མེད་པ་ཡིན་ད་གཞལ་བྱ་རང་ངེས་གཞལ་བྱ་ག་རེ་བྱ། སྒྲ་མི་རྟག་པ་མ་ཤར། གཞལ་བྱ་རང་ངེས་གཞལ་བྱ། སྒྲ་མི་རྟག་པ་མ་ཤར། སྒྲ་མི་རྟག་པ་དེ་བཞག་ན་ད་སྒྲ་མི་རྟག་པ་ངེས་པའི་ཐབས་ཡིན་པར་ཐལ། སྒྲ་མི་རྟག་པ་དེ་མ་ཤར། སྒྲ་མི་རྟག་པ་མ་ཤར། སྒྲ་མི་རྟག་པ་མ་ཤར། འགྲོ་བ་ཡིན་ད་ཡིན་པར་ཐལ། ཡིན་པར་ཐལ། ཐབས་སུ་འགྲོ་རྒྱུ་ཡོད་པའི་ཕྱིར། ཨ་ནི་མ་ཟེར་དེ་ལྟ་ས་ག་པར་བཏང་གི་འདུག་ཐབས་ཡིན་པར་ཐལ། མ་ཡིན་ན་ཚ་ཞེས་ཐབས་སུ་མ་འགྲོ་བ་དང་། ཐབས་སུ་འགྲོ་བ་དང་། འགྲོ་ན་གང་ཟག་གི་བདག་འཛིན་དེ་སངས་རྒྱས་པའི་ཐབས་སུ་འགྲོ་བ་དང་། མི་འགྲོ་སྟེ། སྐྱེ་བོ་བྱས་ཙང་ཀ་བྱས་ཙང་བདག་མེད་རྟོགས་པ་ལ་གནོད་སྐྱེལ་བའི་ཕྱིར། བདག་མེད་རྟོགས་པ་ལ་ཐབས་སུ་མི་འགྲོ་བ། འགྲོ་རེད་མི་འགྲོ་རེད། ཐབས་སུ་འགྲོ་བ་དང་། ཐབས་སུ་མི་འགྲོ་བ་དང་གནོད་སྐྱེལ་བའི་ཕྱིར། གནོད་མི་སྐྱེལ། གང་ཟག་གི་བདག་འཛིན་དེ་བདག་མེད་རྟོགས་པ་ལ་གནོད་སྐྱེལ་གྱི་མ་རེད་པ་ཡ། གནོད་སྐྱེལ་བ་ཡིན་ད་ཟེར་རེད། འོ་བདག་མེད་རྟོགས་པའི་ཐབས་སུ་འགྲོ་བ་དང་། ཐབས་སུ་མི་འགྲོ་བ་དང་དེ་གནོད་སྐྱེལ་བའི་ཕྱིར་ཅེས་ཁྱབ་པ་མ་བྱུང་རེད་པ། གང་ཟག་གི་བདག་འཛིན་དེ་སངས་རྒྱས་པའི་ཐབས་སུ་འགྲོ་བ་དང་། མི་འགྲོ་སྟེ། བདག་འཛིན་དེ་ཐབས་སུ་མི་འགྲོ་སྟེ། གནོད་སྐྱེལ་བའི་ཕྱིར་རེད། ད་གང་ཅི་དོན་དག་གནོད་སྐྱེལ་བའི་ཕྱིར་ཟེར་རྒྱུ་རེད། ཐབས་སུ་མི་འགྲོ་གནོད་སྐྱེལ་བའི་ཕྱིར་ཟེར་རྒྱུ་རེད། ད་ངེས་པར་དུ་སྤང་ཁོ་མེད་པ་བཟོ་དགོས་ཟེར་རྒྱུ་རང་རེད་མ་གཏོགས་གཞན་དག་ཡོད་མ་རེད། འོ་ན་གཞལ་བྱ་སྒྲ་རྟག་པ་དེ་དང་། དེ་ལས་འདུག་ད་དུང་བརྟན་པ་དང་སྟོན་པ་སྐྱོན་མེད་རྟོགས་པར་བྱེད་པ་ལ་མི་རྟག་པ་ཚུར་རྟོགས་མ་རེད། རྟག་པ་རྟོགས་ཡིན་ད་སྒྲ་ཡང་མི་རྟག་པ་རྟོགས། རྟོགས་ཡིན་ད་རྟག་འཛིན་དེ་སྤང་རྟག་འཛིན་མེད་པ་བཟོ། བྱས་ཙང་སྒྲ་རྟག་པ་འཛིན་རྟག་འཛིན་མེད་པ་བཟོ། ཐབས་མ་རེད་པ། ཐབས་མ་ཡིན་པ་དེ་མེད་པ་བཟོ་དགོས་ཞེས། མི་རྟག་པ་རྟོགས་པ་ལ་གེགས་བྱེད་ཀྱི་རེད་མ་རེད། མི་རྟག་པ་རྟོགས་པ་ལ་གེགས་བྱེད་པ་ཡིན་ད་མི་རྟག་པ་རྟོགས་པའི་ཐབས་སུ་མི་འགྲོ་བ། ཐར་པ་དང་ཐམས་ཅད་མཁྱེན་པའི་ཐབས་ལ་མི་འགྲོ་བ། མི་འགྲོ་ན་ག་གི་ཐབས་སུ། གཞལ་བྱ་ག་གི་རེད། གཞལ་བྱ་ངེས་པའི་ཐབས་སུ་ག་གི་ངེས་པ་དང་། གང་ཟག་གི་བདག་འཛིན་དང་སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་བརྟན་པ་དང་སྟོན་པ་སྐྱོན་མེད་པ་ངེས་པ་ལ་ཁོས་ཕན་ཐོགས་པ་རེད། འོ་ཐུགས་སུ་བཏང་ཡ་ད་ཐུགས་སུ་རེད། གང་བྱས་དེ་གཞལ་བྱ་རང་ངེས་པའི་ཐབས་ཡིན་ཟེར་འདུག་བ། འོ་ད་ཡིན་དུས་ཙང་གང་བཏང་ན། གང་བཏང་ན་བྱས་པ་ཡིན་པས་ཁྱབ། རེད་པ། དཔེར་ན། བུམ་པ་བཞིན། འོ་སྒྲ་ཡང་བྱས་སོ་ཞེས་པའི་སྒྲུབ་ངག་ཡ། ཕྱི་རྒོལ་གཅིག་ལ་དེ་བཀོད་སོང་ན་ཟེར། ཡ་ཕྱི་རྒོལ་དེ་གཞལ་བྱ་རྟོགས་ཐུབ་པ་དང་། དེ་འདྲའི་ལམ་ནས། དེ་འདྲའི་ལམ་ནས། གང་བཏང་ན། བྱས་པ་ཡིན་པས་ཁྱབ། དཔེར་ན་དུ་མ་ཕྱིན་ནམ་མཁའ་སྒྲ་ཡང་བྱས་པ་མ་ཡིན་ཞེས་པའི་ངག་དེ་སྨོས་པ་ལ་བརྟེན་ནས། ཡ། དེ་ནི་དེ་འདྲའི་ཕྱི་རྒོལ་སེལ་ལ་བཀོད་སོང་ན་ཕྱི་རྒོལ་དེ་གཞལ་བྱ་རྟོགས་ཐུབ་པ་དང་། རྟོགས་ཐུབ། འོ་མ་ཐུབ་ན་ཕྱི་རྒོལ་གཞལ་བྱ་རྟོགས་པའི་ཐབས་མ་ཡིན་པ་དང་དེ་ཆོས་ཅན་ཡིན་ལབ་ཡས་ཅིག་ཡིན་ལབ་ཡས་ཅིག་འདུག་བ། གང་བཏང་ན་བྱས་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པ་མ་ཡིན་ཞེས་པའི་ངག་དེ་ཆོས་ཅན། དེ་འདྲའི་སྒྲུབ་ངག་དེ་ཆོས་ཅན་ཞེས། འོ་ཡ། ཕྱི་རྒོལ་དེ་གིས་གཞལ་བྱ་རྟོགས་པའི་ཐབས་མ་ཡིན་པ་དང་། གཞལ་བྱ་རྟོགས་པའི་ཐབས་མ་ཡིན་པ་དང་། གཞལ་བྱ་རྟོགས་པའི་གེགས་ཡིན་པའི་ཕྱིར། གཞལ་བྱ་རྟོགས་པའི་གེགས་ཡིན་པ་དང་དེ་ལ་བརྟེན་ནས་གཞལ་བྱ་རྟོགས་མི་ཐུབ་པའི་ཕྱིར། མི་ཐུབ་པ་ཡིན་ཙང་དེ་བཀོད་སོང་ན་ཁོ་ལ་གཞལ་བྱ་རྟོགས་པ་ལ་གནོད་སྐྱེལ་བའི་ཕྱིར། སྒྲ་མི་རྟག་པ་རྟོགས་ཡའི་དོན་དག་ལ་གང་བཏང་ན་བྱས་པ་ཡིན་པས་ཁྱབ། དཔེར་ན། བུམ་པ་བཞིན། སྒྲ་ཡང་བྱས་པ་མ་ཡིན་ཟེར་ལབ་སོང་སྒྲ་མི་རྟག་པ་རྟོགས་ཡ་ལ་ཕན་ཐོགས་རེད་དེ་ནི། མ་རྟོགས་ན་དེ་འདྲ། འོ་དེ་ལབ་ན་ཟིག་བྱས་ཙང་འོ་ཐུགས་སུ་སྒྲ་ཡང་བྱས་པ་མ་ཡིན་ད་ཡིན་ན་ཡིན་ཟེར་ལབ་ན་འགྲིག་མ་ཡིན་ཟེར་ལབ་ན་འགྲིག་གང་ལྟར་གྱི་ཁོ་སྒྲུབ་ངག་ལྟར་སྣང་ཆགས་འགྲོ་བ་རེད། འོ་ཐུགས་སུ་ལབ་དུས་སུ་སྒྲ་མི་རྟག་པ་རྟོགས་པ་ལ་ཕ་ནང་དེ་གི་ཕྱི་རྒོལ་དེ་གི་སྒྲ་མི་རྟག་པ་རྟོགས་པ་ལ་ཕན་གྱི་རེད་པས་དེ། དེ་འདྲས་ལབ་ན་ཨེ། གང་བཏང་ན་བྱས་པ་ཡིན་པས་ཁྱབ་པར་ད་འོ་ཡི། མ་ཟེར་ཨ་ལི་ཨ་ལི་མ་ཟེར། ཨ་ལི་མེད་ངས་དེ་གང་བཏང་ན་མ་བྱས་པས་ཁྱབ་ཟེར་གྱི་མེད་ད། གང་བཏང་ན་བྱས་པ་ཡིན་པས་ཁྱབ་བྱས་ད་དེ་ཧ་གོ་མི་འདུག་བ། ངས་ཁོ་ཁྱོད་ཁོ་གང་བཏང་ན་མ་བྱས་པས་ཁྱབ་ཟེར་ཁོ་རང་རང་བསམ་བློ་འཁོར་བསྡད་འདུག་གང་བཏང་ན་བྱས་པ་ཡིན་པས་ཁྱབ་ཡང་བྱས་པ་མ་ཡིན་པས་ཁྱབ་ཟེར་གྱི་མི་འདུག་བ། ངས་གང་བཏང་ན་བྱས་པ་ཡིན་པས་ཁྱབ། དཔེར་ན་དུ་མ་ཅིག་ནམ་མཁའ། འགའ་ཞིག་སྒྲ་ཡང་བྱས་པ་མ་ཡིན། དེ་འདྲའི་ངག་ཨོ་སྒྲ་མི་རྟག་པ་རྟོགས་པ་ལ་ཕན་ཐོགས་པ་དང་ཕྱི་རྒོལ་དེ་ལ་ཐོགས་ཀྱི་རེད་མ་རེད། ཕྱི་རྒོལ་དེ་སྒྲ་མི་རྟག་པ་རྟོགས་པ་ལ་དེ་འདྲའི་ལམ་ནས་ཕན་ཐོགས་འདུག་ཕན་ཐོགས། གང་རྟག་ན་བྱས་པ་ཡིན་པས་ཁྱབ་རེད་ད། རྟག་པ་ཡིན་ན་བྱས་པ་ཡིན་པས་ཁྱབ་རེད། རྟག་པ་ཡིན་ན་བྱས་པ་ཡིན་པས་ཁྱབ་རེད། ག་རེ་ཐེ་ཚོམ་སྐྱེ། ཐེ་ཚོམ་སྐྱེས་ན་ད་དུང་དུ་བ་ཡིན་པས། དུ་བ་ཡིན་པར་ཐལ། སྒྲུབ་ངག་གི་ལས་ཀ་བྱས་ཏེ་ཐེ་ཚོམ་དེ་མེད་པ་བཟོ་ཡ་ལ་བཀོད་དགོས་པ་ཡིན་པས། ཁྱོད་རའི་ལས་ཀ་དེ་སྒྲུབ་ངག་ལས་ཀ་ཐེ་ཚོམ་སྐྱེ་དགོས་པར་ཐལ། ཁྱོད་རང་དེ་ཡག་པོ་ཞུ་ཤག་ད་ཁོས་ག་རེ་ཟེར་ན་འདྲི་གཞི་ཡོད་ས་ཅིག་ལ་གོ་མའི་རྒྱབ་ཏུ་ག་རེ་ཟེར་འདྲི་གཞི་སྐྱེ་དོན་དག་ལ་འདྲི་གཞི་གོ་མའི་རྒྱབ་ཡོད་སྐྱེ་ཟེར། ཡིན་ད་སྒྲུབ་ངག་གི་ལས་ཀ་དེ་ལ་ཐེ་ཚོམ་མེད་པ་བཟོ་དགོས་ཀྱི་རེད། ཁྱོད་རས་ཐེ་ཚོམ་སྐྱེ་དོན་དག་ལ་སྒྲུབ་ངག་བཀོད། ཨོ་ཐེ་ཚོམ་སྐྱེས་སོང་ན་ཕན་གྱི་རེད་གནོད་ག་རེ་ག་རེ་ཕན་གྱི་རེད། ཐེ་ཚོམ་སྐྱེས་ཟེར་དང་པོ་སྒྲ་རྟག་པ་འཛིན་པའི་རྟགས་འཛིན་མཐའ་གཅིག་ཏུ་རྟག་འཛིན་ཡོད་པ་བྱས་དེ་སྒྲ་རྟག་པ་ཡིན་ནམ་བསམ་པའི་ཐེ་ཚོམ་སྐྱེས་པ་རེད། ཐེ་ཚོམ་སྐྱེས་ཡང་དུག་སེ་སྐྱེས་པ་རེད། རྟག་པ་ཡིན་ན་བྱས་པ་ཡིན་པས་ཁྱབ་ཟེར་དུས་འདི་ག་རེ་བྱས་འགྲོ་ས་ཡི་དངོས་གནས་དྲང་གནས་བྱས་ན་ཁྱོད་རང་བསམ་བློ་ཐོངས་དང་ཡ། རྟག་པ་ཡིན་ན་བྱས་པ་ཡིན་པས་ཁྱབ་ཟེར་ལབ། རྟག་པ་ཡིན་ན་བྱས་པ་ཡིན་པས་ཁྱབ། དཔེར་ན་འདུས་མ་བྱས་ནམ་མཁའ་བཞིན་སྒྲ་ཡང་བྱས་པ་མ་རེད། ག་རེ་རག་འདུག་ནི། ཨོ་དེ་སྒྲུབ་ངག་སྒྲུབ་ངག་ལྟར་སྣང་རེད་མ་རེད། སྒྲུབ་ངག་ལྟར་སྣང་། སྒྲུབ་ངག་ལྟར་སྣང་ཡིན་ན་དེ་ཕྱི་རྒོལ་དེ་ལ་བརྟེན་པ་ལ་བརྟེན་ནས་གཞལ་བྱ་རྟོགས་པའི་ཐབས་ལ་འགྲོ་དགོས་པ་ཡིན་པས། འོ་ཡིན་པ་དང་སྒྲུབ་ངག་ལྟར་སྣང་དང་སུན་འབྱིན་ལྟར་སྣང་གཉིས་པོ་དེ་གཞལ་བྱ་ངེས་ནས་གཞན་ངེས་སུ་འཇུག་པའི་ཐབས་ཡིན་ཞེས། ཕྱི་རྒོལ་དེ་གིས་འོ་ཡུལ་རྟོགས་པའི་ཐབས་སུ་འགྲོ་ཟེར་བ་ཡིན་པའི་ཕྱིར། ཡང་ད་དེ་འདྲའི་འགྲོ་བ་ཡོང་ཨ་ཐང་ཆེ་ཡ། དེ་འདྲ་སུ་འགྲོ་གི་རེད། སྒྲ་རྟག་པ་ཡིན་ན་ཡག་པོ་ཞུས་ཆགས། འོ་དེ་ནི་ཡག་པོ་ཞུས་ཆགས། ད་ཁྱེད་རང་ད་ཡིན་ན་ཡིན་དཔེ་ཆགས་པར་བྱས་ཙང་ངས་ཟེར་གི་ཡོད། དེ་ནི་གང་ཟག་གི་བདག་འཛིན་དེ་བདག་མེད་རྟོགས་པ་ལ་ཕན་ཐོགས། ཨོ་ཕན་ཐོགས་རེད། བདག་མེད་རྟོགས་པ་བྱེད་པ་ལ་སྔར་བདག་འཛིན་གྱི་འཛིན་སྟངས་ཁར་ཚུར་ཁོ་ངོས་དགོས་ཡིན་ཙང་ཟེར། བདག་མེད་རྟོགས་པ་ལ་ཕན་ཐོགས་ཨ་ཐང་བདག་འཛིན་ཐོགས་ཚུལ་ཞིག་ཡོད་ཅེས་ག་རེ་ཟེར་དེ་རེད། ཡ་ག་ཡིན་གུ་ཡིན་ག་རེ། བདག་མེད་རྟོགས་པ་ལ་བདག་འཛིན་གྱི་མ་མེད་པ་བཟོ་དགོས་རོགས་སྐུ་བྱས་ད་ཕན་མ་ཐོགས་པའི་ཕྱིར། ཁྱོད་རང་ལྟ་ན་ཡིན་པ་དང་བདག་མེད་རྟོགས་པ་བྱེད་པ་བདག་འཛིན་གྱི་ག་རེ་ག་རེ་འཛིན་གྱི་འདུག་གོ་ཨ་གོ་རོགས། ངས་བརྟགས་པའི་དངོས་ལ་མ་རིག་པ་འདུག་ཨ། དགག་བྱ་དོན་གྱི་བློ་ཡུལ་དུ་ཤར་བ་སྔོན་དུ་འགྲོ་དགོས་ཏེ་ཟེར་ལབ་ཚར་རེད་བ། ཁོང་བྱས་ད་ཁོ་ཁོའི་འཛིན་སྟངས་ཁོ་ཧ་གོ་དགོས་འདུག་ཁོ་ཨོ་དེ་ཕན་ཐོགས་ཨ། ཁོ་རང་དེ་འདྲས་ཟེར་ད་དེ་ག་ཡིན་དགོས། ད་དེར་ཐ་སྙད་མང་པོ་ཤོར་འགྲོ། ཁྱོད་རང་དཔེ་མི་སྲིད་ཐ་སྙད་ཤོར་འགྲོ་རེད་བ། ག་རེ་རེད་ཟེར་ན་མི་གཅིག་གིས་ཁོ་ལ་གསོད་ཡ་དོན་དག་ལ་དུག་སྦྱོར་ཅིག་བྱེད་ཀྱི་འདུག་ན་ཁོ་ག་རེ་ག་རེ་བྱེད་ཀྱི་འདུག་བལྟས་ན་ཧ་གོ་སོང་ན་དེ་ཡང་ཨ་ནི་མི་དེ་ལ་ཕན་ཐོགས། ཨོ་མི་ཁོ་གསོད་ཡ་དོན་དག་རེད་ད། ཝེ་གསོད་ཡ་ལ་ཕན། མི་དེ་ལ་ཕན་ཐོགས། གསོད་ཡ་ལ་ཕན་ཐོགས་རོགས་ག་ཡིན་དགོས་ཆོག་ག་རེད། མི་དེ་ལ་ཕན་ཐོགས་ཨ་ཐང་བསམ་གྱི་ངས་ཕན་ཐོགས་ཡིན་པ་ཐང་། ཁོ་མི་ཡོད་གསོད་པ་བྱེད་པ་ལ་ཕ་ཡི་དུག་གི་སྦྱར་སྟངས་ཧ་གོ་བྱས་ཙང་སྦྱར་སྟངས་ཧ་གོ་དུས་དེ་ཕན་ཐོགས། ད་ཟས་ས་རེད་བསམ་ཐེ་ཚོམ་སྐྱེས་པའི་ཕྱིར། ཨོ་ཁྱོད་རང་སྐད་ཆ་ཆ་ཚང་ཡོད་རེད་ད། ད་ཡིན་ན་ཟས་ས་རེད་བསམ་ཐེ་ཚོམ་སྐྱེ་བ་ཡིན་པས་ཡིན་ད་ཕན་ཐོགས་ཨ་ཐང་། ཐེ་ཚོམ་སྐྱེས་པའི་ཕྱིར་ཕན་ཐོགས་ཨ་ཚང་། གང་རྟག་ན་བྱས་པ་ཡིན་པས་ཁྱབ། དཔེར་ན་འདུས་མ་བྱས་ནམ་མཁའ་བཞིན་སྒྲ་ཡང་བྱས་པ་མ་རེད་ཞེས་པའི་ཚིག་འདི་གིས་ཨོ་ག་རེ་ངོ་སྒྲ་མི་རྟག་པ་རྟོགས་པ་ལ་ཕན་ཐོགས་ཏེ་ཐེ་ཚོམ་སྐྱེ་བའི་ཕྱིར་ཟེར་ལབ་སོང་། ཁྱོད་ཨོ་དུག་སེ་བཏང་ཡ། སུན་འབྱིན་ལྟར་སྣང་དང་སྒྲུབ་ངག་ལྟར་སྣང་གཉིས་པོ་དེ་གཞལ་བྱ་གཞན་གྱིས་ངེས་པའི་ཐབས་ཡིན་ཟེར་རེད་བ། ཁ་ཤས་དེ་ཐབས་མ་ཡིན་ཐབས་སུ་བསྡུས་ནས་ཟེར་རེད། ཐབས་མ་ཡིན་ད་ལྟ་ཁོ་དེ་བཞིན་ན་ཐབས་ཡིན་ཟེར་ཡོད། དང་པོ་བཞི་པོ་དེ་གཞལ་བྱ་རང་གིས་ངེས་པའི་ཐབས་དང་ཐ་མ་བཞི་པོ་དེ་ངེས་ནས་གཞན་གྱིས་སུ་ཐབས་ཀྱི་ནང་དུ་བསྡུས་ཟེར་ཡ་རེད་མ་གཏོགས་ཡིན་ཟེར་ཡ་ཡོད་མ་རེད། བསྡུས་ཟེར་ཡ་མ་གཏོགས་ཡིན་ཟེར་ཡ་མི་འདུག་བ། བསྡུས་ཟེར་ཡ་རེད། བསྡུས་ཟེར་ཡ། ད་བསྡུས་སྟངས་ཁོ་ག་རེ་ཟེར་ན་སུན་འབྱིན་ཡང་དག་དང་སྒྲུབ་ངག་ཡང་དག་དེ་ཧ་གོ་བ་བྱེད་པ་ལ་ཁོའི་ལོག་ཕྱོགས་སུན་འབྱིན་ལྟར་སྣང་དང་སྒྲུབ་ངག་ལྟར་སྣང་དེ་ངོས་འཛིན་དགོས་པ་ཡིན་ཙང་དེའི་ཐབས་སུ་བསྡུས་པ་རེད། ཐབས་ཡིན་པ་དང་ཅིའི་ཕྱིར་ཐབས་སུ་བསྡུས་པའི་ཕྱིར་ན་མ་ཁྱབ། ཁྱོད་ཐ་ཡིག་དེ་ཐབས་སུ་འགྲོ་ཡི་ཕྱིར་ཟེར་ཏེ་ཡིན་རྒྱུ་བསྡུས་པའི་ཕྱིར་ཟེར་མཁན་ཡིན་པར་ཐལ། ཁྱོད་འགྲོ་ཡི་ཕྱིར་འགྲོ་ཡི་ཕྱིར་ན་ཟེར་སོང་བསྡུས་པའི་ཕྱིར་ཟེར་ཡ་རེད། ད་དེ་འདྲ་ཟིག་ད་ལན་ག་རེ་རྒྱག་གི་འདུག་ཀྱང་ཁྱོད་རང་ལྟ་ས་ལྟ་ར་བ་ག་རེ་ཟེར་ཡོད་དེ་རེད།